ལགས་སོ། ད་ཨ་ནི་ང་ཚོ་ཉིན་དང་པོ་གི་ཨ་ནི་ཚོགས་ཐེངས་གཉིས་པ་དེ་དབུ་འཛུགས་ཞུ་གི་ཡིན། བྱས་ཙང་ཚོགས་ཐེངས་གཉིས་པ་དེ་ནང་ལ་ཨ་ནི་འགྲེལ་བཤད་གནང་ཡ་དེ་ཧ་དགེ་བཤེས་དགེ་འདུན་ལགས་རེད་པས། ཨོ། དགེ་འདུན་ཡིན་པ་ཡོད་བསམ་སོང་། ང་རེད་ཤག་ཡེ་ཤེས་འབྱུང་གནས། ཨ་ནི་ཁོང་རེད་ཤག་བྱས་ཙང་ད་དགེ་འདུན་ལགས་ཀྱིས་ནི་གསུང་རྩོམ་ད་ག་རང་མུ་མཐུད་ནས་ནི་ལྗགས་ཀློག་གནང་རོགས་གནང་། ཨ་ནི་སྐར་མ་40་གི་རིང་ལ་ཡིན་ན་ལྗགས་ཀློག་གནང་ཡ་དང་། དེ་ནས་དེ་རྗེས་ལ་དྲི་བ་དྲིས་ལན་འོ་འདུག་སེ་མུ་མཐུད་གནང་ཡ་ཡིན། འོ་ད་རྒན་དགེ་འདུན་ལགས་ཆ་མཚོན་པ་ཡིན་ན། ད་བོད་ནས་ཕེབས་པ་དང་ཨ་ནི་འདིའི་སློབ་གཉེར་ཆ་ཚང་ཅིག་འདུག་སེ་གནང་ནས་དགེ་ལུགས་རྒྱུགས་སྤྲོད་དུ་ཕེབས། ཨ་ནི་དགེ་ལུགས་རྒྱུགས་སྤྲོད་ལ་ལྷ་རམས་ཆ་ཚང་གནང་། ཨ་ནི་ལྷ་རམས་སྐབས་ལ་ཡིན་ནའི་ད་གདན་ས་གསུམ་གྱི་ནང་ནས་ལྷ་རམས་སྐབས་ལ་ཨང་དང་པོ་གི་ཨ་ནི་ཕུལ་ནས་བཞེས། དགེ་བཤེས་བཏང་ཚར་བའི་རྗེས་ལ་རྒྱུད་ལ་ཕལ་ཆེར་ལོ་གཉིས་ཙམ་ཕྱིན་པའི་རྒྱུད་ལ་དཔེ་ཁྲིད་གནང་ནས་ལོ་གཉིས་ཙམ་བཞུགས། ཨ་ནི་འདི་པར་གྲྭ་ས་ཕེབས། གྲྭ་ས་ལ་ཨ་ནི་མུ་མཐུད་ནས་དཔེ་ཁྲིད་གནང་གི་བཞུགས་བསྡད་པ། ད་ད་ལྟའི་ཆ་ལ་དཔེ་ཁྲིད་རྒན་གྱི་མཚན་གནས་བཞེས་བསྡད་པ་དང་དཔེ་ཁྲིད་རྒན་རྒན་པའི་གྲས་ཆགས་བསྡད་པ་རེད། ཨོ་བྱས་ཙང་ཨ་ནི་དགེ་བཤེས་ལགས་ཀྱིས་ད་ལྗགས་རྩོམ། རྩོམ་ཤོག་འདི་ང་ཚོ་ལ་ཚུར་འབྱོར་ཡོད་ས་མ་རེད། ཨ་ནི་ད་ག་རང་ད་མུ་མཐུད་ནས་ལྗགས་ཀློག་གནང་བཞག་འགྲིག་མེད་འགྲོ། ལགས་སོ། གསན་གྱི་འདུག་གས་ལགས། ཨ་ད་གོ་གི་འདུག་ཨ་ནི་ད་དེ་རིང་རྒྱུད་བླ་མའི་དྲ་ཐོག་བགྲོ་གླེང་འདི་གི་ཨ་ནི་གཙོ་སྐྱོང་བ་དེ་ནི་སྒོ་མང་གྲྭ་ཚང་གི་དེ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་པ་ཅིག་གྲྭ་ཚང་དེ་གི་ད་ཨ་ནི་ཅིག་དབུ་ཆོས་ལ་སོགས་པའི་ལས་ཀྱི་སྣེ་མོ་བ་རྣམ་པ་དང་། ཨ་ནི་ཅིག་རྒྱུད་བཞི་ལྷན་ཚོགས་ཀྱིས་གཙོས་པའི་ལས་བྱེད་པ་རྣམ་པ། ཨ་ནི་ད་དྲ་ཐོག་འདིར་མཉམ་ཞུགས་གནང་བའི་དེ་ནི་དགེ་བའི་བཤེས་གཉེན་ཆེན་པོ་རྣམ་པ། ཨ་ནི་ཆོས་གྲོགས་ཨ་ནི་ཚང་མ་ལ་ཡ་ཨ་ནི་སྒོ་གསུམ་གུས་པའི་སྒོ་ནས་སྙིང་པོ་བདེ་ལེགས་འདུག་སེ་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་གི་དྲ་ཐོག་འདུག་སེ་བཤད་མྱོང་ཡོད་མ་རེད་པ། ཨ་ནི་ཅིག་ཏོག་ཙམ་འདྲ་ཅིག་བཤད་བདེ་པོ་འདྲ་བྱས་མི་འདུག་འོ་ཡིན་ན་ཡང་ད་ཉམས་མྱོང་བསགས་ཡ་ད་མཉམ་དུ་ཡིན་སོང་ཙང་གང་ཡོང་ཅི་ཡོང་ཅིག་ཞུ་ག་ཡིན་ས་རེད། དེ་ནས་ཨ་ནི་ཅིག་གྲ་སྒྲིག་འདྲ་བ་དེ་འདྲའི་སེ་དམིགས་བསལ་གྱི་ད་སྤྱིར་བཏང་ང་ལེ་ལོ་ཚ་པོ་རེད། འོ་འདུག་བྱས་དེ་གྲ་སྒྲིག་ཟེར་སྐད་ཅིག་ཡ་བྱུང་མ་སོང་། ད་འདུག་བྱས་དེ་སྒང་ལ་བྱས་ཙང་སོ་སོ་གི་མ་ཨ་ནི་ཏོག་ཙམ་ཅིག་ལྟ་དེ་གི་དེ་ནས་ག་རེ་ཟེར་བ་ཤ་ཟན་པགས་ཟན་གྱི་བཟོ་འདྲ་བྱས་ནས་འོ་ཅིག་ཕྲན་བུ་ཅིག་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། ཨ་ནི་ད་ང་ཨ་ནི་བཤད་ཡ་གི་བརྗོད་གཞི་དེ་ཨ་ནི་རྒྱུད་བཞི་ལྷན་ཚོགས་མ་གནང་ཡ་དེ་ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་རྒྱུད་བླ་མ་གི་དོན་ཚན་ཨ་ནི་ཅིག་བཤད་ཁ་བཤད་ཁ་འདྲ་བ་ཅིག་ཁྱེར་ནས་དོན་ཚན་གཉིས་ཀྱི་བཟོ་འདྲ་བ་ཅིག་ཁྱེར་བསྡད་ཤག་ཨ་ནི་མགོ་ནས་མར་དེ་ལ་ཨ་ནི་རྣམ་གཞག་རྣམ་པ་10་གི་དེ་ནས་ཐ་མ་ཡོན་ཏན་དབྱེ་བ་མེད་པའི་རང་བཞིན། འོ་འདི་བཤད་ཡ་གི་དེ་ནས་འོ་ག་རེ་ཟེར་དགོས་རེད། འོ་དོན་ཚན་འདྲ་བོ་ཨ་ནི་ཕྲན་བུ་ཤོག་གཅིག་འདུག་ཨ་ནི་དཔེ་དགུ་དོན་དགུའི་སྒོ་ནས་དེ་ནས་ག་རེ་ཟེར་དགོས་རེད་ད། འོ་དེ་ནས་ག་རེ་ཟེར་ཨ་ནི་དྲི་མ་གློ་བུར་སྒྲུབ་པ་ཟེར་ན་འདྲ། ཨ་ནི་རང་བཞིན་རྣམ་པར་དག་པ་སྒྲུབ་ཡ་གི་དེ་ནས་དཔེ་དགུ་དོན་དགུ་གི་ཨ་ནི་ཤོག་འདྲ་བ་ཅིག་འོ་འདུག་སེ་བྱས་ནས་ཨ་ནི་ངའི་བརྗོད་གཞི་འདྲ་བ་དེ་འདུག་སེ་ཁྱེར་བསྡད་ཤག་ད་དེ་ནས་དང་པོ་ཨ་ནི་ག་རེ་ཟེར་དགོས་རེད་ད། ཨ་ནི་རྣམ་གཞག་རྣམ་པ་10་གི་ཐ་མ་ད་ཡོན་ཏན་དབྱེ་བ་མེད་པའི་ཨ་ནི་ད་དཔེ་དེ་མ་ཤེས་འོན་ཏེ་དེ་གོང་དེ་ལ་ཡ་ཏོག་ཙམ་ཡ་ཅིག་འགྲོ་དགོས་འདྲ་བ་བྱེད་ས་རེད། ཨ་ནི་ཡོན་ཏན་དབྱེ་བ་མེད་པ་དེ་ལ་དེ་ནི་རྒྱ་ཆེ་བའི་ཡོན་ཏན་དང་ཟབ་པའི་ཡོན་ཏན་དང་ཨ་ནི་སྤང་བའི་ཡོན་ཏན། འོ་དེ་ནི་ག་རེ་ཞུ་དགོས་རེད་ད། ཨ་ནི་ཐམས་ཅད་ལས་ཁྱབ་པའི་ཡོན་ཏན་ཟེར་བྱས། འོ་ད་འདི་གི་ཨ་ནི་དེ་རེད། ད་འདི་སོང་འདི་སྒང་ལ་བྱས་ཙང་ད་འདི་གི་དཔེ་དེ་མ་བཀོད་འོང་འདི་སྒང་ལ་ད་དཔེ་དེ་གི་བཤད་ཁ་བཤད་ཁ་འདྲ་བ་ཅིག་ཁྱེར་བསྡད་ཤག་འོ་འདུག་བྱས་ཏེ་དཔེ་དེ་མ་བཀོད་འོང་འདི་ད་ཨ་ནི་ག་རེ་གསུངས་པ་རེད་ཟེར་འདི་སྒང་ལ་བྱས་ཙང་ད་ཨ་ནི་ད་རི་མོ་འབྲི་མཁན་ཨ་ནི་མང་པོ་དུ་མ་ཡོད་པའི་ནང་ནས་ཨ་ནི་ག་རེ་ཟེར་འདི་སྒང་ལ་ད་གཅིག་གིས་མིག་འདྲ་བོ་འབྲི་ཤེས། གཅིག་གིས་རྣ་བ་འདྲ་བོ་འབྲི་ཤེས། གཅིག་གིས་ཡན་ལག་གཞན་འབྲི་ཤེས། དེ་འདྲ་བྱས་འདི་སྒང་ལ་ཨ་ནི་རི་མོ་གཞན་ག་རེ་ཟེར་འདི་རྒྱལ་པོའི་བཀའ་ཡིས་མ་རི་མོ་འབྲི་མཁན་དེ་ཚོ་ལ་ཨ་ནི་ང་ཡི་ག་རེ་ཟེར་སྐུ་བརྙན་ཟེར་ན་གཟུགས་བརྙན་ཅིག་བྲིས་ཤིག་ཟེར་ནས་མ་ཨ་ནི་བཀའ་གནང་པའི་ཁ་ཐུག་ལ་ཡ། ཨ་ནི་ད་དེའི་ནང་ནས་ཡན་ལག་ཨ་ནི་ག་རེ་ཞུ་དགོས་རེད། འབྲི་མཁན་གཅིག་ཡུལ་གཞན་དུ་སོང་ནས་ཨ་ནི་མ་ཚང་བར་གྱུར་པ་དེའི་ཚེ་ན། ཨ་ནི་ག་རེ་ཞུ་དགོས་རེད། རྒྱལ་པོའི་དེ་ནས་བསྐོ་ཡག་གི་བཀའ་གིས་ཨ་ནི་གཟུགས་བརྙན་དེ་རྫོགས་པར་གྲུབ་ཐུབ་ཀྱི་མ་རེད་ཟེར། འོ་ད་དེ་དཔེ་ལ་སྦྱར་ཡ་འདྲ་བོ་དེ་འོ་བྱས་ཙང་དོན་ཚན་དང་པོ་སྐབས་སུ་དཔེ་ལ་སྦྱར་ཡ་འདྲ་བོ་དེ་དེ་རེད་ཤག་ད་དེ་བཤད་ཁ་བཤད་ཁ་འདྲ་ཅིག་འདུག་ད་སྤྱིར་བཏང་གི་དེ་གི་དེ་རིང་གི་བགྲོ་གླེང་དེ་ཨ་ནི་སྤྱིར་བཏང་གི་དོགས་གཅོད་དང་ཚིག་འགྲེལ་གཉིས་ཀྱི་ནང་ནས་ཨ་ནི་ཚིག་འགྲེལ་གཙོ་བོ་བྱེད་དགོས་ཀྱི་རེད། འོ་འདུག་གསུངས་པ་ཡིན་སོང་ཙང་། ཨ་ནི་མར་ཚིག་འགྲེལ་འདྲ་བོ་ཅིག་རོབ་ཙམ་རོབ་ཙམ་ཡག་པོ་ཅིག་ཤེས་ཀྱི་མ་རེད་དེ། ཏོག་ཙམ་འགྲོ་ཨ་ཐུབ་ད་དེ་ནས་དེ་གི་ཁ་ཐུག་ལ་ཡང་སོ་སོ་གི་དོགས་པ་འདྲ་བོ་ཏོག་ཙམ་འཆར་ཡོང་བ་དེ་ཨ་ནི་ཟུར་དུ་ཡག་གི་འབད་བརྩོན་འདྲ་བོ་ཅིག་ཞུ་གི་ཡིན། འོ་འདུག་བྱེད་དུས་སྒང་ལ་ད་མར་རྩ་བའི་ཁོ་མར་ཡོང་དོན་ལ་མར་འཇུག་འོང་དུས་སྒང་ལ། བྱས་ཙང་རྩ་བ་དང་པོ་དེ་ག་རེ་ཟེར་ཏེ། དེ་ལ་མངོན་པར་སྦྱོར་རྣམས་ནི། གཅིག་གཅིག་ཡུལ་གཞན་སོང་གྱུར་ན། དེ་ནི་ཡུལ་གཞན་སོང་བས་ན། དེ་མ་ཚང་ཕྱིར་རི་མོ་ནི། ཡན་ལག་ཐམས་ཅད་ཡོངས་རྫོགས་པར་མི་འགྱུར། གཞན་གྱིས་ག་རེ་ཟེར་ཏེ་དཔེ་བྱས་སོ་ཟེར། ད་འདི་རེད་ཤག་ད་འདི་སྒང་ལ་དཔེ་བཤད་ཁ་དེ་ཡར་འགྲོ་ཚར་རེད། ད་འདུག་བྱེད་དེ་ཡང་བསྐྱར་ཞུ་མ་དགོས་བྱས། ད་གང་བྱས་དེ་ལ་དེ་ནི་མངོན་པར་སྦྱོར་རྣམས་ལས་ཟེར་དེ་སྒང་ལ་ད་རི་མོ་འབྲི་བར་བྱེད་པ་ལ་མངོན་པར་སྦྱོར་བ་རྣམས་ལས་ཟེར་དེ་ད་རི་མོ་འབྲི་མཁན་རྣམས་དེ་རེད་བ། འབྲི་མཁན་རྣམས་ལས་གཅིག་གཅིག་ཡུལ་གཞན་སོང་བ་ན་ཟེར་དེ་སྒང་ལ་ད་དེའི་ནང་ནས་དཔེར་ན་མིག་ལྟ་བུ་འབྲི་ཤེས་མཁན་གྱི་གང་ཟག་དེ་ཡུལ་གཞན་དུ་སོང་ནས་རི་མོ་འབྲི་བའི་སྐབས་ལ་ཁོ་མ་ཚང་བ་ཡིན་ན། གཅིག་གཅིག་ཡུལ་གཞན་སོང་བ་ན། དེ་ནི་ཡུལ་གཞན་སོང་བས་ན། ད་དེ་ཡུལ་གཞན་ལ་སོང་བས། ཨ་ནི་རྒྱུ་མཚན་གྱིས་ཁོ་ག་རེ་ཆགས་སོང་རེད་ཟེར་དུས་རི་མོ་དེ་འབྲི་ཡག་གི་ཆ་མ་ཚང་བ་ཆགས་སོང་བ་རེད། ད་ཚང་མ་དེ་མ་ཚང་ཕྱིར་རི་མོ་ནི་ད་ཡན་ལག་ཐམས་ཅད་རྒྱལ་པོའི་སྐུ་བརྙན་གྱི་ཨ་ནི་ཡན་ལག་ཐམས་ཅད་རྫོགས་ཡག་གི་རི་མོ་དེ་ད་འབྲི་ཐུབ་ཀྱི་མ་རེད་ཟེར་རེད། འོ་དཔེ་དེ་དེ་རེད་ད། འོ་ཙི་ཡན་ལག་ཐམས་ཅད་རྫོགས་པར་མི་འགྱུར། གཞན་ཤེས་ཟེར་དེ་ད་སྒང་ལ་ཡར་སྦྱར་གྱི་འདུག་དཔེ་བྱས་སོ་ཟེར་དེ་ད་དེ་འོ་ཙི་རི་མོ་ཨ་ནི་རྫོགས་པར་གྲུབ་མི་ཐུབ་པ་དེ་དཔེ་བྱས་སོ་ཟེར། ད་དཔེ་གི་ཨ་ནི་དོན་རེད་པ་དེ་ག་རེ་ཟེར་དཔེ་དེ་དེ་རེད་ཤག་ད་དོན་ལ་མར་སྦྱར་འོང་དུས་སྒང་ལ་དོན་བསྟན་བྱེད་དེ་ལ་ད་ཨ་ནི། དེ་རྣམས་རེ་ཞིག་གང་ཡིན་པ། ཨ་ནི་སྦྱིན་དང་ཚུལ་ཁྲིམས་ཨ་ནི་སོགས་ལ་སོགས། རྣམ་པ་ཀུན་གྱི་མཆོག་ལྡན་པའི། སྟོང་པ་ཉིད་ནི་གཟུགས་སུ་བརྗོད་ཟེར་དེ་རེད་ད། ཨ་ནི་ཁོ་ག་རེ་ཞུ་དགོས་རེད། ད་དོན་ལ་མར་སྦྱར་ཡ་དེ། ད་འདུག་སྦྱར་ཡོང་དུས་སྒང་ལ་བྱས་ཙང་ཨ་ནི་ག་རེ་ཟེར་དེ་དེ་རྣམས་འབྲི་བྱེད་གང་ཡིན་པ་ཟེར་དེ་ད་དཔེ་དེ་རེད་བ། ད་དེ་རྣམས་ཨ་ནི་འབྲི་བྱེད་གང་ཡིན་པ་ཟེར་དེ་ད་འབྲི་བྱེད་ཀྱི་རི་མོ་འབྲི་ཡ་གི་འབྲི་མཁན་གྱི་ད་གཅིག་མིག་འབྲི་མཁན་དང་རྣ་བ་འབྲི་མཁན་དང་དེ་ནས་གཅིག་ཡན་ལག་གང་དང་གང་གཞན་དེ་བཞིན་འབྲི་མཁན་གང་ག་དེ། ག་བ་ལ་དཔེ་སྦྱར་དགོས་ཀྱི་རེད་ཟེར་བས་ན། ད་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་། འོ་དེ་དག་ལ་སོགས་པའི་དེ་ནི་རྣམ་ཀུན་མཆོག་ལྡན་གྱི་མཐར་ཐུག་པའི་སྟོང་པ་ཉིད་དེ་སྒྲུབ་བྱེད་ཀྱི་ཨ་ནི་ག་རེ་ཞུ་དགོས་རེད། ད་ཚོགས་གཉིས་དེ་ལ་སྦྱར་དགོས་ཀྱི་རེད་ཟེར་གྱི་འོ་འདི་རེད་ཤག་ད་རི་མོ་ཨ་ནི་འབྲི་བྱེད་དེ་ཚོ་ཨ་ནི་ག་རེ་ཞུ་དགོས་རེད་ཟེར་དུས་མཐར་ཐུག་གི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་དང་དེར་གཏོགས་པའི་ཡེ་ཤེས་དེ་གྲུབ་པར་བྱེད་པའི་ད་མདོར་བསྡུས་ན་ཡོན་ཏན་ཁྱད་པར་བཞི་ལྡན་གྱི་མཐར་ཐུག་གི་དེ་ནི། འོ་དེ་ནས་ག་རེ་ཞུ་དགོས་རེད། ད་སངས་རྒྱས་ཀྱི་གོ་འཕང་ཟེར་ན་འདྲ། འོ་དེ་ནས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་མཐར་ཐུག་པ་དེ་སྒྲུབ་བྱེད་ལ། འོ་ད་ག་རེ་སྦྱིན་པ་ལ་སོགས་པར་བྱེད་པའི་ཐབས་ཀྱི་ཆ་ཚང་བ་དེ་དགོས་ཀྱི་རེད་ཟེར། འོ་ད་དེ་རི་མོ་དེ་རྒྱལ་བའི་སྐུ་བརྙན་གྱི་བཟོ་རི་མོ་དེ་རྫོགས་པར་གྲུབ་པར་བྱེད་པ་ལ། ཨ་ནི་ལགས་སོ། ཨ་ནི་དེའི་དེ་ནས་འབྲི་མཁན་གྱི་ཡན་ལག་མ་ཚང་བ་དགོས་ཀྱི་རེད་ཟེར་ཡ་དེ། འོ་འདི་རེད་ཤག་འོ་དེ་བྱས་ཏེ་སྦྱིན་དང་ཚུལ་ཁྲིམས་སོགས་ལ་ག་རེ་ཟེར། འོ་བཟོད་ལ་སོགས། ད་སོགས་སྒྲ་གི་འདུ་སྟངས་དེ་ལ་ཡང་འགྲེལ་པ་དེ་ཚོ་ནང་ལོགས་ལ་བལྟས། ཡང་ཅིག་མ་འདྲ་བ་འདྲ་བ་ཅིག་རེད་བ། ཨ་ནི་ཐབས་ཀྱི་ཆ་གང་ག་མ་གཏོགས་ཤེས་རབ་ཀྱི་ཆ་དེ་ཡང་མི་བསྡུ་ངེས། ཨ་ནི་ཁོ་གསུང་སྟངས་ཀྱི་ཡང་རྒྱུད་བླའི་འགྲེལ་པ་དེ་ཚོ་ནང་ལོགས་ཡང་དེ་གསུང་སྟངས་གཅིག་བྱས། ད་རྒྱུད་བླ་དར་ཊིཀ་དང་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཁོ་ག་རེ་ཟེར་དུས་སྒང་ལ་སྦྱིན་དང་ཚུལ་ཁྲིམས་ཨ་ནི་བཟོད་ལ་སོགས་ཟེར་གི་སོགས་སྒྲ་གིས་དེ་ནི་སངས་རྒྱས་པའི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་མཐའ་དག་འོ་རྒྱས་བྱེད་ཀྱི་ཐབས་དེ་བསྡུ་གི་ཡོད་པ་གཅིག་ལ་སྦྱར་སྟངས་གཅིག་འོ་འདུག་སེ་བྱས་ཡོད་པ་བྱས། ད་དེ་ནས་རྣམ་ཀུན་མཆོག་ལྡན་པའི་ཟེར་དུས་ད་རྣམ་པ་ཀུན་གྱི་མཆོག་དང་ལྡན་པར་བྱེད་པའི་སྟོང་པ་ཉིད་དེ། འོ་དེ་ནས་ད་ག་རེ་ཟེར་གཟུགས་སུ་བརྗོད་ཟེར་དེ་རེད། ད་འདུག་སེ་བྱས་པ་དེ་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་དུས་སྒང་ལ་ད་ཨ་ནི་མདོ་ལུགས་ཀྱི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད། སྔགས་ལུགས་ཀྱི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར། ད་མདོ་སྔགས་གཉིས་ཀའི་ཨ་ནི་ག་རེ་ཟེར་དུས་སྒང་ལ་ལམ་ཡིན་ཁྱབ་མཉམ་ཡིན། འོ་འདུག་སེ་བྱས་དུས་མདོ་ལམ་ཡིན་ན་སྔགས་ལམ་ཡིན་པས་ཁྱབ་ཟེར་ང་འདུག་ཟེར་གི་མ་གོ། འོ་འདུག་སེ་བྱས་དུས་སྒང་ལ་མདོ་སྔགས་ལམ་གཉིས་འགལ་བ་ཁོ་ན་ཡིན། མདོ་ལམ་ཡིན་ན་སྔགས་ལམ་མ་ཡིན་པས་ཁྱབ། སྔགས་ལམ་ཡིན་ན་མདོ་ལམ་མ་ཡིན་པས་ཁྱབ། སེམས་བསྐྱེད་ཆོས་ཅན་ལབ་ན་མདོ་སྔགས་ཐུན་མོང་གི་ལམ་ཡིན། མདོ་ལམ་ཡིན་པ་རྟགས་མ་གྲུབ། སྔགས་ལམ་ཡིན་པ་རྟགས་མ་གྲུབ་ཟེར་འདུག་སེ་ཞུ་གི་ཡིན་ད། སྒྲུབ་བྱེད་འགྲོ་ཡོད་ན་ཡང་དེ་སེ་དྲི་བ་ནང་ལོགས་སུ་བཀོད་གནང་ན་འགྲིག་གི་རེད་བ། འོ་འདུག་སེ་བྱས་པ་བྱས། ད་སྔགས་ལམ་ཡིན་ན་བསྐྱེད་རྫོགས་གང་རུང་ཡིན་པས་མ་ཁྱབ། འོ་དེ་ནི་སྔགས་བླ་མེད་ཀྱི་དེ་ནི་འོ་ལགས་སོ་དབང་རྒྱུད་སུ་ཁས་ལེན་པའི་སེམས་བསྐྱེད་ཆོས་ཅན་ཟེར་ནས་འོ་ད་འདུག་སེ་ལ་སོགས་པ་འོ་ཅིག་ཞུ་བཞག་ཡིན་ད། འོ་འདུག་སེ་བྱས་པ་བྱས། ད་རྣམ་ཀུན་མཆོག་ལྡན་ཟེར་དེ་ག་རེ་རེད་ཟེར། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་དེ། ད་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ལབ་ཡོང་དུས་སྒང་ལ་ཨ་ནི་ཅིག་ག་རེ་ཟེར་དུས་སྒང་ལ་སློབ་པ་ལམ་གྱི་གནས་སྐབས་ཀྱི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཟེར་ཅིག་དང་། མཐར་ཐུག་གི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་བྱས་ནས་སྦྱར་ཚུལ་གཉིས་བྱས། ད་མདོ་ལུགས་གཞིར་བཞག་བྱེད་དགོས་ད། འོ་འདུག་བྱས་ཡོང་དུས་སྒང་ལ་བྱས་ཙང་ད་མཐར་ཐུག་གི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་དུས་སྒང་ལ། ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཨ་ནི་མཐར་ཐུག་པ་རྫོགས་པའི། འོ་དེ་ནས་ག་རེ་ཟེར་རང་བཞིན་རྣམ་པར་དག་པ་ཙམ་དུ་མ་ཟད། ཨ་ནི་བློ་ཡུལ་གྱི་དྲི་མ་སྒྲིབ་གཉིས་བག་ཆགས་དང་བཅས་པར་བྱེད་པར་དག་པས་མཆོག་དང་ལྡན་པར་བྱེད་པའི་སྟོང་པ་ཉིད་ཟེར་ནས་ད་ཨ་ནི་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་དེ་ལ་བཞག་གི་ཡིན་ཟེར། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་དེ། ད་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཟེར་དེ་ད་དེ་ལ་ཆོས་ལ་ཆོས་བཞག་གི་ཚུལ་གྱིས་ཨ་ནི་མཉམ་པར་བཞག་པའི་ཇི་ལྟ་བ་རྟོགས་པའི་ཡེ་ཤེས་དེ་བཞག་ནས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་དེ་སྒང་ལ་སྟོང་ཉིད་རྟོགས་པའི་ཡེ་ཤེས་ཟེར་དེ་འོ་འདུག་སེ་སྦྱར་སྟངས་གཅིག་བྱས། ད་དེ་ནས་ཡང་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཟེར་ཡོང་དུས་སྒང་ལ་སློབ་ལམ་ལ་མར་སྦྱར་བ་ཡིན་ན། ཨ་ནི་ག་རེ་ཟེར་དུས་སྒང་ལ། བྱས་ཙང་དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཁོ་རང་ལ་ཨ་ནི་ཞི་ལྷག་ཟུང་འབྲེལ་ལ་སོགས་པ་དང་སྦྱིན་པ་དང་ཕ་རོལ་ཏུ་ཕྱིན་པའི་ཐབས་ཀྱིས་ཨ་ནི་མཆོག་དང་ལྡན་པར་བྱེད་པའི་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་ཁོ་རང་ལ་ཡང་ཨ་ནི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར། ད་མདོ་ལུགས་ཀྱི་དེ་ནས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་བའི་ཨ་ནི་ངག་གི་འབྱེད་ཡག་གི་གཞུང་གི་ནང་ལ་གསལ་ཁ་འདྲ་ཡོད་པ་དེ་དེ་ཡིན་ཟེར་བྱས། ད་འོ་འདུག་སེ་བྱས་པ་བྱས། འོ་འདི་ཙམ་ཞིག་མ་གཏོགས་ད་ནི་ད་རྒྱུད་བླ་མ་རྩ་འགྲེལ་དང་དེ་འདྲའི་གི་ནང་ལ་མ་གཏོགས་ངས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་རྒྱ་གཞུང་ནང་ལ་ཡོད་པ་དེ་འདྲའི་གསལ་པོ་གང་མཇལ་མ་སོང་། འོ་འདུག་བྱེད་དུས་སྒང་ལ་བྱས་ཙང་ད་དུས་འཁོར་ནང་ལ་ཡང་ཨ་ནི་དུས་འཁོར་གྱི་ཆོས་སྐད་ལ་ཡང་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་གྱི་རེད། ད་ལྟ་ཨ་ནི་ག་རེ་ཟེར་དུས་སྒང་ལ་མཆོག་ཏུ་མི་འགྱུར་བའི་བདེ་བ་དང་དེ་ནས་འོ་ལགས་སོ་སྟོང་གཟུགས་ཤཱཀྱ་ཆེན་པོའི་སྐུ་གཉིས་དེ་ནས་འོ་ལགས་སོ་དེ་ནས་ཐབས་མཁས་དབྱེར་མེད་དུ་སྒྲུབ་པར་བྱེད་པའི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ཡང་ཁོ་ཐུན་མོང་མ་ཡིན་པ་ཅིག་འོ་འདུག་སེ་མང་པོ་ཅིག་གསུང་ཡ་ཅིག་འདུག་འོ་འདུག་བྱས་པ་བྱས། འོ་འདི་བྱས་ཏེ་ད་དེ་ལ་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་བྱས་ནས། ད་དེ་ཚུལ་དེ་དེ་འདྲའི་རེད་པ་བྱས་ནས་ཨ་ནི་ག་རེ་ཟེར་བ་རེད། ད་ཨ་ནི་འགྲོ་ཡ་བྱེད་ཀྱི་ཡིན། ད་དེ་ནས་དེ་འོ་ད་དེ་གི་ག་རེ་ཟེར་དེ་ག་ལ་ཡི་གེ་དེ་གི་ག་རེ་ཞུ་དགོས་རེད་བ། ད་ཨ་ནི་ཡོན་ཏན་དབྱེ་བ་མེད་པའི་དཔེ་ཟེར་ཡ་དེ་ད་དེ་ནས་དེ་དོན་དེ་གཉིས་ཀ་ཨ་ནི་འདུག་སེ་སྦྱར་ཚར་བ་རེད། ད་དེ་ནས་མར་འཕྲོས་ནས་དེ་ནས་ག་རེ་ཡོད་རེད་ཟེར་དེ་ག་ལ་ད་ས་བཅད་ལོགས་ཀ་རེ་ཅིག་རེད། ཡིན་ན་ཡང་ཨ་ནི་ག་རེ་ཟེར་དེ་ག་ལ་སངས་རྒྱས་ཀྱི་ད་མཐར་ཐུག་པའི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་མཐར་ཐུག་གི་ཐར་པ་ཟེར་ན་མི་འདུག་འོ་ཙི་ད་དེ་ལ་ཨ་ནི་ག་རེ་ཟེར་ཨ་ནི་མཐར་ཐུག་གི་ཐར་པ་དེ་ཨ་ནི་ཐོབ་པར་བཤད་པ་ཟེར་ན་འདྲ། མཐར་ཐུག་གི་ཐར་པ་དེ་ཨ་ནི་རྒྱུད་ལ་མངའ་བར་བཤད་པ་ལ་ག་རེ་ཚང་བ་ཅིག་དགོས་ཀྱི་རེད་ཟེར་ན། ད་ཉི་མ་དང་ཆོས་མཐུན་སྦྱར་ནས་འོ་དེ་ནས་ད་གསལ་བ་དང་དེ་ནས་འཕྲོ་བ་དང་འོ་དག་པ་དང་དབྱེ་བ་མེད་པ་ཟེར་བྱས་ནས་འོ་ད་འདུག་སེ་ཡོན་ཏན་བཞི་ལ་ཡང་སྦྱར་སྟངས་དང་འོ་འདུག་སེ་ཅིག་བྱས་ནས་འོ་འདུག་སེ་མ་ཅིག་གསུང་གི་འདུག་ད་དེ་གསུང་བཤད་ཀྱི་རྩ་བ་དེ་ཨ་ནི་ག་རེ་ཟེར་དེ་ག་ལ་ཤེས་རབ་ཡེ་ཤེས་ཨ་ནི་རྣམ་གྲོལ་རྣམས་ཨ་ནི་གསལ་དང་འཕྲོ་དང་དག་ཕྱིར་དང་ཨ་ནི་ཐ་དད་མེད་ཕྱིར་འོད་དང་ཟེར། ད་ཉི་མའི་དཀྱིལ་འཁོར་འོ་ལགས་སོ་རྣམས་དང་མཚུངས་ཟེར། འོ་ད་འདུག་སེ་དཔེ་དོན་གཉིས་ཀ་མར་སྦྱར་གྱི་འདུག་ད་འདུག་བྱེད་དུས་སྒང་ལ་ཤེས་རབ་ཟེར་ཡ་དེ་ད་ཨ་ནི་འདིའི་སྐབས་ཀྱི་ཤེས་རབ་ཟེར་ཡ་དེ་ཨ་ནི་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དེ་ལ་སྦྱར་གྱི་འདུག་ཤེས་རབ་འོ་ཤེས་རབ་རྣམས་ཀྱི་མཛོད་ཀྱི་མཆོག་ཨ་ནི་སྟོང་པ་ཉིད་གཟིགས་པའི་འོ་ཡེ་ཤེས་ཆོས་ལ་ཆོས་ཅན་གྱི་ཚུལ་དུ་གཟིགས་པའི་འོ་ཡེ་ཤེས་མཐར་ཐུག་པ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ལ་སྦྱར། ཨ་ནི་ཡེ་ཤེས་ཞེས་པ་དེ་ད་ཇི་སྙེད་པ། ཨ་ནི་རྣམ་པ་སྣ་ཚོགས་པའི་དེ་ནི་ཆོས་ཐམས་ཅད་ལག་མཐིལ་གྱི་སྐྱུ་རུ་ར་བཞིན་དུ་མངོན་སུམ་དུ་གཟིགས་པར་བྱེད་པའི་ཇི་སྙེད་པའི་འོ་ཡེ་ཤེས་དེ་ལ་སྦྱར། ད་རྣམ་གྲོལ་ཟེར་དུས་སྒང་ལ་ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པར་སྤངས་པར་བྱེད་པའི་སྤངས་པ་རྣམ་པར་དག་པའི་དེ་ནི་སྤང་བ་ཕུན་སུམ་ཚོགས་པ་དེ་ལ་སྦྱར། འོ་བྱས་ཙང་ད་དེ་ནི་ད་དེ་ཨ་ནི་མ་དཔེ་ལ་ག་རེ་ཟེར་ད་དེ་འདྲ་བའི་ཡེ་ཤེས་དེ་ལ་རིམ་པ་བཞིན་དུ་གསལ་བ་དང་འཕྲོ་བ་དང་དག་པ་ཟེར། འོ་ཇི་ལྟ་བ་རྟོགས་པའི་ཡེ་ཤེས་ཨ་ནི་ཆོས་ཀྱི་གནས་ལུགས་མཐར་ཐུག་གཟིགས་པའི་ཆ་ནས་གསལ་བ་ཟེར་བྱས། ཇི་སྙེད་པའི་ཨ་ནི་ག་རེ་ཟེར་དེ་རྟོགས་པའི་རྣམ་མཁྱེན་དེ་ཤེས་བྱ་ཇི་སྙེད་པ་མ་འདྲ་བ་རྣམ་པ་དང་མཚན་མ་མ་འདྲ་བ་ཐམས་ཅད་ལ་ཨ་ནི་འོ་ལགས་སོ་མངོན་སུམ་དུ་གཟིགས་པའི་ཆ་ནས་འཕྲོ་བ་ཟེར་བྱས། འོ་དེ་གསལ་དང་འཕྲོ་དང་ཟེར། ད་སྒྲིབ་གཉིས་བག་ཆགས་དང་བཅས་པ་དག་པ་ཡིན་སོང་ཙང་དག་པ་ཟེར། ད་དེ་ནི་ཐ་དད་མེད་ཕྱིར་ཟེར་ཏེ་ད་དེ་གསུམ་དེ་ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱིས་ཕྱེ་བ་རེད་ཟེར་བྱས། འོ་ད་ངོ་བོ་དབྱེར་མེད་ཡིན་ཟེར་བྱས་ནས་ཐ་དད་མེད་ཟེར་ཏེ་ད་ལྡོག་པ་ཐ་དད་མེད་པ་མ་ཤེས་པ་བྱས། ཨ་ནི་ཁོ་ག་རེ་ཟེར་ངོ་བོ་གཅིག་པ་ཡིན་པ་གི་སྒྲུབ་བྱེད་ལ་སྦྱར་བ་ནི་ཐ་དད་མེད་ཕྱིར་ཟེར། ད་དེ་ནས་དོན་གྱི་སྐབས་སུ་ཇི་ལྟ་བ་རྟོགས་པའི་ཡེ་ཤེས་དེ་ཇི་སྙེད་པ་རྟོགས་པའི་ཡེ་ཤེས་དང་ཨ་ནི་ག་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་སྤངས་པ་འོ་ལགས་སོ་འགོག་བདེན་གསུམ་པོ་དེ་ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་དུ་ཕྱེ་བའི་ངོ་བོ་དབྱེར་མེད་པ་ཡིན་པའི་དཔེ་དེ་ལ་ཨ་ནི་ཉི་མའི་འོད་དང་འོད་ཟེར་དང་འོ་དེ་ནི་ཉི་མའི་དཀྱིལ་འཁོར་རྣམ་པར་དག་པ་གསུམ་དེ་ཉི་མ་གཅིག་ལ་དེ་ནི་ཚོགས་ཡོད་པ་འོ་དེ་དང་མཚུངས་པ་རེད་ཟེར་ནས་འོ་ད་འདུག་སེ་མ་ཅིག་སྦྱར་རེད། དེ་འདྲའི་ཅིག་རེད་ཤག་ད་དེ་ལས་ཕར་འཕྲོས་ནས་འོ་ང་དོགས་གཅོད་རོ་དེ་འདྲ་སྐད་ཞུ་ཡ་མེད། འོ་དེ་ཚིག་འགྲེལ་གྱི་རོབ་ཞིག་ཏུ་ཞུ་ཡ་བྱེད། ད་དེ་ནི་འདི་འོ་དེ་ལ་མ་བྱས་ཙང་ད་དེ་འདྲ་བའི་དེ་ནས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་མཐར་ཐུག་པ་དེ་དང་ད་ནས་ག་རེ་རེད་ཟེར་དུས་སྒང་ལ་ད་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པར་བྱེད་པའི་མཐར་ཐུག་གི་ཐར་པ་དེ་དེ་འདྲ་བའི་ཡོན་ཏན་བཞི་ལྡན་ལ་སོགས་པ་དེ་འདྲ་དགོས་ཀྱི་ཡོད་པ་ཡིན་ན། བྱས་ཙང་དེ་འདྲ་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ད་ག་རེ་ཡོད་མ་རེད་ཟེར་དུས་སྒང་ལ་ད་ཉན་རང་ལ་མཐར་ཐུག་པའི་ཐར་པ་ཡོད་མ་རེད་ཟེར་ཡ་ཅིག་ད་དེ་འོག་དེ་ལ་མ་འདྲེས་སོང་དུས་སྒང་ལ་འོ་འདུག་གསུང་གི་འདུག་ད་དེས་ན་སངས་རྒྱས་མ་ཐོབ་པར། མྱ་ངན་འདས་པ་མི་ཐོབ་སྟེ། འོད་དང་འོད་ཟེར་སྤངས་ནས་ནི། ཉི་མ་ལྟ་བུར་མི་ནུས་བཞིན་ཟེར་ཡ། ད་འདུག་སེ་མ་གསུངས་ཤག་ད་འདུག་བྱས་འོང་དུས་སྒང་ལ་དེས་ན་ཟེར་དུས་ད་གོང་གི་ཨ་ནི་མཐར་ཐུག་པའི་དེ་ནས་ཐར་པའམ། ཨ་ནི་ག་རེ་ཞུ་དགོས་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་མཐར་ཐུག་པ་ཨ་ནི་ཡོན་ཏན་བཞི་ལྡན་གྱི་དེ་ནས་ཐར་པ་དེ་ཐོབ་པར་བྱེད་པ་ལ། ཨ་ནི་ག་རེ་ཟེར་དུས་སྒང་ལ་ཡོན་ཏན་དེ་དག་དང་ལྡན་དགོས་པ་དེས་ན། ཨ་ནི་ད་སངས་རྒྱས་མ་ཐོབ་ཀྱི་བར་དུ་ཟེར། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཀུན་འོ་ལགས་སོ། དེ་ནི་རྫོགས་པར་བྱེད་པའི་སངས་རྒྱས་མ་ཐོབ་ཀྱི་བར་དུ་ཟེར། ད་མ་ཐོབ་དེ་དེའི་གོ་འཕང་མ་རྙེད་ཀྱི་བར་དུ་ཟེར་བའི་བཟོ་འདྲ་ཞིག་ད་མྱ་ངན་འདས་པ་མི་ཐོབ་སྟེ་ཟེར་དུས་སྒང་ལ་ད་མྱ་ངན་འདས་པ་ཟེར་དུས་སྒང་ལ་ད་མཐར་ཐུག་པའི་མྱང་འདས་འམ་སྒྲིབ་གཉིས་བག་ཆགས་དང་བཅས་པར་བྱེད་པའི་མྱ་ངན་འདས་པ་དེ་མི་ཐོབ་སྟེ་ཟེར་བྱས། ད་མྱ་ངན་འདས་པ་མི་ཐོབ་སྟེ་ཟེར། ད་མི་ཐོབ་པ་ཟེར་མི་རྙེད་པ་དེ་ཨ་ནི་འོ་མ་རྙེད་པ་ལ་སྦྱར་ན་འགྲིག་གི་རེད། ཐོབ་པ་ཟེར་དེ་རྙེད་པའི་དོན་རེད་པ། འོ་དེ་བྱས་ཏེ་བྱས་ཙང་མ་རྙེད་པ་དེ་ཟེར། ད་དཔེར་ན་ཟེར། ཨ་ནི་འོད་དང་འོད་ཟེར་སྤངས་ནས་ནི། ཉི་མ་ལྟ་བུར་མི་ནུས་བཞིན་ཟེར། ད་སྤྲོ་བ་དང་རྫས་སྦྱོར་འདྲ་བོ་དེ་འདྲ་གཞན་ལ་མ་ལྟོས་པ་བྱས་ནས་དེ་ནི་ཡུལ་གྱི་ག་ལ་གང་འཚམ་རང་བུ་ཡོད་བསྡད་ས་ད་ཨ་ནི་འཛམ་བུ་གླིང་འདྲ་བོ་དེ་ནི་ཕར་ཨ་ནི་ཅིག་ཉི་མའི་དཀྱིལ་འཁོར་ལ་ཕར་བལྟ་བ་ཡིན་ན་ཨ་ནི་ཉི་མའི་ཨ་ནི་ག་རེ་ཞུ་དགོས་རེད། འོད་ཟེར་དེ་མཐོང་བ་ལ་བརྟེན་ནས་ཉི་མ་མཐོང་ཟེར་ཡ་འདྲ་བོ། ཉི་མའི་འོད་ཟེར་ལུས་ཀྱིས་མྱང་བ་ལ་བརྟེན་ནས་ཉི་མ་དྲོ་ཟེར་ཡ་འདྲ་བོ། ད་དེ་འདྲའི་གི་ཨ་ནི་ཁོ་ཁྱད་པར་བཞག་པ་ཅིག་མ་གཏོགས་ཨ་ནི་གཞན་ཉི་མ་མཐོང་བའི་ཚུལ་འཇིག་རྟེན་གྱི་ཐ་སྙད་རགས་པ་ལ་ཡོད་མ་རེད་བ་ཟེར། འོ་དེ་མེད་པ་བཞིན་དུ་འོ་བྱས་ཙང་ད་ཨ་ནི་ག་རེ་ཟེར་དགོས་རེད། མཐར་ཐུག་གི་ཡོན་ཏན་དེ་དག་མ་ཐོབ་ཀྱི་བར་དུ་ཨ་ནི་ག་རེ་ཟེར་མཐར་ཐུག་པའི་མྱང་འདས་དེ་ཐོབ་པ་ཡོད་མ་རེད་ཟེར་ནས། འོ་དེ་འོད་ཟེར་སྤངས་ནས་ནི་ཉི་མ་ལྟ་བུར་མི་ནུས་བཞིན་ཟེར་ཏེ། འོ་འདུག་ཟེར་ད་འཇིག་རྟེན་གྱི་ཐ་སྙད་ལ་ཡོད་རེད་བ། དེ་རིང་ཉི་མ་གསལ་བོ་ཤར་འདུག་ཟེར་ཏེ་ཁོ་འོད་གསལ་བོ་འཕྲོ་བའི་ཆ་ནས་ཉི་མ་གསལ་བོ་ཤར་འདུག་ཟེར་ཡ་འདྲ་བོ། ད་དེ་རིང་ཨ་ནི་ཉི་མ་ཡི་རེག་བྱ་དེ་ལུས་ལ་ཨ་ནི་ཅིག་དྲོན་པོ་འདྲ་བོ་ད་དེ་འདྲ་བྱུང་དུས་ཉི་མ་དྲོན་པོ་ཤར་ཤག་ཟེར་ཡ་འདྲ་བོ། ད་ལུས་ཀྱི་རེག་པ་དང་མིག་གི་མཐོང་བ་འོད་མཐོང་བ་ལ་བརྟེན་ནས་ཉི་མའི་དཀྱིལ་འཁོར་ཤར་བ་དང་དེ་འདྲ་མཐོང་བ་བཞག་གི་ཡོད་རེད་མ་གཏོགས། ཨ་ནི་དེ་ལས་འོད་དང་འོད་ཟེར་གཉིས་ཀ་ཕར་སྤངས་ནས་ཅིག་མངོན་ཤེས་འདྲ་བོ་དེ་འདྲ་མ་ཡིན་པའི་ཨ་ནི་ཅིག་ག་རེ་ཟེར་ཡུལ་གྱི་ཐག་རིང་བ་ལ་བསྡད་བསྡད་མཁན་གྱི་སེམས་ཅན་ཕལ་པ་ཅིག་གིས་ཉི་མ་མཐོང་ཐུབ་མ་རེད་བ། འོ་དེ་འདྲའི་འདྲ་ཅིག་ཡིན་ས་རེད། ད་དེ་འོ་ཆ་ཟེར་ཉི་མ་ལྟ་བུར་མི་ནུས་གཞན་ཟེར། གཞན་ཟེར་དུས་སྒང་ལ་ད་དཔེ་དང་དོན་གཉིས་ཡ་སྦྱར་བྱེད་ཀྱི་ཚིག་གི་ཕྲད་འདྲ་བོ་ཅིག་ཡིན་ས་རེད། འོ་འདུག་སེ་བྱས་པ་བྱས། ད་དེ་ནས་ཐ་མ་གི་ག་རེ་ཟེར་ཏེ་རྣམ་གཞག་རྣམ་པ་10་གི་དོན་བསྡུས་དེ་ལ་མར་སླེབས་ཡོང་དགོས། ད་དེ་ཡན་ཆད་ཀྱི་ག་རེ་རེད་ཟེར་དུས་སྒང་ལ་ད་དུང་དེ་སྒང་ལ་ཡ་རྩ་བ་ཡོད་རེད། དེ་གི་ག་རེ་བཤད་པ་རེད་ཟེར་ཏེ་རྣམ་གཞག་རྣམ་པ་10འི་ནང་གི་ཡོན་ཏན་དབྱེ་བ་མེད་པའི་ཨ་ནི་རྣམ་པར་གཞག་པ་དེ་གསུངས་པ་ཡིན་ས་རེད། ད་དེ་ནས་དེ་གསུངས་ནས་ད་ཨ་ནི་རྣམ་གཞག་རྣམ་པ་10་གི་དོན་བསྡུས་དེ་མར་མཛད་ཡོང་རེད། ད་ཨ་ནི་བྱས་ཙང་དེ་ཡན་ཆད་ཀྱི་རྣམ་གཞག་རྣམ་པ་10འི་སྒོ་ནས་བཤད་པ་དེ་རྫོགས་འགྲོ་གི་རེད། ད་རྣམ་གཞག་རྣམ་པ་10་དང་ཨ་ནི་ག་རེ་ཞུ་དགོས་རེད། ད་དཔེ་དགུ་དོན་དགུ་གཉིས་ཀའི་སྐབས་སུ་སྒྲུབ་ཡ་དེ་ག་རེ་སྒྲུབ་དགོས་རེད་ཟེར་དུས་སྒང་ལ་ཨ་ནི་སྤྱིར་བཏང་གི་ག་རེ་སྒྲུབ་དགོས་རེད་ཟེར་དུས་བདེ་གཤེགས་སྙིང་པོ་དེ་སྒྲུབ་དགོས་རེད། ད་གཉིས་ཀས་སྒྲུབ་དགོས་རེད། ད་ཡང་ཨ་ནི་བདེ་གཤེགས་སྙིང་པོ་སྒྲུབ་སྟངས་དེ་ལ་ཡང་ཏོག་ཙམ་མ་འདྲ་བ་འདྲ་བ་དེ་འདྲའི་ཡོད་ཡིན་ས་རེད། ཁོ་བདེ་གཤེགས་སྙིང་པོ་རྩ་བའི་བསྒྲུབ་བྱ་འདྲ་བ་དེ་བདེ་གཤེགས་སྙིང་པོ་ཡིན་པ་གང་ཞིག་ལ་ཨ་ནི་བདེ་གཤེགས་སྙིང་པོ་ཨ་ནི་དཔེ་དགུ་དོན་དགུའི་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། ད་ཨ་ནི་དྲི་མ་གློ་བུར་སྒྲུབ་པའི་སྒོ་ནས་ཨ་ནི་རྩལ་དུ་འདོན་པའི་སྒོ་ནས་བདེ་གཤེགས་སྙིང་པོ་སྒྲུབ་ཡ་འདྲ་པོ། ཨ་ནི་རྣམ་གཞག་རྣམ་པ་10འི་སྒོ་ནས་དེ་ནི་བདེ་གཤེགས་སྙིང་པོ་ཨ་ནི་ག་རེ་ཟེར་དེ་ག་རང་ཁོ་རང་གི་ངོ་བོ་འདྲ་པོ་དེ་ནི་རྩལ་དུ་བཏོན་ནས་སྒྲུབ་ཡ་འདྲ་པོ། འོ་དེ་འདྲའི་གི་ཁྱད་པར་ཏོག་ཙམ་ཡོད་ཡིན་ས་རེད། འོ་དེ་ཅི་ད་གང་ཅི་མ་ཅི་རྣམ་གཞག་རྣམ་པ་10་གི་དོན་བསྡུས་དེ་མར་ཡོང་། ད་དེ་ལྟར་རྒྱས་པའི་གཉེན་པོ་ནི་རྣམ་གཞག་རྣམ་པ་10་ཞེས་བརྗོད་ཟེར་གྱི། ད་དེ་ལྟར་ཟེར་དུས་གོང་དུ་བཤད་པ་དེ་ལྟར་ན་ཟེར་དུས་ད་ཡོད་རྣམ་གཞག་རྣམ་པ་10་ཨ་ནི་མདོར་བསྟན་རྒྱས་བཤད་གཉིས་ཀྱི་སྒོ་ནས་བཤད་པའི་རྩ་བ་ཆ་ཚང་གི་དོན་དེ་མར་འུ་རུ་ཡོང་དགོས་རེད་བ། དེ་ལྟར་ཟེར། ད་རྒྱས་པའི་གཉེན་པོ་ཟེར་བ་ད་ཨ་ནི་འོ་ལགས་སོ། རྒྱས་པའི་གཉེན་པོ་ཟེར་དུས་ཁམས་བདེ་བར་གཤེགས་པའི་གཉེན་པོ། འོ་ལགས་སོ། བདེ་གཤེགས་སྙིང་པོ་ཟེར་དེ་རེད་བ། ད་འོ་ཙི་ད་བདེ་གཤེགས་སྙིང་པོ་རྣམ་གཞག་རྣམ་པ་10འི་སྒོ་ནས་བཤད་པ་ཡིན་ཟེར། ད་འོ་དེ་འདུག་སེ་བྱས་གཉེན་པོའི་མདོ་ལ་སོགས་པ་ལ་བརྟེན་ནས་འོ་འདུག་སེ་བྱས་ནས་རྒྱུད་བླ་མའི་སྐབས་སུ་དེ་བཤད་པ་ཡིན་ཟེར་བྱས་ནས། འོ་ད་འདུག་སེ་མར་ཅིག་སོང་ཡིན་ས་རེད། འོ་བྱས་ཙང་། འོ་བྱས་ཙང་ད་འདི་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་ཨ་ནི་གོང་དུ་ཅིག་ཞུས་པ་རེད། འོ་དེ་རེད། གང་ཅི་མ་ཅི་རང་བཞིན་རྣམ་པར་དག་པ་རྩལ་དུ་བཏོན་ནས་འདོན་པ་དང་དྲི་མ་གློ་བུར་རྩལ་དུ་འདོན་ནས་འདོན་མི་འདོན་གྱི་ཁྱད་པར་ཙམ་ལས། ད་བདེ་གཤེགས་སྙིང་པོ་དེ་ནི་སྒྲུབ་པ་ལ་ནི་སྒྲུབ་ཙམ་ལ་དེ་ནི་གཉིས་ཀ་ལ་ཁྱད་པར་མེད་ཟེར། འོ་འདུག་སེ་བྱས་བྱས། ད་དེ་ནི་འདི་ཤོ་ལོ་ཀ་འདི་བཤད་ཀ་བྱེད་པ་རེད་བ། ཨ་ནི་དེ་ལྟར་རྒྱས་ག་རེ་ཟེར། འོ་ལགས་སོ། རྒྱས་པའི་གཉེན་པོ་ནི་རྣམ་གཞག་རྣམ་པ་10་ཞེས་བརྗོད། འོ་དེ་ནས་ཉོན་མོངས་སྦྲུལ་དང་ག་རེ་ཟེར། དེ་འོག་མ་དེ་རྩ་བ་དེ་ག་རེ་ཟེར། འོ་ལགས་སོ། འོ་ཉོན་མོངས་སྦུབས་དང་གནས་པ་ནི། འོ་དཔེ་དགུ་དག་གིས་ཤེས་པར་བྱ་ཟེར་ཏེ། འོ་ཙི་ཙི་ཉོན་མོངས་སྦུབས་དང་གནས་པ་ནི་དཔེ་དགུ་དག་གིས་ཤེས་པར་བྱ་ཟེར་གྱི་རྩ་བ་གཉིས་ཀ་ཤོ་ལོ་ཀ་གཅིག་པོ་མཉམ་དུ་ཡང་སྦྲེལ་ནས། ཨ་ནི་མཚམས་སྦྱོར་གྱི་གཞུང་དང་མདོར་བསྟན་གྱི་གཞུང་ལ་སྦྱར་སྟངས་གཅིག་ཡོད་ཡིན་ས་རེད། འོ་འདུག་བྱས་འོ་དེ་སྒང་ལ་དེ་ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་རྒྱུད་བླ་མཐོང་འགྲེལ་དང་དེ་ཚོ་སྐབས་ལ་ཨ་ནི་ཁོ་མཚམས་སྦྱོར་གྱི་གཞུང་ལ་ཡང་ཨ་ནི་སྦྱར་བཞག་པ་དང་། གཞུང་འོག་མའི་མར་དཔེ་དགུ་དོན་དགུ་ཞེས་པའི་མཚམས་སྦྱོར་གྱི་གཞུང་ལ་མར་སྦྱར་ནས་མདོར་བསྟན་བྱས་ནས་མར་སྦྱར་བཞག་ས་གཅིག་འདུག་སེ་བྱས་ནས་འདུག་ད་འདི་བྱས་པ་ཡིན་ན་རྒྱུད་བླ་དར་ཊིཀ་ནང་བཞིན་བྱས་པ་ཡིན་ན། ཨ་ནི་ཁོ་ག་རེ་ཚིག་གསལ་ནང་བཞིན་བྱས་པ་ཡིན་ན། ཨ་ནི་ཁོ་དཔེ་དགུ་དོན་དགུ་དང་ཨ་ནི་རྣམ་གཞག་རྣམ་པ་10་གི་སྔ་མ་ཚིག་བཤད་སྔ་མ་དེ་ཨ་ནི་དཔེ་ག་རེ་ཟེར་དགོས་རེད། དཔེ་དགུ་རྣམ་གཞག་རྣམ་པ་10་གི་ཨ་ནི་ག་རེ་ཞུ་དགོས་རེད་བ། ད་ཨ་ནི་ལགས་སོ། དོན་བསྡུས་ཀྱི་བཟོ་བྱས། ཨ་ནི་ད་ཉོན་མོངས་སྦུབས་ན་གནས་པ་ནི་དཔེ་དགུ་དག་གིས་ཤེས་པར་བྱ་ཟེར་ཡ་དེ་ད་མཚམས་སྦྱོར་དང་ཨ་ནི་དཔེ་དགུ་དོན་དགུ་གི་དེ་ནས་མདོར་བསྟན་བྱས་ནས། འོ་ད་སྦྱར་ཚུལ་གཉིས་འདྲ་བ་ཞིག་ཡོད་ས་རེད་དེ། འོ་འདུག་སེ་ཡོད་པ་བྱས། འོ་དེ་ནས་རྒྱུད་བླ་དར་ཊིཀ་གི་ནང་ལ་ཡང་ཟུར་ཟུར་གཅིག་གསུངས་འདུག་འོ་འདུག་སེ་བྱས་པ་བྱས། ཡ་ད་དེ་ནས་ག་རེ་ཟེར་དུས་སྒང་ལ་ད་དཔེ་དགུ་དོན་དགུ་བཤད་པའི་དེ་ནས་མཚམས་སྦྱོར་གྱི་གཞུང་ཡིན་ན་ཆོག་གི་འདུག་མདོར་བསྟན་གྱི་གཞུང་ཡིན་ན་འགྲིག་གི་འདུག་འོ་ད་དེ་གི་ག་རེ་ཟེར་དུས་སྒང་ལ་རྩ་བ་ཤོ་ལོ་ཀ་གཉིས་པོ་དེ་ད་ག་རེ་ཟེར་དེ་ཚིག་རྐང་གཉིས་པོ་དེ་ད་གཉིས་བྱས་ནས་སྦྱར་བའི་དབང་དུ་བྱས་ན། ཨ་ནི་ད་ག་འདྲས་སྦྱར་དགོས་འདུག་ཟེར་དུས་སྒང་ལ་ཉོན་མོངས་ཨ་ནི་སྦུབས་ན་གནས་པ་ནི་དཔེ་དགུ་དག་གིས་ཤེས་པར་བྱ་ཟེར། ད་ཉོན་མོངས་སྦུབས་ལ་གནས་པ་ལ་སོགས་པ་ཟེར། ད་ཉོན་མོངས་སྦུབས་ན་གནས་པ་ཟེར། ད་ཉོན་མོངས་སྦུབས་ལ་གནས་པར་བཤད་པའི་ཁམས་བདེ་བར་གཤེགས་པའི་གཉེན་པོ་ཟེར། འོ་འདུག་སེ་བྱས་ནས་སྦྱར་མཁན་འདུག་རྒྱུད་བླ་འགྲེལ་པའི་དུས་སུ་ནང་ལ་ལ། འོ་དེ་ནས་ཉོན་མོངས་སྦུབས་ན་གནས་པ་ནི་གནས་པ་དེ་ཟེར་ཏེ་གནས་པ་གི་དེ་ཟེར་དེ་སྒྲ་འཇུག་གཞི་དེ་ལ་ཨ་ནི་ག་རེ་ཟེར་ན་ཉོན་མོངས་པའི་སྦུབས་ལ་གནས་པར་བྱས་པའི་ཁམས་བདེ་བར་གཤེགས་པའི་གཉེན་པོ་དེ་ཟེར་དེ་སྒྲ་འཇུག་གཞི་ལ་འདུག་སེ་སྦྱར་བཞག་ཙང་གཅིག་བྱས། ཡང་དེ་ཙམ་གཅིག་མ་བཞག་པ་བྱས། ད་དེ་ཙམ་གྱིས་ཁོ་གཞུང་གི་དཔེ་ག་རེ་ཟེར་དོན་རྫོགས་པ་འདྲ་བོ་ཅིག་མ་བྱས་པ་བྱས་ནས། བྱས་ཙང་དེ་ནས་ཉོན་མོངས་པའི་སྦུབས་ལ་གནས་པར་བཤད་པའི་བློ་ཡུལ་གྱི་དེ་ནས་ག་རེ་ཟེར་དེ་དྲི་མ་གློ་བུར་ཡིན་པའི་སེམས་ཀྱི་རང་བཞིན་ལ་མ་ཞུགས་པ་དེ་ཟེར་བྱས་ནས། བྱས་ཙང་ད་ཨ་ནི་སོ་དྲི་མ་གློ་བུར་སྒྲུབ་བྱེད་ལ་སོར་སྦྱར་འོང་དུས་སྒང་ལ། བྱས་ཙང་དེ་ནས་དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་ཟེར་བྱས་ནས། འོ་འདུག་སེ་སྦྱར་སྟངས་འདུག་ད་རྒྱུད་བླ་ཨ་ནི་དར་ཊིཀ་ནང་འདུག་སེ་སྦྱར་བ། འོ་བྱས་ཙང་དེ་ནས་སེམས་ཀྱི་རང་བཞིན་ལ་མ་ཞུགས་པས་དེ་ཟེར་ཏེ་དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་ཟེར་བྱས་ནས། འོ་འདུག་སེ་སྦྱར་འདུག་འོ་ད་དཔེ་དགུ་དག་གིས་ཤེས་པར་བྱའོ་ཟེར། དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་དེ་དཔེ་དགུ་དག་གིས་ཤེས་པར་བྱའོ་ཟེར་བྱས། ད་རྩ་བའི་དཔེ་དགུ་ལ་སོགས་པ་དེ་འོག་ལ་ཡོང་རྒྱུ། འོ་འདུག་སེ་ཡིན་ས་རེད། ད་དཔེ་དགུ་དེ་མར་བཤད་འོང་དུས་སྒང་ལ་བྱས་ཙང་ད་དེ་ལས་མར་འཕྲོས་ནས། ཨ་ནི་ད་ག་རེ་ཟེར་དགོས་རེད་ཟེར་དུས་སྒང་ལ་ཀུན་ཉོན་ཕྱོགས་ཀྱི་དཔེ་དགུ། ཨ་ནི་རྣམ་བྱང་ཕྱོགས་ཀྱི་དཔེ་དགུ། ག་རེ་དོན་དགུ། ད་དཔེ་དགུ་དང་དོན་དགུ་རེ་དགུ་རེ་ཡོད་རེད་བ། འོ་འདུག་བྱེད་དུས་སྒང་ལ་ཀུན་ཉོན་ཕྱོགས་ཀྱི་དཔེ་དགུ། རྣམ་བྱང་ཕྱོགས་ཀྱི་དཔེ་དགུ། དཔེ་དགུ་དེ་ལྟར་ངེས་པའི་ཕྱིར། དོན་དེ་ལྟར་དགུ་ངེས་པའི་ཕྱིར་ཟེར་རོ། ད་དེ་ཚོ་ཨ་ནི་ཐོགས་འགྲེལ་ལ་བརྟེན་ནས་དེ་ནས་རྒྱུད་བླ་དར་ཊིཀ་ནང་ལ་དེ་ཚོ་ཨ་ནི་མར་རྒྱས་པོ་གསུངས་བཞག་འདུག་བ། འོ་འདུག་བྱས་པ་རེད། འོ་འདུག་བྱས་དུས་སྒང་ལ་ད་ག་རེ་ཟེར་དགོས་རེད་ད། འོ་དེ་རེད། ད་དེ་ནས་དོན་དགུ་དགོས་ངེས་ཟེར་ཡ་དེ་ད་དེ་ཚོ་བཤད་དུས་ཚོད་ཡོད་ས་མ་རེད། འོ་འདུག་བྱས་དུས་ད་དེ་ཚོ་ནམ་རྒྱུན་ཁོ་ཡོངས་གྲགས་འདྲ་པོ་ཆགས་བསྡད་ཡོད་རེད་པ། འོ་འདུག་བྱས་ནས་དུ་ཞུ་མ་དགོས་བྱས། འོ་འདུག་བྱས་རེད། ད་འདི་འོག་དེ་ལ་མར་སླེབས་འོང་དུས་སྒང་ལ་དེ་ནས་ག་རེ་ཟེར་དེ་ད་ཨ་ནི་ག་རེ་ཞུ་དགོས་རེད། ད་རྒྱས་པར་བཤད་པ་ཟེར་ན་དེ་མར་སོང་དུས་སྒང་ལ་ད་དེ་ལ་ཡང་ཨ་ནི་མདོར་བསྟན་རྒྱས་བཤད་གཉིས་བཞག་བཞག་པ་རེད། ད་མདོར་བསྟན་རྒྱས་བཤད་གཉིས་བྱས་འོང་དུས་སྒང་ལ་ད་རྒྱས་བཤད་དེ་ལ་ཡང་བསྒྲུབ་བྱ་སྒྲུབ་བྱེད་དང་ལྡན་པའི་དཔེ་དང་ཨ་ནི་ད་སྒྲུབ་བྱེད་སོ་སོའི་ཨ་ནི་དཔེ་ཟེར་བྱས་ནས་ད་མདོར་བསྟན་ལ་གཉིས་བཞག་པ་རེད། བསྒྲུབ་བྱ་སྒྲུབ་བྱེད་དང་ལྡན་པའི་དཔེ། ཨ་ནི་སྒྲུབ་བྱེད་སོ་སོའི་དཔེ་ཟེར། ད་སྒྲུབ་བྱེད་སོ་སོའི་དཔེ་ཟེར་དུས་སྒང་ལ་ཨ་ནི་ག་རེ་ཟེར་རེད། ཨ་ནི་བསྒྲུབ་བྱ་དང་སྒྲུབ་བྱེད་སོ་སོའི་དཔེ་ཟེར་དུས་བསྒྲུབ་བྱ་དེ་ནི་ག་རེ་ཟེར་རེད། བདེ་གཤེགས་སྙིང་པོ་མཚོན་བྱེད་ཀྱི་དཔེ་དགུ། ཨ་ནི་སྒྲུབ་བྱེད་དྲི་མ་དགུ་མཚོན་བྱེད་ཀྱི་དཔེ་དགུ། འོ་དེ་སོ་སོར་བཤད་པ་དང་ད་ལྔ་ལ་ཡང་ཨ་ནི་དཔེ་དོན་སྦྲགས་ནས་བཤད་པ་འདྲ་བོ་ཅིག་ད་དཔེ་དོན་དང་སྦྱར་བ་ཟེར་འོ་འདུག་སེ་ཞིག་རེད་བཞག་ད་འདུག་བྱས་འོང་དུས་སྒང་ལ་ད་དེའི་དང་པོ་དེ་ད་ནི་རྩ་བ་ད་ཤོ་ལོ་ཀ་གཉིས་ལྷག་ཟེར་ན་གསུམ་ཟེར་ན་གཅིག་འདུག་འོ་དེ་རེད། ད་དེ་ནས་ག་རེ་ཟེར་དུས་སྒང་ལ་འདི་རེད་པ། དེ་ནས་སངས་རྒྱས་དཔེ་ལྔའི་སྦྲང་རྩི་སྦྲང་མ་ལ། ཨ་ནི་སྦུབས་ལ་སྙིང་པོ་ཨ་ནི་ག་རེ་ཟེར་དུས་སྒང་ལ་མི་གཙང་ནང་ན་གསེར། ཨ་ནི་ས་ལ་གཏེར་དང་སྨྱུག་ག་རེ་ཟེར། སྨྱུག་སོ་ཨ་ནི་འབྲས་ཆུང་དང་། ཨ་ནི་གོས་ཧྲུལ་ནང་ན་རྒྱལ་བའི་སྐུ་དང་ནི། ཨ་ནི་བུད་མེད་ངན་པའི་དེ་ནི་ལྟོ་ན་མི་བདག་དང་། ཨ་ནི་ས་ལ་རིན་ཆེན་དེ་ནི་གཟུགས་ཡོད་ཇི་ལྟ་བུར། ཨ་ནི་བློ་ཡུལ་དེ་ནི་ཉོན་མོངས་དྲི་མས་བགྲོད་པ་ཡི། ཨ་ནི་སེམས་ཅན་རྣམས་ལ་བདེ་གཤེགས་ཁམས་འམ་འདིར་གནས་ཟེར་ཅིག་འོ་འདུག་སེ་མར་གསུངས་བཞག་འདུག་ད་འདི་སྐབས་སུ་དཔེ་དོན་དང་སྦྱར་བའི་སྒོ་ནས་དེ་ནས་དཔེ་དོན་དགུ་བཤད་པ་རེད། ད་འདུག་བྱས་དུས་སྒང་ལ་བྱས་ཙང་དཔེ་དོན་ཁོ་རང་རྩ་བ་ནང་ན་གསལ་པོ་གསལ་རྐྱང་ཅིག་མར་སྦྱར་བཞག་འདུག་ད་དེ་ལ་དམིགས་བསལ་ཚིག་འགྲེལ་ཟེར་ད་ཁྱེད་མི་དགོས་བཟོ་འདྲ་ཅིག་འདུག་བ། འོ་འདུག་བྱས་དུས་སྒང་ལ་སངས་རྒྱས་དཔེ་ལྔའི་ཟེར་དུས་སྒང་ལ་དོན་དེ་ཨ་ནི་སངས་རྒྱས་ཀྱི་སྐུའི་འོ་ལགས་སོ་སྐུ་བརྙན་བྱས་པར་བཤད་པའི་སྐུ་བརྙན་མཚན་དང་ལྡན་པར་བཤད་པའི་སྐུ་བརྙན་ཨ་ནི་མཆོག་ཏུ་གྱུར་པ་དེ་དང་ཨ་ནི་ག་རེ་ཟེར་དུས་སྒང་ལ་དེ་འདྲ་བའི་སྐུ་བརྙན་དེ་པདྨ་ངང་པའི་སྦུབས་ན་གནས་པ་ཟེར་བྱས་ནས་འོ་ད་འདུག་སེ་ཨ་ནི་པདྨ་ངང་པའི་ཨ་ནི་སྦུབས་ན་གནས་པ་ཟེར་བྱས་དེ་ནི་སངས་རྒྱས་དཔེ་ལྔའི་ཟེར་འདུག་སེ་མར་སྦྱར་བཞག་པ་རེད། ད་དེ་ནས་ག་རེ་ཟེར་དུས་བདེ་གཤེགས་སྙིང་པོ་དེ་སྦྲང་རྩི་ལ་དཔེ་སྦྱར་ནས་ཨ་ནི་འོ་ལགས་སོ་བསྒྲུབ་བྱ་དོན་གྱི་དེ་ནས་བདེ་གཤེགས་སྙིང་པོ་དེ་ནས་སྦྲང་རྩི་དང་ཨ་ནི་སྒྲུབ་བྱེད་དྲི་མ་དེ་ཨ་ནི་ག་རེ་ཟེར་དུས་སྒང་ལ་སྦྲང་མ་ལ་དཔེ་སྦྱར་ནས་འོ་ལགས་སོ་སྦྲང་རྩི་སྦྲང་མ་ལ་ཟེར་བྱས་རེད། འོ་བྱས་ཙང་ད་སྦྲང་རྩི་དེ་དེ་ནས་སྦྲང་མ་ཨ་ནི་འབུ་སྲིན་དུ་མས་སུ་ཨ་ནི་བཏུམས་པ་འདྲ་བོ་དེ་བྱས་པ་དང་བཞིན་དུ་ཨ་ནི་ག་རེ་ཞུ་དགོས་རེད། ད་དེ་ཤེས་ལ་ཡང་ཁ་ཤས་ཅིག་ད་བཞག་འདུག་དེ་ཡིན་ན་ཡང་འོ་སོ་སོ་བཏུམས་པ་དེ་ད་སྦྲང་རྩི་དེ་དེའི་ནང་ནས་གཉེན་པོའི་ཚུལ་དུ་འདྲ་བོ་ཡོད་པ་བྱས་ནས་འོ་ཡོད་པ་དེ་ཉིད་དེ་སྦྱར་བཞག་ད་ནི་ད་ག་རེ་ཟེར་དུས་སྒང་ལ་སྦུབས་ལ་སྙིང་པོ་ཟེར་དུས་སྒང་ལ་ད་ཨ་ནི་ག་རེ་ཞུ་དགོས་རེད། འདི་རེད་བ། ཨ་ནི་འབྲས་ལ་སོགས་པར་བཤད་པའི་སྤུད་པས་སྦུབས་པ་ཟེར་དེ་རེད་བ། འོ་བྱས་ཙང་ད་འབྲས་ལ་སོགས་པའི་དེ་ནི་འབྲས་གྲོ་ལ་སོགས་པ་དེ་ནས་ཨ་ནི་སྤུད་པ་ཟེར་དེ་ཁོ་རང་པགས་པ་འདྲ་བོ་དེ་བྱས། འོ་དེའི་གི་དེ་ནི་སྦུབས་ན་ཨ་ནི་སྙིང་པོ་འབྲུ་དེ་ཡོད་རེད་བ། འོ་དེ་གཉིས་ཀ་སུ་ད་ཨ་ནི་ག་རེ་ཟེར་དུས་སྒང་ལ་བདེ་གཤེགས་སྙིང་པོ་དེ་ཡང་ཨ་ནི་ག་རེ་ཟེར་དེ་རང་སྒྲུབ་བྱེད་ཀྱི་དྲི་མ་དེ་གིས་ཨ་ནི་འོ་ལགས་སོ་སྦུབས་ན་གནས་པ་ཟེར་བ་རེད། འོ་འདུག་སེ་སྦྱར་འདུག་སྦུབས་ལ་སྙིང་པོ་ཟེར། འོ་ལགས་སོ་ཨ་ནི་མི་གཙང་ད་ནང་ན་གསེར་ཟེར་དུས་སྒང་ལ་ད་ཨ་ནི་ག་རེ་ཟེར་ད་ལྗན་ལྗིན་གསུངས་ན་འདྲ་མི་གཙང་བ་གསུངས་ན་འདྲ། འོ་འདུག་སེ་བྱས་ཏེ་ད་མི་གཙང་བའི་འདམ། འོ་ལགས་སོ་དེ་ནས་ཅིག་འོ་ལགས་སོ་ཡིད་དུ་མི་འོང་བ་མཐོང་ན་སྐྱུག་བྲོ་ཡ་འདྲ་བ་དེ་འདྲའི་གི་གནས་ལ་ཡ་ཨ་ནི་གསེར་ཨ་ནི་ཁོ་གི་བསགས་ནས་ལོ་100ལ་སོགས་པ་དེ་འདྲའི་ག་འདྲ་སེ་གནས་པ་ཡིན་ན་གསེར་གྱི་རང་བཞིན་དེ་ཨ་ནི་ཁོ་མ་འགྱུར་བ་བྱས་ནས་གནས་བསྡད་ཀྱི་རེད། འོ་དེ་ནང་བཞིན་གྱི་ཨ་ནི་མི་གཙང་བའི་ཨ་ནི་སྦུབས་ན་གསེར་གནས་པ་བཞིན་དུ་སེམས་ཅན་ཐམས་ཅད་ཨ་ནི་བློ་ཡུལ་གྱི་དྲི་མ་ཇི་ལྟར་གྱིས་བསྒྲིབས་ཡོད་ན་ཡང་དེའི་དེ་ནི་འོ་ལགས་སོ་རང་བཞིན་ཨ་ནི་སེམས་ཀྱི་ཟེར་ན་འདྲ། འོ་དེ་ནི་ག་རེ་ཞུ་དགོས་རེད། སངས་རྒྱས་རུང་གི་དེ་ནི་འོ་ལགས་སོ་རང་བཞིན་ཁམས་རྣམ་པར་དག་པ་དེ་ཨ་ནི་བློ་ཡུལ་གྱི་དེ་ནི་དྲི་མས་བསྒྲིབས་ན་ཡང་རང་བཞིན་ལ་མ་གྲུབ་པའི་སྒོ་ནས་རང་བཞིན་དེ་ནི་གཞན་དུ་མི་འགྱུར་བ་བྱས་ནས་ཁོ་ག་རེ་ཟེར་དགོས་རེད། འོ་དེ་ནི་གསེར་བཞིན་དུ་གནས་ཡོད་རེད་ཟེར། འོ་འདུག་སེ་རེད་ཤག་ད་དེ་ནི་ས་ལ་གཏེར་དང་དེ་ནི་སྨྱུག་སོགས་འབྲས་ཆུང་དང་ཟེར་དུས་སྒང་ལ་ད་ས་ལ་གཏེར་ཟེར་དུས་ས་ཡི་འོག་ན་དེ་ནི་གཏེར་ཟེར་ཅིག་ད་དེང་སང་གཏེར་མང་པོ་སྟོན་གི་འདུག་འོ་འདུག་བྱས་དུས་སྒང་ལ་བྱས་ཙང་ས་ཡི་འོག་ལ་དེ་ནི་དེ་ཚོ་སྔགས་པ་དེ་ཚོ་གཏེར་མང་པོ་སྟོན་གི་འདུག་འོ་དེ་འདྲའི་འདྲ་སྟོན་ཡག་འདུག་ཟེར་ད་ས། དེ་ནི་འོ་བྱས་ཙང་ད་ཨ་ནི་ས་ལ་གཏེར་དང་ཟེར་དུས་སྒང་ལ་ད་ས་ཡི་འོག་ན་དེ་ནི་ཅིག་གསེར་དང་དངུལ་ལ་སོགས་པ་དེ་འདྲའི་གི་དེ་ནི་དབུར་བ་ཟློག་བྱེད་ཀྱི་དེ་ནི་ག་རེ་ཟེར་རེད། རྫས་ལ་ད་ང་ཚོས་གཏེར་ཟེར་གི་རེད་པ། འོ་བྱས་ཙང་དེ་འདྲ་བའི་དེ་ནི་གཏེར་དེ་དེ་ནི་དབུར་བའི་ཁྱིམ་གྱི་ས་ཡི་འོག་ན་ཡོད་ན་ཡང་ཨ་ནི་ག་རེ་ཟེར་དུས་སྒང་ལ་དབུར་བའི་དེ་མ་མཐོང་བ་བྱས་ནས་དེ་ནི་དབུར་བའི་ཚུལ་གནས་ཀྱི་རེད། དེ་ནང་བཞིན་གྱི་དེ་ནི་བློ་ཡུལ་གྱི་དྲི་མས་ཨ་ནི་ས་དང་འདྲ་བ་དྲི་མ་དེ་ཚོ་གིས་བསྒྲིབས་ནས་ཨ་ནི་ཁམས་བདེ་གཤེགས་སྙིང་པོ་དེ་ཡང་མངོན་དུ་གྱུར་མ་ཐུབ་པ་བྱས་ནས་འོ་ད་དུས་སུ་སེམས་ཅན་རྣམས་ཀྱི་སྡུག་བསྔལ་སྣ་ཚོགས་པ་ཅིག་མྱོང་གི་རེད་ཟེར་ཡ་འདྲ་བ་ཅིག་འོ་དེ་ནི་ས་ལ་གཏེར་དང་འོ་འདུག་སེ་རེད་པ་རེད་ཤག་ད་ནི་ག་རེ་ཟེར་དུས་སྒང་ལ་ཨ་ནི་སྨྱུག་སོགས་འབྲུ་ཆུང་དང་ཟེར་དེ་རེད་དོ། ད་སྨྱུག་སོགས་ག་རེ་ཟེར་དུས་སྒང་ལ་ག་རེ་ཟེར་དགོས་རེད། ད་འབྲུ་ཆུང་དང་ཟེར་དུས་སྒང་ལ་ད་ཨ་ནི་འདི་མ་འགྲོ་ད་ག་རེ་ཟེར་བ་རེད། ཨ་ནི་ཅིག་འབྲུའི་དེ་ནི་ཨ་ནི་ཕུང་པོ་ཨ་ནི་ག་རེ་ཟེར་དུས་སྒང་ལ་ཆུང་ངུ་ལ་ཡང་ཨ་ནི་སྨྱུ་གུ་ལ་སོགས་པར་བཤད་པའི་ཤིང་ ཨ་ནི་ག་རེ་ཟེར་དགོས་རེད། ད་དེ་ན་ནང་ཁྲོལ་བཏགས་ཡིན་ན་ཅིག་གསུང་གི་འདུག་འོ་དེ་དག་ལ་སོགས་པ་དེ་ནི་ཨ་ནི་ཡ་སྐྱེ་བ་ངོ་བོ་གོང་དུ་ཡར་འཕེལ་ཡོང་བ་དུས་སུ་གསལ་ཡོང་བ་ཡོད་རེད་ཟེར། འོ་དེ་བཞིན་དུ་སེམས་ཅན་རྣམས་ཀྱི་དེ་ནི་ཉོན་མོངས་པའི་ལ་སོགས་དེ་ནི་ནང་ན་ཡང་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་སྦྱོང་བྱེད་ཀྱི་དྲི་མ་སྦྱོང་བྱེད་གཉེན་པོ་དང་ཨ་ནི་དག་གིས་སྦྱངས་པ་ཡིན་ན་ཨ་ནི་ཁོ་ཡང་རང་བཞིན་གསལ་ཡོང་བ་ཡོད་རེད་ཟེར་དུ་འོ་དུ་རེད་མི་འགྲོ། ད་གོས་ཧྲུལ་ནང་ན་དེ་ནི་རྒྱལ་བའི་སྐུ་བརྙན་དེ་ཟེར། ད་གོས་ཧྲུལ་བ་དེ་ད་ལྟ་གཙོ་བོ་དགོངས་པ་ལ་སྦྱར་དགོས་རེད་བ། འོ་དུ་སྦྱར་བ་འདི་གང་ལ་ཁྱོད་ཚོ་གོས་ཧྲུལ་བ་དེ་དེ་ནི་གོས་མི་གཙང་བའི་འོ་ལ་སོགས་གོས་ཧྲུལ་ལྟ་བུའི་ནང་ན་རྒྱལ་བའི་སྐུ་བརྙན་འདྲ་བ་དེ་འདྲ་བཅུག་བཞག་པ་ན་ཨ་ནི་གོས་ཧྲུལ་ཨ་ནི་ལྟ་བུའི་འོ་ད་སྒོམ་སྤང་གི་ཉོན་མོངས་དེ་དག་བྲལ་ནས་དེ་ནི་རྒྱལ་བའི་སྐུ་མཐོང་ཐུབ་ཀྱི་རེད་ཞེས་པར་བཤད་པ་དང་གཉེན་པོ་དང་བྲལ་བ་ཡིན་ན་རྒྱལ་བའི་སྐུ་ཐོབ་པ་ཡོད་རེད་ཟེར་རེད་ཅེས། འོ་དུ་དཔེ་དོན་འདྲ་བ་སྦྱར་ཡིན་ས་རེད། ད་བུད་མེད་ངན་པ་ཟེར་ས་བརྒྱད་པ་ལ་སྦྱར་གི་འདུག་ད་ནི་བུད་མེད་ངན་པའི་དེ་ནི་འོ་ལ་སོགས་ལྟོ་རྣམས་མི་གཙང་དག་ཟེར་འདི་གང་ལ་ད་ཨ་ནི་བུད་མེད་ཨ་ནི་སྦྲུམ་མ་ཨ་ནི་བཙའ་ལ་ཉེ་བའི་དེ་ནི་ན་ཟུག་དང་དེ་འདྲའི་གི་ཨ་ནི་མནར་བསྡད་ཡོད་པའི་ཁྲོད་ན་དེ་ནི་རྒྱལ་པོ་མ་ཝང་ལ་སོགས་པའི་དེ་ནི་འོ་རྒྱལ་པོ་དེ་འདྲ་བཙའ་ཡོང་བ་ཡོད་རེད། འོ་དེ་ནང་བཞིན་གྱི་དེ་ནི་འོ་ལ་སོགས་སེམས་ཅན་ཨ་ནི་ག་རེ་ཞུ་དགོས་རེད། ད་ཨ་ནི་ཅིག་གི་ས་བརྒྱད་པ་ལ་སོགས་པའི་དེ་ནི་ངོ་སྐལ་གྱི་དེ་ནི་སྒྲིབ་པ་དེ་དག་གི་དེ་ནི་ག་རེ་ཟེར་དགོས་རེད། འོ་ལ་སོགས་ངོ་བོ་སྒྲིབ་ཡ་ཟེར་ན་འདྲ། འོ་དེ་ནི་སྒྲིབ་པ་དེ་དག་མ་སྤངས་པའི་རྒྱུད་ལ་ཨ་ནི་ཁམས་བདེ་བར་གཤེགས་པའི་གཉེན་པོ་ཡོད་ཟེར། འོ་དེ་འདྲ་ཡིན་འདྲ་ས་རེད། དེ་ནི་ས་ལ་རིན་ཆེན་ག་རེ་ཟེར་དེ་གང་ལ་འོ་གཟུགས་ཇི་ལྟ་བུར་ཟེར་དེ་ད་ས་ཡི་ཨ་ནི་འོག་ན་རིན་པོ་ཆེ་གི་ད་གཏེར་ཡོད་པ་དེ་བཞིན་དུ་ཟེར། ད་དེ་ནི་གཟུགས་ཡོད་ཇི་ལྟ་བུར་ཟེར་དེ་གང་ལ་ད་དཔེ་དེ་དག་ཡ་ཨ་ནི་འདྲེན་བྱེད་འདྲ་ཟེར་ཇི་ལྟ་བུར། དེ་ནི་བློ་ཡུལ་ཉོན་མོངས་དྲི་མས་བསྒྲིབས་པ་ཡི་ཟེར་དོན་དེ་རེད་བ། བློ་ཡུལ་ཉོན་མོངས་དྲི་མས་བསྒྲིབས་པ་ཡི་སེམས་ཅན་རྣམས་ལ་དེ་བཞིན་དེ་ནི་ཨ་ལགས་སོ་ཁམས་དེ་གནས་ཟེར་དེ་ད་བསྟན་གྱི་མ་ཅིག་རོབ་ཙམ་རོབ་ཙམ་སྦྱར་ཚར་ཡོང་སོ་སོ་ཚིག་རྐང་འོག་མ་དེ་གང་ག་ལ་ཡར་རེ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 ་བྱས་ནས་ཡར་སྦྱར་འགྲོ་ཡ་དེ་རེད་བ། ཨ་ནི་བློ་ཡུལ་དེ་ནི་དྲི་མས་བསྒྲིབས་པའི་ཨ་ནི་སེམས་ཅན་གྱི་ཁམས་དེ་འོ་ལགས་སོ་གནས་པ་ཡིན་ཏེ་ཟེར་དེ་ད་ཡི་གེ་ཨ་ནི་སངས་རྒྱས་ཀྱི་སྐུ་དང་དྲི་ངད་པདྨའི་སྦྲང་རྩི་ཟེར་ད་དུ་དཔེ་གང་ག་ལ་སོ་སོ་སོ་ཡར་སྦྱར་ཡ་དེ་རེད། འོ་དེ་ཚོ་ད་གསལ་པོ་འདྲ་ཅིག་རེད་ཤག་འོ་དུ་བྱས། འོ་དེ་བྱས་དེ་གང་ལ་ད་ཨ་ནི་ག་རེ་ཟེར་དགོས་རེད། ད་འདི་གི་བསྒྲུབ་བྱ་སྒྲུབ་བྱེད་ག་རེ་ཟེར་དེ་ད་ལྡན་པའི་དཔེ་ཟེར་དེ་རེད་ཤག་ད་བསྒྲུབ་བྱ་དང་སྒྲུབ་བྱེད་གཉིས་ཀ་སོ་ཨ་ནི་ལྡན་པ། འོ་སོ་སྦྱར་ནས་བཤད་པའི་དཔེ་འདྲ་བ་ཞིག་ད་དེ་འོག་དེ་ལ་ཨ་ནི་སྒྲུབ་བྱེད་ཀྱི་དཔེ་སོ་སོ་རེ་རེ་བཀོད། སྒྲུབ་བྱེད་དཔེ་སོ་སོ་རེ་རེ་བཀོད་བཞག་རེད། ད་ཡུལ་གང་གི་དེ་ཉིད་དཔེ་དོན་སྦྱར་མ་སྦྱར་ཅིག་ཚིག་ཟིན་ལ་སྦྱར་མ་སྦྱར་ཅིག་གི་ཁྱད་པར་རེད་མ་གཏོགས་གཅིག་པ་འདྲ་ཅིག་རེད་ད། ད་དུ་སོང་དེ་གང་ལ་བྱས་ཙང་ཨ་ནི་ག་རེ་ཟེར་དེ་གང་ལ་དྲི་མ་པདྨ་ཟེར་དེ་ད་དཔེ་དང་པོ་དེ་རེད། ད་སྒྲུབ་བྱེད་ཀྱི་དཔེ་དང་པོ་དེ་རེད། ད་སྒྲུབ་བྱེད་དེ་གི་དཔེ་དང་པོ་འདོད་ཆགས་དེ་རེད་བ། སྒྲུབ་བྱེད་ཀྱི་དོན་དང་པོ་དེ་ག་རེ་ཟེར་དེ་འདོད་ཆགས་དེ་རེད་བ། ད་འདོད་ཆགས་བག་ལ་ཉལ་ཟེར་གསུངས་འདུག་བ། འོ་དུ་བྱས་དེ་གང་ལ་ད་དེ་དཔེ་དང་པོ་དེ་དེ་ནི་དཔེ་ངན་དེ་རེད་བ། པདྨ་ངན་པ་དེ་བྱས། དེ་དེའི་དཔེ་དེ་གིས་ཨ་ནི་མཚོན་པར་བྱེད་པའི་དོན་ཨ་ནི་འདོད་ཆགས་བག་ལ་ཉལ་ཟེར། འོ་དུ་བཞག་དང་ན་འགྲིག་པ་ཟེར་བ། ད་དེ་ནས་སྲོག་ཆགས་ཟེར་དེ་གང་ལ་སྲོག་ཆགས་ཟེར་དེ་གང་ལ་ད་ཞེ་སྡང་དང་སྦྱར་གི་འདུག་འོ་དུ་ཞེ་སྡང་བག་ལ་ཉལ་ཟེར་གི་འདུག་འོ་དུ་བྱས་དེ་ད་དེ་གི་དཔེ་ག་རེ་ཟེར་དེ་དང་པོ་དེ་ལ་དཔེ་ངན་བྱས། གཉིས་པ་དེ་ལ་སྲོག་ཆགས་བྱས། འོ་ད་དེ་གིས་དེ་ནས་ག་རེ་ཟེར་ར་དཔེ་དེ་གིས་མཚོན་པར་བྱེད་པའི་དོན་དེ་ལ་དེ་ནས་འདོད་ཆགས་བག་ལ་ཉལ་དང་ཞེ་སྡང་བག་ལ་ཉལ་དེ་བཞག་རྒྱུ་བྱས། ཨ་ནི་ག་རེ་ཟེར་དེ་གང་ལ་པགས་པ་ཟེར་དེ་གང་ལ་ད་འབྲུའི་པགས་པ་འདྲ་བ་དེ་རེད་བ། ད་འབྲུའི་པགས་པ་འདྲ་བ་དེ་ཨ་ནི་ག་རེ་ལ་སྦྱར་གི་འདུག་ཟེར་དེ་གང་ལ་ད་མ་རིག་པ་དེ་ལ་སྦྱར་བ། འོ་དུ་བྱས་པ་བྱས། ད་དེ་ཚོ་འོག་ལ་རེ་རེ་ཡོང་གི་རེད་བ། འོ་སྦྱར་ཡ་དེ་འོག་ལ་ཡོང་གི་རེད་བ། ད་དཔེ་དེ་ཚོ་དུ་བྱས་པ་བྱས། ད་མི་གཙང་ཟེར་དེ་གང་ལ་ད་ཨ་ནི་ག་རེ་ཟེར་ད་ཀུན་ལྡང་དྲག་པོ་གསུང་གི་འདུག་དེ་ནི་མངོན་གྱུར་བ་དུག་གསུམ་མངོན་གྱུར་བ་གཅིག་ཏུ་བྱས་པ་གཅིག་ཏུ་བྱས་ནས་བགྲང་བ་ཟེར་གི་རེད་བ། འོ་དེ་བཞག་གི་འདུག་ཀུན་ལྡང་དྲག་པོ་གསུང་གི་འདུག་མངོན་གྱུར་བ་གསུང་གི་འདུག་འོ་ཀུན་ལྡང་འདུག་སེ་བྱས་པ་བྱས། ད་དེ་ནས་འོ་ལགས་སོ། ག་རེ་ཟེར་མི་གཙང་དེ་ནས་ས་ཟེར་དེ་རེད་བ། ད་འོ་ལགས་སོ། དེ་ནས་མི་གཙང་ས་དང་། འོ་ལགས་སོ། ས་དེ་ག་བ་སྦྱར་བ་ད་དེ་ཨ་ནི་དུག་གསུམ་རེ་རེ་བ་བྱས། དེ་ནས་མངོན་གྱུར་བ་བྱས། ཨ་ནི་མ་རིག་པ་དེ་སྦྱར་ཡིན་ཟེར། མ་རེད། ཀུན་ལྡང་བྱས་ནས་དེ་ནས་མ་རིག་བག་ཆགས་ཀྱི་ས་དེ་སྦྱར་ཡིན་ཟེར་བ་ད། འོ་ལགས་སོ། ས་དང་བྱས། ད་འདྲེས་ཟེར་དེ་ག་ལ་དེ་ནས་མཐོང་བ་ལ་སྦྱར་མི་འགྲོ། དེ་ནས་གོས་ཧྲུལ་དང་ཟེར་དེ་སྒོམ་པ་ལ་སྦྱར་བྱས། འོ་ལགས་སོ། སྡུག་བསྔལ་ཨ་ནི་མངོན་པར་ཨ་ནི་སྒྲུབ་པར་བྱེད་པའི་ཨ་ནི་བུད་མེད་དེ་ཟེར་དེ་ག་ལ་ད་ཨ་ནི་དག་པའི་ས་ལ་བརྟེན་པ་དང་མ་དག་པའི་ས་ལ་བརྟེན་པ་གཉིས་སྦྱར་དགོས་རེད་བ། འོ་དེ་ཅི་སོ་སོ་བྱས་ནས་སྦྱར་བྱས། འོ་དེ་ནས་ག་རེ་ཟེར་མ་དག་པའི་ས་ལ་སྦྱར་བ་དེ་དེ་ནས་གོས་ཧྲུལ་དེ་རེད་བ། འོ་གོས་ཧྲུལ་དེ་མ་དག་པའི་ས་ལ་བརྟེན་པའི་དེ་ནས་འོ་ལགས་སོ་སྒྲུབ་པ་དེ་ལ་སྦྱར་རྒྱུ་བྱས། ཨ་ནི་ག་རེ་ཟེར་དེ་ག་ལ་དག་པའི་ས་ལ་བརྟེན་པ་དེ་ས་ཡི་གཏེར་ཟེར་ཏེ། འོ་ད་དུ་སུ་སྦྱར་ནས་དཔེ་དགུ་དགུ། འོ་ལགས་སོ། དེ་ནས་དོན་དགུ་དང་དཔེ་དགུ་དེ་དུ་སུ་བྱས་པ་བྱས་སྒྲུབ་བྱེད། ད་བསྒྲུབ་བྱ་ཨ་ནི་ཁམས་བདེ་བར་གཤེགས་པའི་གཉེན་པོ་དེ་རེད་བ། འོ་བྱས་ཙང་ད་དེ་ལ་ཡང་ཨ་ནི་དཔེ་བཀོད་འདི་ག་ལ་བྱས་ཙང་ད་དཔེ་དེ་ལ་ད་སངས་རྒྱས་སྦྲང་རྩི་གཉེན་པོ་གསེར་གཏེར། འོ་དེ་ནས་ནང་ཁྲོལ། འོ་ཟེར་ཏེ་དེ་ཞིང་གཅིག་ཏུ། འོ་ད་དེ་ནང་ཁྲོལ་ཞིང་ཟེར་རེད་མ་གཏོགས་ཨ་ནི་ནང་ཁྲོལ་ཞིང་འདི་འདྲ་འདི་འདྲ་རེད་ཟེར་ང་ལ་བཤད་ཡ་ཅིག་མེད། འོ་དུ་བྱས་འདི་ག་ལ་ཅིག་ཨ་ནི་ཡར་ལ་ཡལ་ག་དུ་སུ་ཡང་ཡར་སྐྱེ་ཡང་མར་འགུག་ཡང་ཡར་སྐྱེ། འོ་དེ་འདྲ་བྱས་ནས་ད་དཔེ་ཨ་ནི་ཅིག་ཤིང་རྟ་སྟོང་ཕྲག་ལ་སོགས་པ་ཞིག་འོག་ལ་ཤོང་ཡ་གི་དེ་འདྲའི་ཤིང་ཅིག་ཡོད་ཟེར་གི་འདུག་མཐོང་ནི་མ་མྱོང་། འོ་ད་དཔེ་ལས་དོན་ཕྲ་ག་འདྲ་གར་དོན་ལས་དཔེ་ཕྲ་ག་འདྲ་ཆགས་ཏེ་བཤད་ནང་ཁྲོལ་ཤིང་འོ་ག་འདྲ་ཡིན་ནི་ཅིག་ཧ་གོ་མེད། འོ་དེ་འདྲ་ཅིག་རེད་གསུངས་འདུག་འོ་ད་རིན་ཆེན་སྐུ་ཟེར། འོ་དེ་བྱས། དེ་ནས་ག་རེ་ཟེར་དེ་ག་ལ་འོ་ལགས་སོ་ག་རེ་གསུངས་གི་འདུག་ད་གླིང་མཆོག་ཟེར་དེ་རྒྱལ་པོ་ཟེར་དེ་རེད་བ་ད། འོ་དེ་ནས་ག་རེ་ཟེར་རྒྱལ་པོའི་ད་མངལ་ན་གནས་པའི་དེ་སྦྱར་དགོས་ཀྱི་རེད་བ། འོ་དེ་ནས་རིན་ཆེན་གཟུགས། འོ་དེ་རིན་པོ་ཆེ་བྱས། འོ་དེ་བྱས་པ་ད་དེ་ཨ་ནི་བདེ་གཤེགས་སྙིང་པོ་ག་རེ་ཟེར། འོ་དེ་ནས་དཔེ་དེ་རེད་བ། འོ་དུ་བྱས་པ་རེད། བསྒྲུབ་བྱ་དེ་རེད་བ། འོ་དེ་བྱས། ད་དེ་ནས་དཔེ་དགུ་བྱས། ད་དྲི་མེད་དེ་ནས་ཁམས་མཆོག་ཟེར་དེ་ད་ཁམས་བདེ་བར་གཤེགས་པའི་སྙིང་པོ། འོ་དེ་མཚུངས་ཏེ་ཟེར། འོ་ད་འདི་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། འོ་དེ་བཤད་ཡ་འདྲ་པོ་དེ་ད་དེ་རེད། ད་དེ་ལས་ཕར་འཕྲོས་ནས་ཨ་ནི་ང་ལ་ཅིག་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་དེ་ནས་དཔེ་དགུ་དོན་དགུའི་སྒོ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་སྒྲུབ་པ་ཟེར་ལབ་པ་དེ་ག་ལ་ད་ཨ་ནི་རང་བཞིན་རྣམ་དག་པའི་དེ་ནས་འོ་ལགས་སོ། ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་རང་བཞིན་རྣམ་པར་དག་པ་དེ་ནས་རང་བཞིན་གནས་རིགས་དེ་གསུངས་པ་རེད། ད་རང་བཞིན་གནས་རིགས་གསུངས་པ་དེ་ག་ལ་དེ་ནས་ཕར་འཕྲོས་ནས་དེ་ནས་རིགས་འཇོག་ཚུལ་དེ་ལ། ད་སྤྱིར་བཏང་གི་ག་རེ་ཟེར་དེ་རིགས་ཟེར་དང་ཁམས་ཟེར་དང་། འོ་དེ་ནས་ག་རེ་ཟེར་དེ་གང་ལ་འོ་ཚོ་དུ་ས་བོན་ཟེར་འདྲ་པོ་དང་དེ་ཚོ་གང་ག་ལ་ཡང་རྣམ་གྲངས་བྱས་བཞག་ས་མང་པོ་ཞིག་འདུག་འོ་འདུག་སེ་བྱས་པ་རེད། ད་འདི་བྱས་ཡོང་དུས་གང་ལ་བྱས་ཙང་ཨ་ནི་ད་ང་ཚོས་ནམ་རྒྱུན་ཨ་ནི་དོན་བསྡུས་རྒྱུ་དེ་ནས་ཡིག་ཆ་ནང་ལ་རེད། འོ་འདུག་སེ་སོང་དུས་གང་ལ་ཨ་ནི་ཆོས་གང་ཞིག་རང་ནི་བླ་མེད་བྱང་ཆུབ་ཏུ་འགྱུར་རུང་དེ་དེ་ནས་རང་བཞིན་གནས་རིགས་ཀྱི་ཨ་ནི་མཚན་ཉིད་ལ་བཞག་ཡོད་དུས་གང་ལ་ད་དེ་རིགས་ཡིན་ན་དེ་ཡིན་པས་ཁྱབ། རིགས་ལ་སྒྲའི་སྦྱོར་རིགས་ཀྱི་སྒོ་ནས་ཡིན་ན་གཉིས་ཟེར་ཡ་འདྲ་བོ། འོ་དེ་འདྲས་ཅིག་གསུང་དགོས་རེད་བ། ད་དེ་ནམ་རྒྱུན་ཁོ་དེ་ཡིག་ཆ་གི་དེ་དོན་བསྡུས་ཡིག་ཆ་ཚིག་ཟིན་བྱས་ནས་ཡོངས་གྲགས་བྱས་ནས་འདུག་སེ་འགྲོ་དགོས་རེད་བ། འོ་འདུག་སེ་བྱས་ཡོང་དུས་གང་ལ་ད་རྒྱུད་བླ་མའི་དེ་ནས་ག་རེ་ཟེར་དེ་གོང་འོག་དང་ཨ་ནི་དེའི་བརྡ་སྤྲོད་ལ་སོགས་པ་དེ་ཚོ་ལ་ལྟ་ཡོང་ན། ཨ་ནི་ག་རེ་ཟེར་དུས་གང་ལ་དེ་ནས་ག་རེ་ཞུ་དགོས་རེད། རྒྱས་འགྱུར་གྱི་རིགས་དེ་རིགས་མ་ཡིན་པའི་ཨ་ནི་སྒྲུབ་བྱེད་དེ་ལ་ག་འདྲས་འཚོལ་དགོས་ཡིན་ན་ཟེར་ན། ང་ཡིན་ན་དེ་སྒྲུབ་བྱེད་རག་གི་མི་འདུག་ད། འོ་དེ་བྱེད་དུས་གང་ལ་བྱས་ཙང་རྒྱས་འགྱུར་གྱི་རིགས་དེ་རིགས་མ་ཡིན་པའི་སྒྲུབ་བྱེད་ག་འདྲས་བཀོད་དགོས་རེད་ཟེར་དབུ་མ་པའི་ལུགས་ལ། ད་རྒྱ་གཞུང་གཅིག་གི་ནང་ལ་ཨ་ནི་ག་རེ་ཟེར་དུས་གང་ལ་ད་ཨ་ནི་སེམས་ཙམ་པ་ལ་ཕར་དགག་པ་ཚ་ཤོས་འདྲ་བོ་བཏང་ཡ་དེ་ཨ་ནི་ག་རེ་ཟེར་དུས་གང་ལ་རང་བཞིན་གནས་རིགས་ཀྱི་དེ་ཟག་མེད་ཡེ་ཤེས་འགྱུར་རུང་གི་ནུས་པ་བཞག་དེ་ལ་དགག་པ་ཚ་ཤོས་དེ་ཉི་སྣང་རེད་བ། རང་བཞིན་ཞེས་པའི་དོན་བརྗོད་དགོས་སོ་གསུངས་པ་རེད་བ། བྱས་ཙང་རང་བཞིན་ཞེས་པའི་དོན་བརྗོད་དགོས་སོ་ཟེར་དུས་གང་ལ་ཁྱེད་རང་གི་རང་བཞིན་གནས་རིགས་ལ། ཨ་ནི་ག་རེ་ཟེར་དུས་གང་ལ་བྱས་ཙང་བག་ཆགས་བཞག་པ་ཡིན་ན་ཁྱེད་རང་རང་བཞིན་ཞེས་པའི་དོན་ཁྱོན་ནས་ཚང་གི་མི་འདུག་རང་བཞིན་གནས་རིགས་ཀྱི་དོན་བརྗོད་དགོས་སོ་ཟེར་བྱས་ནས་ད་དགག་པ་གནང་ཡོད་རེད། དེ་ད་ག་རེ་འགྲིག་གི་འདུག་རེད་བ། ཨ་ནི་རང་བཞིན་གནས་རིགས་ལ་ཨ་ནི་ག་རེ་ཟེར་དུས་གང་ལ་ཆོས་ཉིད་མ་གོ་ཟེར་ནས་དབུ་མ་པའི་ལུགས་ལ་བྱས་ན་རང་བཞིན་ཞེས་པའི་དོན་མ་ཚང་བ་ལ་སོགས་པ་གྱུར་པས་འོ་དེ་བཀག་ཐུབ་ཀྱི་འདུག་དེ་གི་རིགས་མ་ཡིན་པ་ག་འདྲས་སེ་བཀག་དགོས་ཀྱི་ཡིན་ན། རིགས་ཡིན་ན་ཆོས་ཉིད་ཡིན་དགོས་པའི་རྒྱུ་མཚན་དེ་ག་འདྲས་བཤད་དགོས་ཡིན་ན། འོ་བྱས་ཙང་རིགས་དེ་རྣམས་ཉིད་ཤེས་བྱ་སྟེ། འོ་ལགས་སོ། འོ་ཟེར་ནས་ད་རྩ་བ་ཡོད་རེད། དེ་ནས་དེའི་འགྲེལ་པ་ཡོད་རེད། ད་དེ་ཚད་ཀྱི་མི་འདུག་སྒང་ལ་ཡ་ཨ་ནི་མང་པོ་འདུག་འོག་ལ་མང་འདུག་འོ་ད་དེ་ཚོ་ཡང་ཐད་ཀར་གྱི་འགྲེལ་པ་གནང་མཁན་གཅིག་བྱས་ན་རྒྱས་པོ་གསུང་མདོག་ཁ་པོ་ར། འོ་དེ་བྱེད་དུས་གང་ལ་བྱས་ཙང་ཨ་ནི་ག་རེ་ཟེར་དེ་ཡིག་ཆ་ལས་ཨ་ནི་རིགས་ལ་སྒྲའི་སྦྱོར་རིགས་ཀྱི་སྒོ་ནས་དབྱེ་བ་ཡིན་ཟེར་དེ་ལ་ལུང་དོན་བཞག་དགོས་ཀྱི་ཡོད་རེད་པས། ཨ་ནི་རྒྱུད་བླ་རྩ་འགྲེལ་ནས་དེ་ནས་ག་རེ་ཟེར་དུས་གང་ལ་ཨ་ནི་ག་རེ་ཞུ་དགོས་རེད་ད། ཨ་ནི་འོ་ལགས་སོ། ཨ་ནི་སྒྲས་ཟིན་ཟེར་དགོས་རེད་པ། ད་དེ་ལ་ཨ་ནི་ཟག་མེད་ཡེ་ཤེས་འགྱུར་རུང་གི་ནུས་པ་ལ་རིགས་སུ་བཞག་པ་དེ་ལ་ལུང་དོན་བཞག་དགོས་རེད། ད་ང་ཚོས་ཡིག་ཆའི་ཁས་ལེན་འཛིན་ཕྱོགས་བྱས་ན་གང་གི་ཕྱོགས་ལ་འགྲོ་དགོས་རེད་ཟེར། ད་ང་མཐའ་གཅིག་ཏུ་འདུག་སེ་འགྲོ་དགོས་རེད་ཟེར་ན། བྱས་ཙང་ད་རང་བཞིན་གནས་རིགས་ཡིན་པས་ཁྱབ་ཟེར་ལབ་ན་ད་རྒྱུད་བླ་རྩ་འགྲེལ་གྱི་ལུང་དེ་ཚོ་ལུང་དོན་ག་འདྲས་བཞག་དགོས་ན་ད་ང་འདི་འོ་བྱས་ཙང་ཡག་པོ་ཅིག་བཞག་ཤེས་ཀྱི་མི་འདུག་དེ་ཡང་གསལ་པོ་འདྲ་བོ་ཤོད་མཁན་ཡོད་ན་དེ་ནས་དྲིས་ལན་ཁ་ཐུག་ལ་ཨ་ནི་འདུག་སེ་སྐྱབས་འཇུག་རེ་གནང་རོགས་གྱིས་ཟེར་འདུག་སེ་ཞུ་ཡ་གཅིག་བྱས། འོ་འདི་བྱས་ད་འདི་ནས་ད་མར་ཅིག་འགྲོ་དགོས་ཡིན་ཟེར། ཡང་རྩ་བའི་ཚིག་འགྲེལ་སྒང་ལ་མར་ཅིག་མ་ཞུགས་པ་ཡིན་ན་དེ་ཅིག་འགྲིག་གི་མེད་ཟེར་བ། འོ་འདུག་སེ་བྱས་པ་བྱས། ད་འདི་ནས་ག་རེ་ཟེར་དུས་གང་ལ་ད་འདི་རེད་བ། ཨ་ནི་ད་དཔེ་དོན་དུ་མ་སྦྱོར་རུང་འདི་རེད། ད་དཔེ་དོན་མ་སྦྱོར་བྱེད་དེ་ལ་མདོར་བསྟན་རྒྱས་བཤད་གཉིས་ཅིག་བྱས། ད་མདོར་བསྟན་དེ་ཚོ་འོ་འདུག་སེ་བྱེད་དུས་གང་ལ་ད་འདི་གསུངས་པ་རེད། ད་དེ་ལ་ཡང་ས་བཅད་མང་པོ་ཅིག་འདུག་ད་དེ་ཚོ་མ་གོ་བ་བྱས། འོ་ད་ཇི་ལྟར་དེ་ནི་མདོག་ངན་པདྨའི་ཨ་ནི་ཁོང་གནས་པ། ཨ་ནི་ག་རེ་ཟེར་དེ་མཚན་སྟོང་གིས་འབར་དེ་བཞིན་ཨ་ནི་གཤེགས་པ་ནི། འོ་ལགས་སོ། དྲི་མེད་ལྷ་ཡི་དེ་ནི་མིག་ལྡན། ཨ་ནི་ག་རེ་ཟེར་ཨ་ནི་མི་མཐོང་ལྟར། ད་ཆུ་སྐྱེས་འདབ་མའི་ད་འདི་ཚོ་ད་དྲང་མོ་བཤད་ན། གང་ནས་མ་ཀློག་ཚར་ན་ད། ད་ལྟ་ཚར་ན་འདི་ཚོ་ལ་ཚིག་འགྲེལ་ཟེར་དམིགས་བསལ་རྒྱག་རྒྱུ་ཟེར་མཁན་མེད་པའི་བཟོ་འདྲ་ཞིག་རེད། ཁོ་གསལ་པོ་གསལ་རྐྱང་བྱས་ནས་མ་དོན་བསྡད་རྒྱུ་འདྲ་ཅིག་རེད་བ། ད་ཡིན་ན་ད་ཁོ་ཡང་ཚིག་འགྲེལ་རྒྱག་དགོས་རེད་ཟེར་དུས་གང་ལ་ཡང་ཅིག་བཤད་དགོས་གལ་ཆེ་རེད་བ། ད་འདི་ཚོ་ད་མ་ཚིག་དེ་མ་རང་པོ་འདྲ་ཅིག་མ་འདོན་བཞག་ན་ད་ག་རང་ཡིན་པའི་བཟོ་འདྲ་ཅིག་འདུག་དེ། འོ་ཇི་ལྟར་ཟེར་དུས་དཔེ་དེ་འདྲེན་བྱེད་ཀྱི་ཚིག་ཅིག་རེད། ཇི་ལྟར་ཟེར་དུས་དཔེ་འདྲེན་བྱེད་ཀྱི་ཚིག་རེད། འོ་དཔེ་དེ་འདྲེན་བྱེད་བྱེད་ཇི་ལྟར་ཟེར་བྱེད། དེ་ནས་ག་རེ་ཟེར་དུས་གང་ལ་མདོག་ངན་པདྨའི་ཟེར་དུས་གང་ལ་ད་པདྨ་ངན་པ་ཟེར་ཏེ་ད་ཨ་ནི་དྲི་ངན་པ་དང་ལྡན་པ། དེ་ནས་ཁ་དོག་ཨ་ནི་ངན་པ་དང་ལྡན་པ་དྲི་ངན་ཟེར་ཏེ་འོ་དེ་བྱས་ངན་པ་རེད། འོ་ལགས་སོ། པདྨའི་ཨ་ནི་ཁོང་གནས་པར་འོ་ལགས་སོ། མཚན་སྟོང་གིས་འབར་ཟེར་ཏེ་ད་ཨ་ནི་མཚན་དང་ལྡན་པར་བཤད་པའི་སངས་རྒྱས་ཀྱི་སྐུ་བརྙན་དེ་རེད། འོ་ལགས། སངས་རྒྱས་ཀྱི་སྐུ་བརྙན་འོ་ལགས་སོ། འབར་བ་དེ་བཞིན་ཟེར་ཏེ་ད་པདྨ་ངན་པའི་སྦུབས་ན་ཨ་ནི་སངས་རྒྱས་ཀྱི་དེ་ནས་འོ་ལགས་སོ། མཚན་དང་ལྡན་པར་བཤད་པའི་སྐུ་ད་སྐུ་བརྙན་ཟེར་དགོས་རེད་བ། ད་སྐུ་གཟུགས་འདྲ་བ་ཅིག་འོ་དེ་ཚོ་རིན་པོ་ཆེ་འདྲ་བ་དེ་འདྲའི་ག་རེ་གིས་བྱས་པ་ཡིན་ན་འོ་དེ་སྐུ་བརྙན་དེ། འོ་ལགས་སོ། དྲི་མེད་དེ་ནི་ལྷ་ཡི་ལྷ་མིག་ལྡན་པས་མཐོང་བ་ནས་ཟེར་ཏེ་ད་ལྷ་ཡི་མིག་དང་ལྡན་པར་བཤད་པའི་ལྷ་དག་གིས་མཐོང་ནས་ཟེར། ད་དེ་ནས་ག་རེ་ཟེར་དུས་གང་ལ་ཆུ་སྐྱེས་འདབ་མའི་དེ་ནས་འོ་ལགས་སོ། སྦུབས་ནས་དེ་ནས་འབྱིན་པ་ལྟར་དེ་བཞིན་ཟེར་བྱས། འོ་དེ་བྱེད་དུས་གང་ལ་ད་ཆུ་སྐྱེས་འདབ་མའི་སྦུབས་ནས་སུ་ཨ་ནི་ག་རེ་ཟེར་དགོས་རེད། ད་དྲི་མ་པདྨ་ངན་པའི་སྦུབས་ནས་སུ་ཨ་ནི་སྐུ་བརྙན་དུ་སྟོན་པ་བཞིན་དུ་ཟེར་བཟོ་རེད། ད་བཞིན་དུ་ཟེར་ཏེ་དེ་བཞིན་ཟེར་ཏེ་ད་ཨ་ནི་གང་གིས་ཇི་ལྟར་ཟེར་ཏེ་ཨ་ནི་དཔེ་དེ་མ་འདྲེན་བྱེད་བྱེད། འོག་གི་ཇི་བཞིན་ཟེར་ཏེ་དཔེ་དེ་དོན་དམ་པར་སྦྱར་བྱེད་ཀྱི་ཚིག་ཕྲད་ཅིག་རེད། ད་ཁོ་དཔེ་དོན་དུ་སྦྱར་བྱེད་ཀྱི་ཚིག་གི་ཕྲད་ཅིག་རེད་མ་གཏོགས་གཞན་གང་གིས་ཇི་ལྟར་ཟེར་ཏེ་འོག་གི་ཇི་བཞིན་ཟེར་གཉིས་ཀ་འོ་ཁོ་དམིགས་བསལ་གྱི་ཁྱད་པར་ཞུ་གི་ཡོད་མ་རེད། གང་གི་དེ་དཔེ་དེ་མ་འདྲེན་བྱེད་རེད། འོག་གི་དེ་བཞིན་ཟེར་ཏེ་དཔེ་དེ་ཡང་དྲངས་ཚར་ནས་དཔེ་དེ་དོན་དེ་དང་མ་སྦྱར་བྱེད་ཀྱི་ཚིག་གི་ཕྲད་ཅིག་རེད། ད་ཁོ་འོ་དུ་བྱས་པ་བྱས་ཡ་དེ་བཞིན་ཟེར་དེ་རེད། ད་འོ་ལགས་སོ། ད་དེ་བཞིན་ཟེར་དེ་ད་རྩ་བ་འོག་མ་དེ་མ་དྲངས་ཡོང་དགོས་རེད་བ། འོ་དུ་བྱས་དེ་ག་ལ་ཨ་ནི་ག་རེ་ཟེར་དེ་ག་ལ་བདེ་གཤེགས་མནར་མེད་དེ་ནི་འོ་ལགས་སོ་གནས་རྣམས་ལའང་། ཨ་ནི་སངས་རྒྱས་སྤྱན་གྱིས་དེ་ནས་འོ་ལགས་སོ་རང་ཆོས་ཉིད་གཟིགས་ཏེ་གསུངས་བཞག་ད་ ད་དེ་ནས་བདེ་བར་གཤེགས་པ་དེ་ནས་འོ་ལགས་སོ་སངས་རྒྱས་ཀྱིས་གསུངས་བཞག་ད་དེ་སངས་རྒྱས་ད་རེ་ལྷ་ཡི་མིག་ཤེས་དང་ལྡན་པ་དེ་དག་གིས་པདྨའི་སྦུབས་ན་པདྨ་ངང་པའི་སྦུབས་ན་ནི། སངས་རྒྱས་ཀྱི་སྐུ་བརྙན་འོ་ལགས་སོ་ཡོད་པར་གཟིགས་ནས་དེ་ནས་པདྨའི་འདབ་མ་བསྐྱོད་དེ་ཐོན་པ་བཞིན་དུ། ཨ་ནི་བདེ་བར་གཤེགས་པ་སངས་རྒྱས་ཀྱིས་ཨ་ནི་ཐ་ན་དམྱལ་བ་ལ་གནས་ག་རེ་ཟེར་དམྱལ་བ་མནར་མེད་ལ་གནས་པར་བྱེད་པའི་སེམས་ཅན་ལ་ཡང་། ད་བདེ་འགྲོ་ལ་ཨ་ནི་གནས་པར་བྱེད་པའི་སེམས་ཅན་ལ་སོགས་པ་ཙམ་དུ་མ་ཟད་དམྱལ་བ་མནར་མེད་ལ་གནས་པའི་སེམས་ཅན་ལའང་ཨ་ནི་ག་རེ་ཡོད་རེད་ཟེར་ཏེ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་པར་གཟིགས་ནས་གསུངས་པ་རེད། ད་དེ་ནས་འོ་ལགས་སོ་གཟིགས་ནས་སངས་རྒྱས་རྣམས་ཀྱིས་འོ་ལགས་སོ་རང་ཆོས་ཟེར་བའི་སྒང་ལ་ད་རང་བཞིན་རྣམ་པར་དག་པའི་དེ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡང་མངོན་དུ་གྱུར་བའི་ཆེད་དུ་དེ་ནས་གདུལ་བྱའི་ཁམས་དང་བསམ་པ་བག་ལ་ཉལ་ཇི་ལྟ་བ་བཞིན་དུ་ཆོས་སྟོན་པར་མཛད་པའི་སྒོ་ནས། ཨ་ནི་ག་རེ་ཟེར་ད་གདུལ་བྱ་རྣམས་ཀྱི་ཨ་ནི་ཁམས་བདེ་བར་གཤེགས་པ་མངོན་དུ་གྱུར་པ་ཟེར་ན་འདྲ། འོ་བདེ་གཤེགས་སྙིང་པོ་དེ་ནི་མཐར་ཐུག་པ་དེ་འོ་ལགས་སོ་ཨ་ནི་དག་པ་གཉིས་ལྡན་དེ་ཐོབ་སུ་བཅུག་གི་རེད་ཟེར་དེ་རེད་ད། འོ་ལགས་སོ་ཆོས་ཉིད་གཟིགས་ཏེ་ཟེར་ད་འདི་མན་ཆད་ཀྱི་མ་ཨ་ནི་དྲི་མ་དེ་སངས་རྒྱས་ཀྱིས་སྦྱོང་བར་བྱེད་ཀྱི་ཡོད་པ་དེ་གསུངས་པ་དེ་ཐམས་ཅད་པོ་དེ་སངས་རྒྱས་ཀྱིས་ཆོས་སྟོན་པའི་སྒོ་ནས་སྦྱོང་བར་གསུངས་པ་མ་གཏོགས། ཨ་ནི་ཆོས་སྟོན་པ་མ་ཡིན་ན་དེ་ཡོད་མ་རེད་དེ། ནམ་རྒྱུན་ཟེར་དེ་དེ་ཚོ་ར་འགྲོ་ཡི་སྡུག་བསྔལ་ཞག་གིས་མི་ཟད་ལ། ཉིད་ཀྱིས་རྟོགས་པ་གཞན་ལ་སྤོ་མི་འདོད། ཆོས་ཉིད་བདེན་པ་སྟོན་པས་གྲོལ་བར་མཛད། འོ་གསུང་ཡ་རེད་པ་ད། འོ་དེ་ཚོ་རེད་ད། དེ་ནི་དམ་པ་སྦྱིན་པའི་མཐུ་ནི་མ་ཡིན་ནོ་གསུང་ཡ་རེད་པ་ད། འོ་དེ་ཚོ་གང་ག་ལ་གསུངས་ཏེ་བྱས་ཙང་ཨ་ནི་ག་རེ་ཟེར་དགོས་རེད་ད། ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཡ་ཨ་ནི་སྙིང་པོ་དེ་འདྲེན་ནས་ཡ་མཐར་ཐུག་གི་དེ་ནི་རྫོགས་ཆེན་གྱི་ངོ་བོར་ཡར་བསྒྱུར་ཡ་དེ་སངས་རྒྱས་ཀྱིས་མཛད་ཀྱི་རེད་གསུང་ཡ་ཐམས་ཅད་དེ། འོ་ཁམས་དང་བསམ་པ་བག་ལ་ཉལ་ཨ་ནི་ཇི་ལྟ་བ་བཞིན་དུ་ཆོས་སྟོན་པའི་སྒོ་ནས་དེ་ནི་མཛད་ཀྱི་རེད་ཟེར། ད་འོག་མ་ཐམས་ཅད་དེ་དང་གཅིག་པ་སྦྱར་ཡིན་ས་རེད། འོ་འདུག་བྱས་པ་བྱས། ད་དུ་ཅིག་དཔེ་དེ་བྱས། དེ་ནས་དེ་འོག་མ་དེ་དོན་དེ་བྱས། ད་དཔེ་དོན་གཉིས་ཕར་འབྲེལ་དགོས་རེད་བ། འོ་བྱས་དེ་ག་ལ་བྱས་ཙང་ཨ་ནི་དེ་སྒྲིབ་པ་དེ་མར་སེལ་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། དྲི་མེད་དེ་ནས་འོ་ལགས་སོ་ག་རེ་ཟེར་འདུག་ཤིན་ཏུ་མི་གནས་དུས་ནས་ཐུགས་རྗེ་ཡིས། འོ་བདག་ཉིད་ཅན་གྱི་ག་རེ་ཟེར་འོ་ལ་ད་བདག་ཉིད་སྒྲིབ་པ་ལས་ནི་གྲོལ་མཛད་ཟེར། ད་སངས་རྒྱས་ཀྱི་སྒྲིབ་པ་ལས་གྲོལ་མཛད་སྟངས་འདྲ་བོ་དེ་རེད་བ། ད་བྱས་ཏེ་མངོན་ཤེས་དང་ལྡན་པའི་དེ་ནས་ལྷ་ཡིས་པདྨའི་སྦུབས་ཀྱི་ལ་གནས་པར་བྱེད་པའི་དེ་ནས་འོ་ལགས་སོ་དེ་ནས་མཚན་དཔེ་དང་ལྡན་པར་བྱེད་པའི་སྐུ་བརྙན་དུ་དེ་ནས་པདྨའི་སྦུབས་ནས་སུ་སྟོན་པ་བཞིན་དུ་སངས་རྒྱས་ཀྱིས་དེ་ནས་སེམས་ཅན་འོ་ལགས་སོ། ཐ་ན་མནར་མེད་ལ་གནས་པ་ཡན་ཆད་ཀྱི་དེ་ནི་བདེ་བར་གཤེགས་པའི་སྙིང་པོ་དེ་མཐར་ཐུག་གི་སྒྲིབ་གཉིས་དང་བཅས་པའི་ཞེས་པའི་སྤང་ཡུལ་ངོ་ཡ་བསྒྱུར་སྟངས་དེ་ག་འདྲ་ཞིག་བསྒྱུར་དགོས་རེད་ཟེར་ན། འོ་དེ་ནི་ཆོས་སྟོན་པའི་སྒོ་ནས་གྲོལ་བར་མཛད་ཀྱི་རེད་ཟེར་ཡ་ཅིག་འོ་ད་དཔེ་དང་དོན་གཉིས་སུ་སྦྱར་བ་ཡིན་ས་རེད། འོ་དེ་འདྲའི་རེད་ཅིག་བྱས། འོ་དེ་རེད་ད། དེ་བྱས་ད་དེ་ནི་མ། ད་འདི་ང་ཧ་གོ་གི་མི་འདུག་ག་རེ་ཟེར་དེ་གང་མ་དེ་ཚོ་དེ་ལ་ཨ་ནི་ག་རེ་ཟེར་དེ་མདོར་བསྟན་ཟེར་ནས་འདི་ལ་རྒྱས་བཤད་ཟེར་བྱས་ནས་དུས་སུ་མ་སྦྱར་བཞག་འདུག་འོ་དེ་བྱས་དེ་འདི་མདོར་བསྟན་རྒྱས་བཤད་འདྲ་བོ་དེ་འགྲོ་སྟངས་དེ་ག་འདྲ་ཡིན་ན། ང་ཧ་གོ་གི་མི་འདུག་འོ་འདུག་བྱས་དེ་གང་ལ་བྱས་ཙང་གང་མ་དེ་དཔེ་དང་དོན་གཉིས་མ་སོ་སོ་འདྲ་བ་བཤད་དེ་གང་ལ་འོག་མ་དེ་དཔེ་དོན་གཉིས་ཀ་དཀྱུས་གཅིག་ཏུ་བྱས་ནས་ཕར་སྦྱར་བཞག་འདུག་དེ་བྱས་དེ་གང་ལ་གང་མའི་ཚིག་ལ་བརྟེན་ནས་འོག་མའི་དཔེ་དོན་གྱི་ཚིག་དེ་རྟོགས་སླ་བ་ཡིན་སོང་ཙང་ཁོ་ལ་རྒྱས་པར་བཤད་པ་ཟེར་ནས་སྦྱར་ཨ་ཡིན། དེ་མ་གཏོགས་ཨ་ནི་ད་ནམ་རྒྱུན་རྒྱས་བཤད་ཡིན་མ་ཡིན་དེ་རྒྱས་པར་བཤད་མ་བཤད་འདྲ་བ་དེ་ཚོ་ཨ་ནི་ཅིག་ཚིག་མང་ཉུང་ལ་ལྟ་རྒྱུ་མ་རེད་བ། འོ་ཁོ་ག་རེ་ཟེར་དེ་དོན་དེ་ཨ་ནི་བཤད་པ་ལྟར་དུ་དེ་ནི་གནད་ལ་འཁེལ་བར་བྱས་ནས་དོན་དེ་ཨ་ནི་རྟོགས་སླ་བར་གྱུར་སོང་ན་དེ་རྒྱས་པར་བཤད་པ་ཟེར་དགོས་རེད་བ། ད་རྒྱས་པར་བཤད་པ་ཟེར་དུས་ཚིག་མང་པོ་ཞེ་པོ་ཅིག་བཤད་པ་དང་དེ་ལ་གོ་བ་ལེན་རྒྱུ་མེད་པ་ཡིན་སོང་ཙང་འདི་རྒྱས་པར་བཤད་པ་ཟེར་དུས་དཔེ་དོན་དཀྱུས་གཅིག་ཏུ་སྦྱར་ནས་བཤད་ནས་རྟོགས་སླ་བའི་རྒྱས་པར་བཤད་པ་ཟེར་སྦྱར་མིན་ན། ཨ་ཅེ་ཙང་ངས་འདི་གང་མ་དེ་ནི་གང་ག་ལ་མདོར་བསྟན་དང་འདི་རྒྱས་བཤད་ཟེར་སོ་སོ་སྦྱར་སྟངས་དེ་ཧ་གོ་གི་མི་འདུག་དེ་འདྲའི་རེད་ཨེ་ཡིན་བསམ་གི་འདུག་ད་དེ་མ་དེ་རེད་ཟེར་ནས་དེ་འདྲའི་ཞུ་ཡས་གལ་མེད། འོ་འདུག་བྱས་ད་དེ་གཉིས་མ་སྦྱར་དཔེ་དོན་མ་སོ་སོ་སྦྱར་ག་རེ་ཟེར་གཉིས་དཀྱུས་གཅིག་ཏུ་མ་སྦྱར་བ་འདི་ད་འདི་འདྲའི་གསུང་གི་འདུག་ག་རེ་ཟེར། འོ་ལགས་སོ། ཇི་ལྟར་དེ་ནས་འོ་ལགས་སོ་མི་སྡུག་པདྨ་དེ་ནས་ཟུམ་ལ་ཨ་ནི་བདེ་བར་ཨ་ནི་གཤེགས་པ་ནི་ཨ་ནི་དེའི་ཁོང་ནས་ལྷ་མིག་འོ་ལགས་སོ་མཐོང་ནས་ཨ་ནི་པདྨའི་འདབ་མ་ག་རེ་ཟེར་བསྐྱོད་བྱས་ལྟར། འདི་རྫོང་བཞག་འདུག་དེ་ནས་ཆགས་སྡང་སོགས་འོག་སྤྲོད་དེ་ནས་འབུད་པའི་དེ་ནས་ག་རེ་ཟེར་འདུག་སྒྲིབ་རྫོགས་སངས་རྒྱས་གཉེན་པོ་འགྲོ་གཟིགས་ཏེ་ཐུགས་རྗེ་ཨ་ནི་ཐོབ་པ་དེ་བཞིན་སྒྲིབ་པ་དེ་ནས་འཇོམས་པར་མཛད་ཟེར་བ་ད་དེ་གང་གི་དེ་དང་གཅིག་པ་འདྲ་ཞིག་རེད། འོ་དེ་བྱས་ཏེ་དཔེ་དོན་གཉིས་ཀ་མ་དཀྱུས་གཅིག་ཏུ་བྱས་ནས་མར་སྦྱར་འདུག་འོ་དེ་བྱས་ཏེ་གང་ལ་བྱས་ཙང་དེ་གཅིག་རེད་ད། ཡང་འདི་འདུག་སེ་མ་འགྲོ་དུས་གང་ལ་བྱས་ཙང་ང་དོགས་གཅོད་ཁ་ཤས་ཅིག་ཤོད་དགོས་བསམ་པ་དེ་ཤོད་ཡ་རག་ས་མ་རེད། ད་འདུག་བྱས་དུས་གང་ལ་ཚིག་འགྲེལ་དེ་ངས་ད་ང་རང་གི་ཚིག་འགྲེལ་རྒྱག་སྟངས་འདྲ་བོ་ཅིག་དེ་འདྲས་ཅིག་ཡིན་ཟེར། ད་དེ་བྱས་བཞག་ན་ད་རྣམ་པ་ཚོ་མི་གོ་ཡ་ཡོད་མ་རེད། བྱས་ཙང་ང་རང་གི་ནམ་རྒྱུན་ཚིག་འགྲེལ་རྒྱག་སྟངས་འདྲ་བོ་དེ་དེ་འདྲས་ཅིག་རྒྱག་མ་གཏོགས་རྒྱག་ཤེས་ཀྱི་མེད་ཟེར། ད་ད་རེས་ཡ་ད་རྩིས་འབུལ་ཞུ་ཡ་འདྲ་བོ་དེ་རེད་བ། འོ་དེ་བྱས་ན་དེ་ཕལ་ཆེར་འགྲིག་ས་རེད། ད་དེ་འདྲ་བོ་འདྲ་བོ་ཞིག་ད་ངས་འོག་མ་དེ་ཚོ་ཡ་ཐེབས་ཆག་ཞུ་ཐུབ་ཀྱི་ཡོད། དེ་ལས་ལྷག་ཞུ་ཐུབ་ཀྱི་མེད། འོ་དེ་བྱས་ད་ངས་འདི་ལ་ཨ་ནི་མ་འཕྲོས་ནས་ངས་ཨ་ནི་དོགས་པ་ཁ་ཤས་ཅིག་ང་ཞུ་སྙིང་བྲོ་སོང་། འོ་དེ་ངས་དེ་ཞུ་གི་ཡིན། དེ་ནས་ག་རེ་རེད་ཟེར་དུས་སྒང་ལ་ད་ངས་ཨ་ནི་འདི་ལས་ཕར་འཕྲོས་ཡོང་དུས་སྒང་ལ་ད་དཔེ་དགུ་དོན་དགུ་སྦྱར་ཡོང་དུས་སྒང་ལ་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ལས་ཀྱི་དབང་གིས་བསླངས་པའི་ཡིད་ལུས་ཟེར་དེ་རེད། འོ་དེ་གཅིག་ཞུ་སྙིང་བྲོ་སོང་། འོ་འདུག་བྱས་དུས་སྒང་ལ་བྱས་ཙང་ད་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ལས་ཀྱི་དབང་གིས་བསླངས་པའི་ཡིད་ལུས་ཟེར་ཡོང་དུས་སྒང་ལ་ཨ་ནི་ཡིད་ལུས་དེ་ལ་ཨ་ནི་ག་རེ་ཟེར་དུས་སྒང་ལ་ད་ཨ་ནི་ག་རེ་ཟེར་དུས་མ་དག་ས་བདུན་གྱི་གནས་སྐབས་སུ་གྲུབ་པའི་ཡིད་ལུས་རགས་པ་ཟེར་གཅིག་བྱས། ཨ་ནི་དག་པ་ས་གསུམ་གྱི་གནས་སྐབས་སུ་གྲུབ་པའི་ཡིད་ལུས་ཕྲ་མོ་ཟེར་གཅིག་བྱས། འོ་དེ་གཅིག་ད་ཨ་ནི་མདོ་ལུགས་ཀྱི་ཨ་ནི་ག་རེ་ཟེར་དུས་སྒང་ལ་ཡིད་ལུས་བཤད་བསྡད་ས་གི་གྲགས་ཆེ་ཤོས་འདྲ་བོ་དེ་ད་དེ་རེད། ད་དེ་ནས་ག་རེ་ཟེར་དུས་སྒང་ལ་ཨ་ནི་དེའི་སྟེང་ལ་དེ་ནས་ག་རེ་ཞུ་དགོས་རེད་ད། འོ་ལགས་སོ། བར་དོའི་ལུས་དང་ཨ་ནི་བླ་མེད་ཀྱི་སྒྱུ་ལུས་ཟེར་ནས་སྔགས་ནས་བཤད་པའི་དེ་ནས་སྒྱུ་ལུས་ཟེར་ནས་ཨ་ནི་སྤྱིར་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་ཨ་ནི་ཡིད་ལུས་ཟེར་དེ་འོ་འདུག་བཞག་གི་ཡིན་ཟེར་བ། འོ་འདུག་བཞག་ཡོང་དུས་ཙམ་པ་ལ་ཡ་ཨ་ནི་བར་དོའི་ལུས་དེ་ཡིད་ལུས་རེད། ཡིད་ལུས་མཚན་ཉིད་པ་ཡིན་ཐག་ཆོད་རེད་ད་དེ། འོ་ཡ། འོ་འདུག་བྱེད་དུས་སྒང་ལ་བར་དོའི་ལུས་དེ་ཡིད་ལུས་ཡིན། ད་བར་དོའི་ལུས་དེ་ཡིད་ལུས་ཡིན་སོང་ན་ཡིད་ལུས་ག་རེ་རེད། ཡིད་ཤེས་དང་ངོ་བོ་གཅིག་པའི་ལུས་རེད་པས་ཟེར་ན། འོ་ཡིད་ཤེས་དང་ངོ་བོ་གཅིག་པའི་ལུས་རེད། འོ་ཡིད་ཤེས་དང་ངོ་བོ་གཅིག་པའི་ལུས་ཡིན་པ་དེ། ཨ་ནི་གྲུབ་མཐའ་ཆེན་མོའི་ནང་ལོགས་ལ་འོ་ད་གསལ་ཞིང་གསལ་བ་འདུག་རེད་བ། འོ་བྱས་ཙང་ཨ་ནི་ད་ལྟ་རྣམ་པ་ཚོ་གིས་གཟིགས་བསྡད་ཡོད་རེད་བ། གང་ག་གིས་གཟིགས་བསྡད་ཡོད་རེད། ད་དེ་དམིགས་བསལ་གྱི་ཨ་ནི་འོ་ག་ཞུ་དགོས་རེད། བླ་མེད་ཀྱི་སྒྱུ་ལུས་དང་དེ་ནས་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་ཨ་ནི་བར་དོའི་ལུས་གཉིས་པོ་དེ་སྒྱུ་ལུས་ཡིན་པ་དེ་ཨ་ནི་ད་ལུང་འདྲེན་ཅིག་བྱས་ན་ཨ་ནི་ག་རེ་ཟེར་དུས་སྒང་ལ་བར་དོའི་ལུས་དང་བླ་མེད་ཀྱི་སྒྱུ་ལུས་ནི། ཡེ་ཤེས་དང་དབྱེར་མེད་པར་བཤད་པའི་བེམ་པོ་མིན་གྱི། གཟུགས་ཕྲ་བ་སྟེ་ཟེར་ནས། ད་ཡིག་ཆའི་སྒྲིག་སྲོལ་དེ་འདྲའི་གསལ་པོ་ཅིག་ཡོད་ཚར་དུས་སྒང་ལ་ང་ལ་དོགས་པ་ཅི་ཡང་མི་འདུག་འོ་དེ་ཡེ་ཤེས་དང་ངོ་བོ་གཅིག་ཡིན་པས་ཁྱབ། ད་ཡེ་ཤེས་དང་ངོ་བོ་གཅིག་ཡིན་ན་ག་རེ་རེད། ད་དེ་གཉུག་སེམས་དང་ངོ་བོ་གཅིག་པ་རེད་པས་ག་རེ་རེད་ཟེར་ལབ་པ་ཡིན་ན། འོ་བྱས་ཙང་ད་མདོ་ལུགས་ལ་གཉུག་སེམས་ཟེར་མཁན་ཅིག་གཞི་མ་གྲུབ་པ་རེད། འོ་འདུག་བྱེད་དུས་སྒང་ལ་བྱས་ཙང་འདི་སྦྱར་ཡ་མེད། ཨ་ནི་ག་རེ་རེད་ཟེར་སྤྱིར་གཉུག་སེམས་དང་ངོ་བོ་གཅིག་རེད། གཉུག་སེམས་དང་ངོ་བོ་གཅིག་པའི་ལུས་རེད། ད་གཉུག་སེམས་དང་ངོ་བོ་གཅིག་པའི་ལུས་ཡིན་ན། ཨ་ནི་ག་རེ་ཟེར་དུས་སྒང་ལ་སྣང་མཆེད་ཐོབ་གསུམ་ཡང་མངོན་དུ་གྱུར་ཚར་དུས་སྒང་ལ་ད་དུང་གཉུག་སེམས་ཟེར་གྱི་མངོན་དུ་གྱུར་ཚར་དེ་ཡོད་མ་རེད། སྒྱུ་ལུས་གཅིག་པ་གཅིག་རྐྱང་རེད། སྒྱུ་ལུས་དེ་ཨ་ནི་དང་པོ་གྲུབ་པ་འདི་ག་ལ་གཉུག་སེམས་ཀྱི་དོན་ནི་བཞོན་པར་གྱུར་པའི་རླུང་དེ་གིས་གྲུབ་པ་རེད། འོ་དེ་ནི་སྣང་མཆེད་ཐོབ་གསུམ་ལ་ཡང་ལྡང་ནས་མ་དག་པའི་སྒྱུ་ལུས་དང་ཨ་ནི་དག་པའི་སྒྱུ་ལུས་ག་རེ་ཡིན་ན། འོ་ཁོ་ཨ་ནི་ག་རེ་ཟེར་དེ་སྣང་མཆེད་ཐོབ་གསུམ་གྱི་ཨ་ནི་སྣང་བ་དང་བཅས་ཚར་བའི་གང་ག་ལོ་ལ་ཡང་ཨ་ནི་གཉུག་སེམས་དང་བདག་ཉིད་གཅིག་པའི་ལུས་ཀྱིས་གྲུབ་བསྡད་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཁོ་གཉུག་སེམས་དེ་དུས་མངོན་དུ་གྱུར་དགོས་ཀྱི་མ་རེད། འོ་དེ་ཅི་སྟེ་ཡེ་ཤེས་དང་བདག་ཉིད་གཅིག་པ་རེད། གཉུག་སེམས་གྲུབ་སྟངས་གཉུག་སེམས་ཀྱི་ཨ་ནི་ག་རེ་ཟེར་སྒྱུ་ལུས་གྲུབ་སྟངས་དང་ཁོ་གཉིས་ཀ་ལ་ཁྱད་པར་ཅི་ཡོད་མ་རེད། ད་གཉེན་པོའི་སྟོབས་ཀྱིས་གྲུབ་ཚུལ་གཅིག་དང་ལས་དབང་གིས་གྲུབ་ཡོང་ཚུལ་གྱི་ཁྱད་པར་ཅིག་ཡོད་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད། ད་སྒྲུབ་གཞི་དང་དེ་ཚོ་གང་ག་ལོ་འོ་དེ་ནི་གཉུག་སེམས་ཀྱི་བཞོན་པར་གྱུར་པའི་རླུང་གི་སྒྲུབ་གཞི་བྱས་ནས་འོ་འདུག་སེ་གྲུབ་ཡོང་བ་གཅིག་པ་གཅིག་རྐྱང་ཡིན་ཟེར་བྱས། ད་འདུག་སེ་ད་ཅིག་ཁས་ལེན་འདྲ་བོ་ཅིག་གསུང་བཞག་ག་བྱེད་ཀྱིན་ད་རེད་བ། འོ་འདུག་སེ་བྱས་པ་བྱས། ད་དེ་ནི་ཕར་འཕྲོས་ནས་ཡང་ཨ་ནི་ག་རེ་ཟེར་དེ་དོགས་པ་ག་རེ་ཡོང་དགོས་རེད་ཟེར་ན། ད་བསྐལ་པ་དང་པོ་མི་དང་ཨ་ནི་དེ་ཚོ་རྣམ་གཞག་རིམ་པ་དང་ད་ལྟ་རྒན་འཇིགས་མེད་ལགས་ཀྱིས་ད་ནང་ཞོགས་ཀས་གསུངས་བསྡད་དེ་རེད། འོ་འདུག་སེ་བྱེད་དུས་སྒང་ལ་བསྐལ་པ་དང་པོའི་མི་དེ་དེ་ག་རེ་ཟེར་དེ་ང་དྲང་མོ་བཤད་ན་ཨ་ནི་ཞུ་གི་ང་དེ་ཅིག་བསམ་བློ་འདྲ་བོ་བཏང་ཡ་དེ་འདྲ་ག་གེ་བྱེད་མེད། འོ་འདུག་སེ་བྱེད་དུས་སྒང་ལ་ད་གནས་སྐབས་རིང་ལ་ཨ་ནི་ག་རེ་ཟེར་དུས་སྒང་ལ་བསྐལ་པ་དང་པོའི་མི་གི་ཨ་ནི་ལུས་དེ་ཡང་ཡིད་ལུས་ཡིན། ཨ་ནི་གཟུགས་དང་གཟུགས་མེད་ག་ས་གཟུགས་ཀྱི་ལྷ་གི་ལུས་དེ་ཡང་འོ་དེ་ནི་ཡིད་ལུས་ཡིན། འོ་འདུག་སེ་བྱས་ནས་ཞུ་ཡ་གཅིག་ཡིན། དེ་ནས་ད་ག་རེ་རེད་ཟེར་དུས་སྒང་ལ་ཨ་ནི་ག་རེ་ཟེར་དུས་སྒང་ལ་རྒྱུན་མཐའི་གནས་སྐབས་ལ་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ཨ་ནི་རྟོག་པ་ཡོད་མེད་ཟེར་གྱི་ཡོད་རེད་པ། འོ་འདུག་སེ་ལབ་དུས་སྒང་ལ་ད་ཨ་ནི་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ལ་ངས་ཅིག་བསམ་བློ་མང་པོ་ཞིག་བཏང་ནས་དེ་འདྲའི་གི་ག་རེ་ཟེར་དེ་ང་ལ་ཨ་ནི་ཞུ་བྱེད་ཡ་ཟེར་གྱི་མེད། ཡིན་ན་ཡང་ང་ག་རེ་རེད་ཟེར་དུས་སྒང་ལ་ལུང་གཅིག་གཉིས་ཅིག་རེད་པ། ཨ་ནི་ང་ལ་ཏོག་ཙམ་ཅིག་ཞུ་ཡ་ཡོད། ཨ་ནི་ངས་རྒྱུན་མཐའི་བར་ཆད་མེད་ལམ་པ་རྒྱུན་མཐའ་བ་ཡིན་ན་རྒྱུན་མཐའི་བར་ཆད་མེད་ལམ་པ་ཡིན་པས་ཁྱབ་བྱས་ནས་འོ་འདུག་སེ་ནམ་རྒྱུན་ཁས་ལེན་མཐའ་གཅིག་ཏུ་ངས་བཟུང་ཐུབ་ཀྱི་མི་འདུག་ཡིན་ན་ཡང་དེ་ཁྱབ་པའི་དོགས་གཅོད་ཅིག་ང་ལ་བྱས་ཡོད། རེད་པ། མ་རེད་མ་ཁྱབ་པའི་དོགས་གཅོད་ཅིག་ང་ལ་བྱས་ཡོད། རེད་པ། དེ་གི་ལུང་དེ་ད་ལྟ་རྒན་འཇིགས་མེད་ཀྱིས་ད་ནང་ཞོགས་ཀས་ཏོག་ཙམ་གསུངས་སོང་། ཨ་ནི་འདུག་སེ་བྱས་ཡོང་དུས་སྒང་ལ་བྱས་ཙང་ཨ་ནི་གྲུབ་མཐའ་ཨ་ནི་ཆེན་མོའི་ནང་ལོགས་ལ་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་འདི་འདྲ་ཞིག་གསུངས་ཡོད་རེད། ཨ་ནི་ག་རེ་ཟེར་དུས་སྒང་ལ་མཉམ་པར་བཞག་པའི་ངང་ནས་སྨྲ་བརྗོད་སོགས་ཐོབ་པར་བྱེད། སྨྲ་བརྗོད་སོགས་ཐོབ་པར་བྱེད་པ་ལ་འདོད། སྨྲ་བརྗོད་སོགས་ཐོབ་པར་བྱེད་པ་ལ་འདོད་པ་ནི་གསུངས་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ་བོད་སྔ་མ་དག་གིས་མཉམ་རྗེས་ངོ་བོ་གཅིག་ཏུ་འགྲོ་ཚུལ་དེ་གསུང་གི་ཡོད་རེད། མཉམ་རྗེས་ངོ་བོ་གཅིག་ཏུ་འགྲོ་ཚུལ་གསུངས་དུས་སྒང་ལ་མཉམ་པར་བཞག་བཞིན་པའི་ངང་ནས་སྨྲ་བརྗོད་སོགས་ཐོབ་པར་བྱེད་པ་ལ། ཨ་ནི་ག་རེ་རེད་ཟེར། མཉམ་རྗེས་ངོ་བོ་གཅིག་ཏུ་སོང་བས་ཁྱབ་ཟེར་ན་དེ་ཙམ་གྱིས་གཞུང་གི་དོན་རྫོགས་ཀྱི་མ་རེད། འོ་དེ་མཉམ་རྗེས་ངོ་བོ་གཅིག་ཏུ་སོང་བའི་དོན་མ་ཡིན་གསུངས་པ་རེད། ད་དེ་མིན་པ་དེ་ག་འདྲས་བྱ་བ་རེད་ཟེར་དུས་སྒང་ལ་འཇུག་པ་འདིར་དེ་ནི་ས་བཅུ་པ་ལ་ཡོན་ཏན་ཅི་འདྲ་ཞིག་ཐོབ་པར་གསུངས་པ་ན། འོ་ལགས་སོ། ཤེས་ནུས་པས་ཏིང་ངེ་འཛིན་རྫུ་འཕྲུལ་དེ་ནི་གཞན་ལས་ཀྱང་ཤེས་པར་འགྱུར་ཞིང་། འདི་མཉམ་གཞག་དེ་ཉིད་ལ་དེ་ནི་འོ་ལགས་སོ། སྣང་བ་དེ་ནི་སད་པ་དང་རྗེས་ཐོབ། འོ་ལགས་སོ། ཐ་སྙད་པ་གཉིས་མཁྱེན་པའི་ཡེ་ཤེས་དེ་ནི་སྐད་ཅིག་མ་གཅིག་པོ་ཚོགས་པ་ན་མཉམ་རྗེས་ངོ་བོ་གཅིག་ཏུ་སོང་བ་ཡིན་ནོ་ཟེར་གསལ་པོ་གསལ་རྐྱང་གཅིག་ཡོད་རེད། ད་དེ་ག་རེ་གསུང་གི་རེད་ཟེར་དུས་སྒང་ལ་སྟོང་ཉིད་ལ་ཆུ་ལ་ཆུ་བཞག་ཏུ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་དེ་ཉིད་ཀྱིས་ཀུན་རྫོབ་ཀྱི་ཆོས་གཟིགས་པ་ན་མཉམ་རྗེས་ངོ་བོ་གཅིག་ཏུ་སོང་བ་རེད་ཟེར་དགོས་རེད་མ་གཏོགས། སྤྱིར་བཏང་གི་ག་རེ་རེད་ཟེར་དུས་སྒང་ལ་རྒྱུན་མཐའ་བ་ལྟ་བུ་གཅིག་གིས་ཨ་ནི་རྗེས་ཐོབ་ཀྱི་བྱ་བ་བྱེད་ནུས་པ་ཙམ་གྱིས་མཉམ་རྗེས་ངོ་བོ་གཅིག་པའི་དོན་མ་རེད་ཟེར་ནས། ད་ངས་དེ་ལ་བསམ་བློ་གཅིག་བཏང་ཨེ་ཡོད་བསམ་དགོས་རེད་མ་གཏོགས་མཐའ་གཅིག་ཏུ་དེ་ལྟ་སྐད་མེད། ད་ནི་ག་རེ་ཟེར་དུས་སྒང་ལ། ལགས་སོ། ནི་དགེ་བཤེས་ལགས། སྐར་མ་5་ནང་ལ་ནི་སྙིང་བསྡུས་བྱས་ནས། འདི་གནང་རོགས་གནང་། དེ་ནས་དྲི་བ་དྲིས་ལན་འགོ་ཚུགས་ཀྱི་ཡིན། ད་གིན་ཞུས་པ་ནང་བཞིན་དྲི་བ་གནང་མཁན་ཚོ་སྔོན་ལ་ཕྱག་བརྐྱང་ཐུབ་ན་ཨ་ནི་ཕྱག་བརྐྱངས་ནས་ནི་བརྡ་གནང་རོགས་གནང་ཞུ་ཡིན། ལགས་སོ། དེ་ནས་ལུང་གཉིས་པ་གཅིག་ལ་ང་ཨ་ནི་ག་རེ་ཟེར་དེ། འདི་ཡོད། ག་རེ་རེད་ཟེར་དེ་རྒྱུད་བླ་དར་ཊིཀ་གི་ནང་ལོགས་ལ། ས་བཅུ་ཨ་ནི་ག་རེ་ཟེར་དེ་ས་བཅུ་ཨ་ནི་ག་རེ་ཟེར་དེ་གང་ལ་བའི་རྒྱུན་མཐའ་བའི་རང་བཞིན་གྱིས་དེ་ནི་ལུས་ལ། ཨ་ནི་སོགས་པར་བཤད་པ་བླངས་ནས། སེམས་ཅན་ལ་དེ་ནི་ཆོས་སྟོན་པར་བཤད་པ་ན། ཀུན་སློང་གི་དོན་ནི་སྤྲོ་བ་ཕྲ་མོ་དང་བཅས་པ་བཞིན་དུ་ཆོས་སྟོན་པར་བཤད་པ་དགོས་པས་སོ་ཟེར་ཏེ་རྒྱུན་མཐའ་བ་ལ་ ཨ་ནི་སེམས་ཅན་ལ་ཆོས་སྟོན་པར་བྱེད་པ་ཀུན་སློང་གི་རྟོག་པ་ཕྲ་མོ་དང་ལྡན་ངེས་ཅིག་བཞག་བཞག་ཀུན་སློང་གི་རྟོག་པ་ཟེར་ན་སྔར་འདོད་ཀྱི་འདོད་པ། སྔར་འདོད་ཀྱི་འདོད་པ་ཕྲ་མོ་དང་འོ་སྐྱེ་དགོས་ངེས་ཅིག་བཞག་བཞག་འོ་དེ་ཅི་འདི་ད་ཡིག་ཆ་གཞན་དག་ཏུ་སོང་ན་རྒྱུན་མཐའི་སྦྱོར་བ་ཟེར་ནས་ཁོ་རང་ཨ་ནི་སྔོན་ལ་ཡ་བཞག་འགྲོ་མཁན་དེ་འདྲས་འདུག་འོ་དེ་རྒྱུན་མཐའ་བ་ཡིན་ན་རྒྱུན་མཐའི་ཡེ་ཤེས་མ་སྐྱེས། རྒྱུན་མཐའ་དང་རྒྱུན་མཐའི་ཡེ་ཤེས་གཉིས་སྔ་ཕྱི་སྐྱེས་འདྲས་ཟེར་དེ་འདྲས་གསུང་མཁན་འདུག་དེ་འདྲས་ཀྱི་ང་ཚོ་ཡིག་ཆ་ཨ་ནི་གསུང་ས་ལ་འགྲོ་ས་ཁོ་རང་ཡོད་མ་རེད། འོ་དེ་མེད་དུས་ག་ལ་རྒྱུན་མཐའ་བ་ལ་རྒྱུན་མཐའི་བར་ཆད་མེད་ལམ་རེད་མ་ཁྱབ་པའི་ཁུངས་གཅིག་འདི་གིས་འགྲིག་གི་མི་འདུག་བས་ཟེར་བྱས་ནས། འོ་བྱས་ཙང་ཨ་ནི་དེའི་འོག་དེ་ལ་ཡང་ཨ་ནི་རྒྱུན་མཐའི་བར་ཆད་མེད་ལམ་ལ་ཡང་ཨ་ནི་ག་རེ་ཟེར་དེ་ཀུན་རྫོབ་ཀྱི་བྱ་བ་ཅུང་ཟད་ཀྱང་བྱེད་ནུས་ཀྱི་མ་རེད་ཟེར་རྒྱུད་བླ་ལྟ་གྲུབ་འོག་དེ་ལ་ཟེར་གྱི་ཡོད་རེད། འོ་དེ་ཅི་ལ་བརྟེན་ནས་ཨ་ནི་ནམ་རྒྱུན་མི་ལ་ལབ་དུས་ངས་དོགས་གཅོད་དུས་གཅིག་བྱེད་ཀྱི་ཡོད། འོ་དུས་གཅིག་མ་གཏོགས་ང་མཐའ་གཅིག་ཏུ་དེ་ཁས་ལེན་ཟེར་ཡ་དེ་དེ་འདྲ་ད་གང་ཡང་མེད། འོ་དེ་གཅིག་བྱས་རེད། དེ་ང་ཁས་བླངས་ན་ཡང་ང་རང་ལ་དཀའ་ལས་ག་རེ་ཡོད་ཟེར་དུས་ག་ལ་སྐབས་བརྒྱད་པའི་ནང་ལོགས་ལ་ཨ་ནི་ག་རེ་རེད་ཟེར། ད་དུང་ངས་རིགས་པ་འདྲ་ཁ་ཤས་ཅིག་བཏང་ཁ་བྱེད་ཀྱི་ཡོད། ག་རེ་རེད་ཟེར་དུས་རྒྱུན་མཐའ་བ་ལ་ཨ་ནི་རྒྱུན་མཐའི་ཨ་ནི་བར་ཆད་མེད་ལམ་པ་ཡིན་པས་མ་ཁྱབ་པ་ད་ཨ་ནི། མཁྱེན་གསུམ་གྱི་རྣམ་པ་173་པོ་དེ་དུས་སྐད་ཅིག་མ་གཅིག་ཚེ་ལ་གོམས་པར་བྱས་པའི་སྐད་ཅིག་གཅིག་མངོན་དུ་གྱུར་པའི་ཨ་ནི་ག་རེ་རེད་ཟེར་དུས་ག་ལ་འོ་ལགས་སོ། སྐད་ཅིག་སྦྱོར་རྒྱུད་ལྡན་གྱི་གང་ཟག་ཡིན་པ་ཡོད་པའི་ཕྱིར་ཟེར་ངས་རིགས་པ་གཅིག་བཀོད་ཀྱི་ཡོད། ད་དེ་ནས་ཡང་ངས་རིགས་པ་གཅིག་བཀོད་དགོས། ད་དེ་ཞེ་དྲག་འགྲོ་གི་ཡོད་ན་མེད་ན་ཧ་གོ་གི་མི་འདུག་ཨ་ནི་ག་རེ་ཟེར་དུས་ལོངས་སྐུ་དང་དངོས་རྒྱུའི་ཚོགས་པ་གཅིག་ལ་རག་ལས་ཀྱི་འབྲེལ་བ་གྲུབ་པའི་སྤྲུལ་སྐུ་ཡོད་པའི་ཕྱིར་ཟེར་ངས་རྟགས་གཅིག་བཀོད་ཀྱི་ཡོད་དེ། དེ་ཞེ་དྲག་ཞེ་དྲག་ཨ་ནི་སྒྲུབ་བྱེད་ཏག་ཏག་ཅིག་གཞུག་ལ་ང་རང་བསམ་བློ་བཏང་གི་བཏང་གི་བྱས་ཏེ་འགྲོ་གི་མི་འདུག་དེ་ག་རེ་བྱས་ཟེར་དུས་ག་ལ་སྐབས་བརྒྱད་པའི་མཐའ་དཔྱོད་ཀྱི་ནང་ལོགས་ལ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་དུས་ག་ལ་རྒྱུན་མཐའ་བ་དེ་ནི་གཅིག་པུ་ཡིན་ཡང་ཨ་ནི་དེའི་སྐད་ཅིག་གཉིས་པ་ལ། ཨ་ནི་ག་རེ་ཟེར་དུས་ག་ལ་ཨ་ནི་སྐུ་དུ་མ་གྲུབ་ཀྱི་རེད་ཟེར། ད་དེ་ཨ་ནི་བྱས་ཙང་རྒྱུན་མཐའ་བ་ལ་རྒྱུན་མཐའི་བར་ཆད་མེད་ལམ་པ་ཡིན་པས་ཁྱབ་མ་ལབ་ན་ང་དཀའ་ལས་ཁག་ས་དེ་ད་འདི་རེད། རྒྱུན་མཐའི་དུས་སུ་ཨ་ནི་ག་རེ་ཟེར་དུས་ག་ལ་དུས་སུ་ཨ་ནི་རྒྱུན་གཅིག་ཡིན་ཡང་དེའི་སྟེང་ནས་སྐད་ཅིག་མའི་སྟེང་ནས་ལོངས་སྐུ་གྱུར་པར་བཤད་པ་ན་ཨ་ནི་སྤྲུལ་སྐུ་རབ་འབྱམས་གྲུབ་པ་ཡིན་ཟེར་ནས་རྒྱུན་མཐའ་བ། ཨ་ནི་ག་རེ་ཟེར་དུས་ག་ལ་རྒྱུན་མཐའི་དུས་སུ་ཨ་ནི་ག་རེ་ཟེར་དུས་ག་ལ་འོ་ལགས་སོ་རྒྱུན་གཅིག་ཡིན་ཀྱང་ཟེར་གྱི་འདུག་རེད་བ། འོ་དེ་སོང་དུས་ག་ལ་ད་རྒྱུན་མཐའ་བ་ལ་གང་ཟག་གཅིག་མ་གཏོགས་མ་བཞག་པ་ཨ་ཡིན་ན། འོ་དེ་ཡིན་ན་བྱས་ཙང་ད་རྒྱུན་མཐའ་བ་ལ་རྒྱུན་མཐའི་བར་ཆད་མེད་ལམ་ཡིན་པས་ཁྱབ་མ་ཁྱབ་ཟེར་གི་ཨ་ནི་དེ་དཀའ་ལས་ཁག་པོ་འདྲ་ཅིག་རེད་ཤག་ཟེར། ད་ངས་རྒྱུན་མཐའ་བ་ལ་རྒྱུན་མཐའི་བར་ཆད་མེད་ལམ་ཡིན་པས་ཁྱབ་ཟེར་ཁྱབ་པ་དེ་བསམ་བློ་ག་འདྲས་བཏང་དགོས་ཟེར་ན་རྒྱུན་མཐའི་བར་ཆད་མེད་ལམ་པ་ཁོ་རང་གི་ཨ་ནི་ཀུན་རྫོབ་ཀྱི་བྱ་བ་བྱེད་ནུས་པ་དུ་བསམ་བློ་བཏང་གི་མེད། ག་འདྲས་བསམ་བློ་བཏང་དགོས་ཟེར་ན་རྒྱུན་མཐའ་བའི་སྤྲུལ་གྱུར་པའི་གང་ཟག་དེ་ཅིག་ཡོད་རེད། དེ་ཚོ་རྒྱུན་མཐའ་ཡར་མཉམ་པར་བཞག་འོང་དུས་ཁྱོན་ནས་འདུག་དགོས་མ་རེད། དེ་མ་དགོས་དུས་གང་ལ་ཨ་ནི་ག་རེ་ཟ། ཨ་ནི་ཡང་དག་རྫོགས་སངས་དེར་སངས་རྒྱས། སྤྲུལ་བ་པོ་ཉིད་འདིར་སངས་རྒྱས་ཟེར་བྱས་ནས་སྤྲུལ་གཞི་འོག་མིན་དུ་སངས་རྒྱས་ནས་སྤྲུལ་བ་འདོད་པའི་ཁམས་ལ་ཡང་སངས་རྒྱས་ཀྱི་ཡོད་པ་ཅིག་ཨ་ནི་འདོད་པའི་ཁམས་ཟེར་ན་ད་ཨ་ནི་ཁམས་གསུམ་གང་རུང་མ་ཡིན་པའི་རྟེན་ལ་ཡང་སངས་རྒྱས་ཀྱི་ཡོད་པ་ཅིག་ཁམས་གསུམ་གང་གི་རྟེན་ལ་ཡང་མ་ཡིན་པའི་སངས་རྒྱས་ཀྱི་ཡོད་པ་ཅིག་ཨ་ནི་འདུག་ན་གསལ་པོ་གསུངས་བཞག་འོ་དུ་གསུངས་དུས་གང་ལ་རྒྱུན་མཐའ་བའི་སྤྲུལ་བ་འདུག་དགོས་ཡ་ཁོ་རང་མི་འདུག་འོ་ད་ངས་བསམ་བློ་འདྲ་བོ་དུ་ད་ཅིག་ག་རེ་ཟེར་དགོས་རེད། འོ་དུ་ཅིག་ཞུ་གི་ཡོད། དེ་ནས་ད་ཕལ་ཆེར་ད་སྐད་མ་ལྷག་ཡིན་པ་འདྲ། འོ་དུ་ཅིག་དུས་ཚོད་རྫོགས་སོང་ཡོད་ས་རེད། འོ་དེ་འདྲ་བྱས་ཨ་ནི་ཞུ་སྟངས་མ་འགྲིག་པ་འདྲ་བོ་ད་དེ་ནས་ཅིག་ག་རེ་ཟེར་དགོས་རེད། འོ་དེ་འདྲའི་གང་བྱུང་བ་ཐམས་ཅད་ཨ་ནི་མཁས་པའི་དབུས་སུ་བཟོད་གསོལ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་འོ་ད་འགྲེལ་བཤད་དང་གྲུབ་ནས་ལན་གྱི་གོ་སྐབས་ཐོབ་རྒྱུ་ཡིན། འོ་དེ་ནང་ནས་ད་ལྟ་དང་པོ་དེ་ལ་རྒན་བློ་བཟང་རིན་ཆེན་ལགས་ཀྱིས་ནི་ཕྱག་གནང་ཤག་ནི་དགེ་བཤེས་ལགས་ཀྱིས་དགེ་བཤེས་ལགས་དྲི་བ་དེ་ནི་འུ་ཚུགས་གནང་རོགས་གནང་། འོ་ད་ངས་ད་ལྟ་དགེ་བཤེས་ལགས་ཀྱི་འདི་བརྗོད་གཞི་དང་འབྲེལ་བའི་དྲི་བ་ཞུ་ཡ་གཅིག་ལ། ད་ལྟ་ཡིད་ལུས་ལེན་བྱེད་འདི་ལ་ད་མ་རིག་བག་ཆགས་ཀྱི་ས་ཟེར་ཟག་མེད་ལས་ཟེར་གྱི་འདུག་བ། ད་དེ་དུས་དེ་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ལས་ཟེར་དུས། ད་ནང་ཞོགས་པ་ད་ལྟ་རྒན་འཇིགས་མེད་ཀྱིས་མ་རིག་བག་ཆགས་ཀྱི་ས་དེ་ལ་ཤེས་པར་གྱུར་པའི་ཤེས་སྒྲིབ་ཅིག་བཞག་དགོས་འདུག་ཕལ་ཆེར་དེ་འདྲ་ཞིག་གསུངས་སོང་བསམ་སོང་། ད་དེ་ཡིན་དུས་མ་རིག་བག་ཆགས་ཀྱི་སའི་ངོ་བོར་གྱུར་པའི་ཤེས་པར་གྱུར་པའི་ཤེས་སྒྲིབ་ཅིག་བཞག་ན་འགྲིག་ས་རེད་འགྲིག་ས་མ་རེད། གཅིག་བྱས། ད་དེ་ནས་དེ་ཟག་མེད་ཀྱི་ལས་ཟེར་གྱི་འདུག་བ། མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་ཀྱི་དབང་གིས་ལུས་བླངས་སོང་ཡོང་དུས་དེའི་སྐབས་ནས་བསྟན་པའི་ཟག་མེད་ཀྱི་ལས་ཟེར་དེའི་ངོ་བོར་གྱུར་པའི་ཤེས་པར་གྱུར་པའི་ཤེས་སྒྲིབ་ར་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འདི་ཟག་བཅས་ཟག་མེད་ཟེར་དེ་གོ་དོན་ག་འདྲ་ཅིག་ལ་བྱེད་ཀྱི་ཡོད་ན་ཟེར་བ་དེ་ཞུ་ཡ་ཡིན། ཨོ་དགེ་བཤེས་དགེ་འདུན་ལགས། ད་ལྟ་སྒྲ་འདི་ངས་འདུག་སེ་བྱས་ནས་བཀག་བཞག་འདུག་དེ་ཡང་བསྐྱར་སྒྲ་འདི་ཁ་ཕྱེ་ནས་ལན་སྐྱོན་རོགས་གནང་། དགེ་འདུན་གྱི་དེ། སྒྲ་འདི་ངས་འདི་བ་ནས་བཀག་བཞག་འོང་། ལགས་སོ་ལགས་སོ་ལགས་སོ་རོམ་ཤི། ལགས་སོ། ཨ་ནི་ག་རེ་ཞུ་དགོས་རེད། མ་རིག་བག་ཆགས་ཀྱི་ས་ཡི་ངོ་བོར་གྱུར་པའི་ཤེས་སྒྲིབ་ཡོད་རེད་ཡོད་མ་རེད་ཟེར་མཁན་གྱི་དྲི་བ་ཤོད་རོགས་གཅིག་དེ་དེ་བྱས། ཨ་ནི་ད་ཟག་མེད་ལས་ཟེར་ཡ་གི་ངོ་བོར་གྱུར་ཡང་ཤེས་སྒྲིབ་བཞག་གི་རེད་མ་རེད། ད་མ་རིག་བག་ཆགས་ཀྱི་ས་གི་ངོ་བོར་གྱུར་ཤེས་པར་གྱུར་པའི་ཤེས་སྒྲིབ་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་མཁན་གྱི་དྲི་བ་ཤོད་རོགས་གཅིག་དེ་དེ་བྱས། ཨ་ནི་ཟུར་གཉིས་པ་དེ་ལ་ཨ་ནི་ཟག་མེད་ལས་ཀྱི་དབང་གིས་ཟེར་ཡ་གི་དེ་ནི་ཟག་མེད་ལས་ལ་ཡང་ཤེས་སྒྲིབ་བཞག་གི་ཡོད་བཞག་གི་མེད་ཟེར། ཨ་ནི་རྒན་གྱི་ག་རེ་ཟེར་དགོས་རེད་བ། དྲི་བ་གཉིས་པ་དེ་འདི་མ་རེད་པས། རེད་རེད། རེད་བ་ལ། འོ་འདུག་སེ་བྱས་ནས་བཞག་ཡིན་ཟེར། ད་འདི་བསགས་པ་དང་བཅས་མ་བཅས་ཞེས་པའི་དོན་དེ་ག་རེ་ཡིན་ཟེར། ཨོ་རྒན་གྱིས་དེ་ཟེར་གསུངས་ཡོད་ས་རེད། ད་ཟག་པ་ཟེར་དེ་ཨ་ནི་ཉོན་མོངས་རང་རེད། རེད་བ། འོ་དེ་རེད། ཟག་པ་ཉོན་མོངས་ལ་བཞག་རྒྱུ་རེད། འོ་ད་དེ་དཔྱད་ཚུལ་ག་འདྲ་བཞག་དགོས་མེད་འོ་དེ་ཁོ་དེ་རེད་མ་གཏོགས་འོ་དེ་བཞག་བྱས། ད་མ་རིག་བག་ཆགས་ཀྱི་ས་གི་ངོ་བོར་གྱུར་པའི་ཤེས་སྒྲིབ་ཡོད་ཐག་ཆོད་རེད་ད། མ་རིག་བག་ཆགས་ཀྱི་ས་ངོ་བོར་གྱུར་པའི་ཤེས་སྒྲིབ་ཡོད་རེད། འོ་དེ་ནི་མ་རིག་བག་ཆགས་ཀྱི་ས་ཞེས་པའི་དེ་ནས་འཛིན་དེ་གང་ལ་དཔྱད་ཚུལ་རྒྱུད་བླ་དྭ་ཊིཀ་ནང་ལ་ག་རེ་ཟེར་དེ། མ་རིག་པས་བཞག་པའི་བག་ཆགས་ཀྱི་ས་ཟེར་གྱི་ཡོད་རེད། རེད་བ། དེ་སྦྱར་འོང་ན། ཨ་ནི་ཁོ་བག་ཆགས་རང་ལ་བྱས་ནས་བསམ་བློ་བཏང་ན་ད་ཡིག་ཆ་གཞན་པ་དང་ཁོ་ཚོ་ཤེས་སྒྲིབ་གྱུར་པའི་ཤེས་པ་མི་འཇོག་པ་ལ་ད་དེ་ཚིག་ཟིན་འདུག་བ། ད་ཡིན་ན་ཡང་ང་ཚོ་དེ་མ་རེད། རྣམ་རྟོག་བཞག་དགོས་རེད། ད་རྣམ་རྟོག་བཞག་དེ་ག་རེ་གནང་དགོས་རེད་ཟེར་ཏེ་མ་རིག་བག་ཆགས་ཀྱི་ས་ཞེས་པའི་མ་རིག་བག་ཆགས་ཀྱི་ས་དེ་ལ་ག་རེ་བཞག་དགོས་རེད་ཟེར་ན། བདེན་སྣང་ཆོས་ཅན་ཟེར་ནས་འགྲིག་གོ་རེད་ད། འོ་དེ་ནས་དག་པ་མ་དག་ས་བདུན་གྱི་གནས་སྐབས་སུ་སྤང་བ་ལ་སོགས་པ་མི་ནུས་པའི་དེ་ནས་བདེན་སྣང་ཆོས་ཅན་ལབ་ན་མ་རིག་བག་ཆགས་ཀྱི་ས་རེད། རེད་བ། འོ་དེ་ནས་ག་རེ་ཞུ་དགོས་རེད་ད། དེ་ནས་བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་ཆོས་ཅན་ཟེར་ནས་འགྲིག་རེད། འོ་དེ་ཚོ་གང་ག་ལོ་མ་རིག་བག་ཆགས་ཀྱི་ས་གྱུར་པའི་ཨ་ནི་ག་རེ་ཟེར་དེ་ག་ལ་འོ་ཤེས་སྒྲིབ་གྱུར་པའི་ཤེས་པ་ཡིན་ཟེར་བ། ད་ཟག་མེད་ལས་ཟེར་དེ་ལ་ཨ་ནི་ཤེས་སྒྲིབ་བཞག་གི་རེད་བཞག་གི་མ་རེད་ཟེར་ལ་འོ་དེ་ག་ལ་ཨ་ནི་ག་རེ་ཟེར་དེ་ག་ལ། ཅི་ཟེར་རྣམ་རྟོག་ཟེར་ཅིག་གྲུབ་མཐའ་ཆེན་མོ་མ་རེད། འོ་གཅིག་ལ་ཨ་ནི་ག་རེ་ཟེར་དེ་ག་ལ་ཨ་ནི་ཉོན་མོངས་པ་གསལ་བར་བྱེད་པའི་བག་ཆགས་ཀྱི་རྩོམ་དེ་ཨ་ནི་བཤད་པ་ཡང་ཡིན་པས། ཟག་མེད་ནི་ཨ་ནི་ག་རེ་ཟེར་དེ་ག་ལ་ལས་ཀྱི་དེ་ནི་ཉོན་མོངས་ས་བོན་གྱི་དེ་ནི་འོ་ལ་སོགས་ཟག་པ་མེད་པར་བྱེད་པའི་ཀུན་རྟོག་ཞིག་ལ་འདོད་དོ་ཟེར་ཅིག་འདུག་འོ་དུ་བྱེད་དེ་ག་ལ་ཀུན་རྟོག་ལ་འདོད་གསུང་ཡ་ཅིག་འདུག་ད་དེ་འདོད་དེ་ག་ལ་ཤེས་སྒྲིབ་འཇོག་ཟེར་གི་ཡོད་ན་མེད་ན་དེ་ངས་ད་ལྟ་ཐག་གསལ་པོ་ཆོད་གི་མི་འདུག་བྱས་ཙང་ཨ་ནི་ཀུན་རྟོག་གི་དེ་ནི་སེམས་པ་གཅིག་ལ་འཇོག་གི་འདུག་འོ་དེ་ཀུན་རྟོག་གི་སེམས་པ་གཅིག་ལ་བཞག་འོང་དེ་ག་ལ་བྱས་ཙང་ཀུན་རྟོག་ཟེར་ཡ་དེ་ཨ་ནི་ཁོ་སྤང་བྱ་ནི་རེད། འོ་དུ་བྱེད་དེ་ག་ལ་ཀུན་རྟོག་ཡིན་ཟེར་དེ་ཤེས་སྒྲིབ་ཡིན་གསུང་གི་ཡོད་ན་མེད་ན་མི་ཤེས། འདི་སྦྱར་བ་ཡིན་ན་ད་ནང་ཤོག་གི་དྲི་བ་ཡོང་བ་ནང་བཞིན་རེད། ཨ་ནི་ག་རེ་རེད་ཟེར་དེ་ག་ལ་བྱས་ཙང་ཨ་ནི་བདེན་འཛིན་ལ་སོགས་པ་སྐྱེད་པར་བྱེད་པའི་ལས་དེ། ཨ་ནི་ཉོན་སྒྲིབ་འཇོག་མི་ཐུབ་པ་ཡིན་ན་ཨ་ནི་ག་རེ་ཟེར་དེ་ག་ལ་བདེན་སྣང་གི་དང་བདེན་གཉིས་ངོ་བོ་ཐ་དད་འཛིན་པའི་སྐྱེད་པར་བྱེད་པའི་ལས་དེ་ཨ་ནི་ད་ཉོན་མོངས་པ་དང་མ་འདྲེས་པའི་ལས་དེ་ཨ་ནི་ག་རེ་བྱས་ནས་ཨ་ནི་ག་རེ་ཟེར་དེ་ག་ལ་ཤེས་སྒྲིབ་ལ་འཇོག་ཐུབ་ཀྱི་རེད་ཟེར། འོ་འདུག་གསུངས་དེ་ག་ལ་ད་ལྟ་ངས་མ་དམིགས་བསལ་ཞུ་གལ་ཞུ་ཡ་མེད། འོ་འདུག་ཟེར་ད་གང་ཅི་ཤེས་སྒྲིབ་ཀྱི་ངོ་བོར་གྱུར་པའི་དེ་ནི་མ་རིག་བག་ཆགས་ཀྱི་ས་ཡོད་ཟེར། ད་ཡང་ཤེས་སྒྲིབ་འདི་མེད་ད། ཤེས་སྒྲིབ་ཀུན་བཏགས་མེད་ད། ཤེས་སྒྲིབ་ཀུན་བཏགས་མེད་ད། འོ་དེ་ནས་ཤེས་སྒྲིབ་ཡིན་ན་དེ་མདོ་ལུགས་གཞིར་བཞག་བྱས་ད། མདོ་ལུགས་གཞིར་བཞག་བྱས་ནས་ཤེས་སྒྲིབ་ཡིན་ན་ཨ་ནི་ས་བརྒྱད་པ་མན་ཆད་དུ་དེ་ནས་ལ་སོགས་གཉེན་པོ་གི་སྤང་བྱ་མ་ཡིན་པས་ཁྱབ། སྔགས་བླ་མེད་ཀྱི་ལུགས་ལ་ཡོད་རེད། མཐོང་སྤང་དུ་གྱུར་དེ་ནས་ཤེས་སྒྲིབ་ཡོད་རེད། ག་རེ་ཟེར་འདི་མ་རེད་ད། འདི་རེད་རེད། མཐོང་སྤང་དུ་གྱུར། ཡ། ད་ང་ད་འདི་ཟག་མེད་ཀྱི་ལས་ཟེར་ཏེ་ལས་ཀྱི་རྒྱག་ མདོར་བསྡུ་ན་ཤེས་སྒྲིབ་ཡིན་ན། ཨ་ནི་ག་རེ་རེད་ཟེར་དུས་ག་ལ་མཐོང་སྤང་མ་ཡིན་པས་ཁྱབ། མ་དག་ས་བདུན་གྱི་སྤང་བྱ་མ་ཡིན་པས་ཁྱབ་མདོ་ལུགས་ལ། འོ་དུ་ཁྱབ་དུས་ག་ལ་ད་འོ་ན་མ་རིག་བག་ཆགས་ཀྱི་ས་དེ་ནས་མ་དག་ས་བདུན་གྱི་གནས་སྐབས་སུ་སྤང་ཡ་ཅིག་འདུག་ཨ། ཨ་ནི་ག་རེ་ཟེར་དུས་དེ་ག་རེ་རེད་ཟེར་དུས་ག་ལ་དེ་ཡིན་གཅིག་མིན་གཅིག་སྤང་བྱ་ཡིན་ན་སྒྲིབ་གཉིས་གང་རུང་ཡིན་པས་ཁྱབ་པ་ཡོད་མ་རེད། ཤེས་སྒྲིབ་རགས་པ་མང་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ནས་ཤེས་སྒྲིབ་རྗེས་མཐུན་པ། ད་ག་ཚོད་དགོས་དགོས་ཡོད་རེད། ད་དེ་ཚོ་ད་ཡིག་ཆ་གསལ་པོ་ཞུ་གི་རེད། དེ་ཚོ་རེད་ཤ་གྲངས་ཀ་ ད་ལྟ་དེ། ཟག་མེད་ཀྱི་ལས་དེ་ལ་ད་དཔེར་ན་ཤེས་པ་ཅིག་མ་བཞག་ཡིན་ན་ཟེར་བ། ཟག་མེད་ལས་གྱུར་ཤེས་པ་ཡོད་ཐག་ཆོད་ཡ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 ོད། དེ་འདུག་ག་ཟག་མེད་ལས་ངོ་བོར་གྱུར་ཤེས་པ་ཡོད་དེ་ད་དེ་ཤེས་སྒྲིབ་བཞག་གི་ཡོད་མེད། འོ་ད་ལྟ་ངས་བལྟ་དགོས་ཀྱི་ཡོད། དེ་ཞུ་ང་ཞུ་ཡ་མེད་ཟེར་ཞུ་ཡ། ལགས་སོ། ཟག་མེད། ནས། དེ་བར་དུ་ད་དེ་ཞུ་ད་གཞི་ལ་གི་དང་གི། རྣམ་ཀུན་མཆོག་ལྡན་ཟེར། མདོ་དང་སྔགས་དང་རྣམ་པ་གང་དག་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ན་ནི་ཡུལ་ལ་བྱེད་ཀྱི་ཡོད་རེད་པས། ཡུལ་ཅན་ཡེ་ཤེས་གཅིག་ལ་བྱེད་ཀྱི་ཡོད་རེད། དེ་གསལ་པོ་ཅིག་ཆགས་དགོས། ད་ཚིག་ཁོ་རང་གི་སྒང་ནས་གོ་བ་འདྲ་ཞིག་ལེན་པ་ཡིན་ན། རྣམ་ཀུན་མཆོག་ལྡན་ཟེར་གྱི་མཆོག་དེ་ལ་ག་རེ་བཞག་དགོས་པ་རེད། ཨོ་ད་ལྟ་དགེ་འདུན་གྱི་ཨོ་དེ་ཁ་ཕྱེ་འོང་། ལའོ། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ལ་ཨ་ནི་ཡུལ་ཡུལ་ཅན་གཉིས་ཀ་ཡོད་ལ། ཨ་ནི་ག་རེ་རེད་ཟེར་ཏེ་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པར་བཤད་པའི་དེ་ནས་མཐར་ཐུག་གི་ཆོས་ཉིད་དེ་ཡང་རྣམ་ཀུན་མཆོག་ལྡན་ཡིན། སྟོང་པ་ཉིད་ཟེར་ཁོ་ར་སྒྲ་འཇུག་ས་དེ་ཡིན། དེར་གཏོགས་ཀྱི་ཡེ་ཤེས་དེ་ཡང་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་སྒྲ་འཇུག་ས་དེ་ཡིན་ལ། ཇི་ལྟ་བ་རྟོགས་པའི་ཡེ་ཤེས་དེ་ཡང་། ད་ཨ་ནི་རྣམ་ཀུན་མཆོག་ཟེར་དེ་ག་ལ་ཨ་ནི་མཆོག་ཟེར་དེ་ག་ལ་ཨ་ནི་ག་རེ་ཞུ་དགོས་རེད་ད། ཨ་ནི་འདི་ཅིག་རེད་ཤག་ཐབས་ཀྱི་རྣམ་པ་ཀུན། ག་རེ་ཟེར་དེ་ག་ལ་བརྟེན་ནས་གྲུབ་པ་ཡིན་སོང་ཙང་ཁོ་ཨ་ནི་རྣམ་ཀུན་མཆོག་ལྡན་ཟེར་ཏེ་མཆོག་ཟེར་ཏེ་ཁོ་ར་ལྡན་ས་རེད་བ་ཅེ། འོ་དུ་བཞག་བྱས། ཨ་ནི་ཡང་རང་བཞིན་རྣམ་པར་དག་པ་ཙམ་དུ་མ་ཟད། ཨ་ནི་བློ་ཡུལ་གྱི་དྲི་མ་མཐའ་དག་དང་དེ་ནི་ལ་ས་དག་པ་དང་ནི་དག་པའི་ཡོན་ཏན་དང་ལྡན་པའི་ཆ་ནས་རྣམ་ཀུན་མཆོག་ལྡན་ཟེར་ཡ་རེད་བ། འོ་དུ་ཅི་སྟེ་མཐའ་གཅིག་ཏུ་མཆོག་ལྡན་ཟེར་ཡ་དེ་ལ་གོ་བ་མཐའ་གཅིག་ཏུ་ངེས་པ་འགྲོ་མེད་པའི་བཟོ་འདྲ་ཞིག་འདུག་ལ། ད་ལྟ་འདི་ནི་དབུ་མ་ཆེན་མོ་གི་འདི་ཅིག་མ། ཅིག་ཡོད་དེ། ཅིག་གཟིགས་དང་། ཨང་ཅེ། འདི་ནང་ལ། ཨ་ནི་རྣམ་ཀུན་མཆོག་ལྡན་གྱི་ སྟོང་པ་ཉིད་ཀྱི་གོ་དོན་འདི་ད་མདོ་ནང་ལ་ཡང་ཅིག་ཡོད་པ་རེད། མདོར་བསྡུས་ན་ངས་ད་གིན་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཕྱོགས་ཟེར་ཡ་གི་ཕྱོགས་དེ་ལ། ཕྱོགས་དེ་ལ་ཐབས་ཀྱི་ཆ་དེ་སེམས་བསྐྱེད་དང་། ཨ་ནི་ཐབས་ཀྱི་ཆ་དེ་ཚོ་བཞག་དགོས་ཡ། ལགས། དེའི་གི་ཨ་ནི་ཟིན་པའི་ཆ་ནས་ཨ་ནི་རྣམ་ཀུན་མཆོག་དང་། མཆོག་ལྡན་གྱི་སྟོང་པ་ཉིད་ཟེར་གྱི་མཆོག་དང་ལྡན་ཟེར་ཡ་དེ། ཐབས་ཁྱད་པར་ཅན་གྱིས་ཟིན་པའི་གི་ཆ་ནས་ཨ་ནི་མཆོག་ལྡན་ཟེར་བྱེད་དུས་ད་ཡུལ་ཅན་ཡེ་ཤེས་དེ་ལ་མ་གཏོགས་ད་ཡུལ་དེ་ལ་ཨ་ནི་རྣམ་པ་ག་ཚོད་ད་སེམས་བསྐྱེད་ཀྱིས་ཟིན་པའི་གོ་དོན་འདྲ་བོ་ཅིག་ཅིག་སླེབས་ཀྱི་ཡོད་ན་མེད་ན། ད་ནི་དབུ་མ་འཇུག་དབུ་མ་ཆེན་མོ་གི་རེད། ད་ནི་ངས་འདི་ནས་མར་དྲ་རྒྱ་སྒང་ལ་བསྟན་བཞག་རྒྱུ་གི་ཚིག་འདི། དེ་འདྲ་བའི་ཤེས་རབ་ཆུ་ལ་ཆུ་བཞག་ཙམ་འདྲ་ཡང་ཐབས་ཀྱི་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་མི་ལྡན་དང་སེམས་བསྐྱེད་ཀྱིས་ནི་ཟིན་མ་ཟིན་སོགས་ཀྱི་ཁྱད་པར་གྱིས་ཤེས་རབ་བསྒོམས་པས་མཆོག་དམན་ཡོད་པར་བཤད་པའི་ཕྱིར་ཟེར་ཡ་དེ་དང་། འོག་གི་དེ་མདོ་གི་ཚིག་ཅིག་རེད་དོ། བྱང་ཆུབ་སེམས་དཔའ་ཆེན་པོ་ཤེར་ཕྱིན་ལ་སྤྱོད་པའི་ཤེས་རབ་ཉིན་གཅིག་བསྒོམས་པ་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པའི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་སྤྱོད་པ་དང་ཟེར་ཡ་དང་། དེ་འོག་མ་དེ། དེས་ན་དེ་འདྲ་བའི་ཤེས་རབ་ཀྱི་ཆ་ལ་དབྱེ་བ་མེད་ཀྱང་ཐབས་ཀྱི་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་མི་ལྡན་དང་སེམས་བསྐྱེད་ཀྱིས་ཟིན་མ་ཟིན་སོགས་ཀྱི་ཁྱད་པར་གྱིས་ཟེར་ནས། དེ་བྱེད་དུས་ད། དེ་གཙོ་བོ་སློབ་ལམ་ལ་སྦྱར་རེད་ལ། ཨོ་སློབ་ལམ་བྱས་ཙང་སློབ་ལམ་ནས། ལའོ་ལའོ། བྱས་ཙང་། ཨ་ནི་སློབ་ལམ་གྱི་གནས་སྐབས་སུ་སྦྱིན་པ་ལ་སོགས་པར་བཤད་པའི་སེམས་བསྐྱེད་དང་སྦྱིན་པ་ལ་སོགས་པར་བཤད་པའི་ཐབས་ཀྱི་རྣམ་པ་མཆོག་དང་ལྡན་པར་བཤད་པའི་སྟོང་ཉིད་མངོན་སུམ་དུ་རྟོགས་པ་ཡིན་པའི་ཆ་ནས་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་ཁོ་རང་ལ་རྣམ་ཀུན་མཆོག་ལྡན་ཟེར་ལབ་བཞག་རེད་ལ། ཨ་ནི་མཐར་ཐུག་ལ་ཡང་སྦྱར་འོང་དུས་མཐར་ཐུག་དེ་ལ་རང་བཞིན་དང་བློ་ཡུལ་གྱི་དེ་ནས་སྒྲིབ་པ་གཉིས་ཀ་དག་པར་བཤད་པའི་དག་པ་མཆོག་ལྡན་གྱི་དེ་ནས་སྟོང་པ་ཉིད་དེར་རྟོགས་པར་བཤད་པའི་ཡེ་ཤེས་གཉིས་ཀ་ལ་རྒྱུད་ལ་ད་བསྒྲིགས་ནས་སྦྱར་འདུག་ལ། བྱས་ཙང་ད་ལྟ་ང་ཚོ་དབུ་མ་ཆེན་མོ་ནང་ལ། ཉན་རང་གི་དང་ཐེག་ཆེན་གྱི་དེ་གཉིས་ལ་ཁྱད། ད་ཐེག་ཆེན་གྱི་དེ་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་གསུང་ཡ་དང་གསུང་ཡོང་དུས་ཐེག་ཆེན་གྱི་ད་སྟོང་ཉིད་རྟོགས་པའི་བློ་དེ་དང་ཉན་རང་གི་སྟོང་ཉིད་རྟོགས་པའི་བློ་གཉིས་ལ་ཁྱད་བཞག་འདུག་བྱས་ཙང་བློ་དེ་ལ་གོ་གི་ཡོད་པའི་བཟོ་འདྲ་ཞིག་བཤད་ཀྱི་འདུག་ཟེར་ད་ངས་འདི་ཟེར་གྱི་ཡོད། ལགས་སོ། ད་ངས་དུས་ཚོད་ཞེ་དྲག་ལེན་མི་དགོས་པའི་ཐོག་ནས་ཨ་ནི་ཀླུ་དགེ་བཤེས་བསྟན་འཛིན་རྒྱ་མཚོ་ལགས། ཨ་ནི་ཕྱག་བཀྱག་གནང་བཞག་ཨ་ནི་དགེ་བཤེས་ལགས་དྲི་བ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨོ་རྒན་འདི་ལ་དགེ་བཤེས་ལགས་འབོད་སྐུལ་ཅིག་ཞུ་ཡ་ཡོད་ང་ལ། ཨ་ནི་དགེ་བཤེས་ལགས་ཀྱི་དྲི་བ་དེ་གསལ་བཤད་ཀྱི་གནང་མ་ག་རེ་གནང་མ་ན་ང་དྲི་བ་རྡོག་རྡོག་ཅིག་གནང་རོགས་བྱེད། ང་ཟིན་ཐུབ་ས་མ་རེད། དེ་སྨྱུ་གུ་འདྲ་དེ་འདྲ་སྐད་ཟིན་མི་འདུག་ལགས་སོ་ལགས་སོ། ལགས་སོ། ཨོ་དགེ་བཤེས་ལགས་ད་ལྟ་དེ་རྒན་གྱི་རྒྱུན་མཐའི་བར་ཆད་མེད་ལམ་པ་དང་རྒྱུན་མཐའི་བར་ཆད་མེད་ལམ་གཉིས་ཀ་ཁྱད་པར་ཤེས་དགོས་དགོས་མ་དགོས་རེད་ཟེར་རྒན་གྱིས་དེ་ཅིག་གསུངས་སོང་ཨ། ལགས་ལགས། ད་དེ་ན་འདི་རྒྱུད་བླ་དེབ་དྲུག་420་གི་མཇུག་ནས་ཡར་བརྩིས་ན་ཐིག་ཕྲེང་གཉིས་པ་ན་ག་རེ་གསུངས་འདུག་ཟེར་ན། ས་བཅུ་རྒྱུན་མཐའ་བས་ཀྱང་ཡིད་ཀྱི་རང་བཞིན་གྱི་ལུས་ལ་སོགས་པ་བླངས་ནས་སེམས་ཅན་ལ་ཆོས་སྟོན་པ་སོགས་བྱས་ན་ཀུན་སློང་གི་རྩོལ་བ་ཕྲ་མོ་དང་བཅས་བཞིན་དུ་ཆོས་སྟོན་པར་བྱེད་དགོས་པས། དེ་འདྲའི་ལུས་དང་། དེ་འདྲའི་ལུས་དང་ལུས་ཟད་པར་སྤངས་ནས་སེམས་ཅན་ལ་ཆོས་སྟོན་པ་ནི་ཡང་དག་དག་པའི་མངོན་མཐོའི་མཐའ་ཅན་ཟེར་ཅིག་གསུངས་འདུག་ཨ། དེ་གསུངས་ནས་དེའི་འོག་ནས། འོན་ཀྱང་རྒྱུན་གྱི་ཐ་མའི་བར་ཆད་མེད་ལམ་མཉམ་པར་བཞག་བཞིན་པའི་དུས་ན་ཤེས་བྱ་ཇི་སྙེད་པ་མངོན་སུམ་དུ་མི་གཟིགས་ན་སེམས་ཅན་གྱི་དོན་དངོས་སུ་ཆོས་སྟོན་པ་སོགས་ལྟ་ཅི་སྨོས་ཟེར། ད་དེ་བཤད་ཐུབ་ཀྱི་མ་རེད་གསུངས་བཞག་ར། ལའོ། དེ་བྱས་འོང་དུས་སྒང་ལ་འདི་ནས་སྔ་མ་དེ་གི་ས་བཅུ་རྒྱུན་མཐའ་བ་གི་འདི་སེམས་ཅན་ལ་ཆོས་སྟོན་པ་སོགས་བྱེད་པ་དང་། འོག་མ་དེ་གི་རྒྱུན་མཐའི་བར་ཆད་མེད་ལམ་པ་གི་སེམས་ཅན་ལ་ཆོས་སྟོན་པ་སོགས་བྱེད་ཀྱི་མ་རེད། དེ་བྱེད་མི་ཐུབ་པ་ཙམ་དུ་མ་ཟད། འདི་གི་མཉམ་བཞག་གི་དུས་ན་ཤེས་བྱ་ཇི་སྙེད་པའང་གཟིགས་ཐུབ་ཀྱི་མ་རེད་ཟེར་དུས་སུ་བྱས་ནས་གསལ་བོ་འགྲོ་སོང་ཞིག་དེ་བྱས་པས་ན་འདི་གི་རྒྱུན་མཐའི་བར་ཆད་མེད་ལམ་པ་དང་རྒྱུན་མཐའི་བར་ཆད་མེད་ལམ་གཉིས་ལ་ཁྱད་པར་ཞིག་འདུག་བསམ་ས་འདྲ་བོ་ཅིག་དྲན་སོང་སྟེ། དགེ་བཤེས་ལགས་ཀྱིས་དེ་ད་ག་རང་ཁྱད་པར་བཞེས་དགོས་ཡོད་ན་མེད་ན། འོ་དེ་ཅིག་དྲི་བ་བྱས་ཡིན། ད་ལྟ་ངས་དགེ་བཤེས་ལགས་ད་ལྟ་དེ་དྲ་རྒྱ་ལན་ཡག་པོ་མེད་ཡིན་ས་རེད། ངས་དེ་ཤེས་ཤེས་གཙོ་བོ་འདྲ་བོ་ཅིག་ད་གྲངས་ཀ་ཅིག་ཡིན་པ། ད་ནི་རྒྱུན་མཐའ་དང་རྒྱུན་མཐའི་བར་ཆད་མེད་ལམ་པ་དང་རྒྱུན་མཐའ་བ་གཉིས་ཀ་ལ་ཁྱད་པར་འདུག་ཟེར་དེ་གཅིག་གྲངས་ཀ་བྱས་པ་ཡིན། ཨ་ནི་ཕ་གིའི་གྲུབ་མཐའ་ཆེན་མོ་ནང་གི་ཨ་ནི་མཉམ་འཇུག་ངོ་བོ་གཅིག་ཏུ་གསུངས་ཚུལ་འདོད་ཚུལ་དེ་གཅིག་དྲངས་པ་ཡིན། འོ་ད་དེ་ནས་ཡང་རིགས་པ་འདྲ་ཁོག་ཐོག་ཆ་ཚིག་བཏང་ཡིན་པ། འོ་དེ་འདྲའི་རེད། ཅིག་ད་སྤྱི་བཏང་གི་ངས་འདུག་སེ་བྱས་ནས་ག་རེ་ཟེར་བ་ཅིག་བཤད་བཞག་ན། བགྲོ་གླེང་ཅིག་ཡོང་གི་རེད་བསམ་པའི་ངའི་ཀུན་སློང་འདྲ་བོ་དེ་ཡིན་ད། གང་ཅི་འདུག་ཅིག་བཤད་བཞག་ན་བགྲོ་གླེང་ཅིག་སླེབས་ཀྱི་རེད་བ། འོ་འདི་ཡིན་མ་གཏོགས་ཡང་ང་རང་ཅིག་ག་རེ་ཟེར་བ་རེད། རྣལ་འབྱོར་རང་ལུགས་ཀྱི་བཟོ་འདྲ་ཅིག་དེ་འདྲའི་གང་མེད། མ་གཞི་ང་ནམ་རྒྱུན་དོགས་པ་འདྲ་བོ་འདུག་ཅིག་བྱས་བྱས་གི་དེ་ནི་འདི་ཅིག་བཤད་བཞག་ན། ཨ་ནི་ཁོ་ཡང་ཅིག་དོགས་པ་ཅིག་བསླངས་བཞག་ན་ཡག་པོ་འདུག་བསམ་ནས། འོ་དེ་ངས་དེ་ཀུན་སློང་དེ་འདྲའི་འདྲ་བོ་ཅིག་ཁྱེར་ནས་ཞུས་པ་ཡིན་ལ། ཨོ་དེ་འདི་ཐུགས་རྗེ་ཆེ། དེ་ཕལ་ཆེར་ཡོད་པའི་བཟོ་འདྲ་བོ་ཅིག་འདུག་ད་དེ་དང་མཉམ་དུ་ད་ལྟ། ཨ་ནི་དགེ་བཤེས་ལགས་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ་གནང་ཟེར། དེ་ནས་ད་ལྟ་དེ་དང་མཉམ་དུ་བཤད་ཅིག་ལ། ད་ནང་དོགས་བྱས་བསྡད་དེ་རེད། ད་ནམ་རྒྱུན་ང་ཚོ་དེ་དོགས་པ་ཆེ་ཤོས་འདྲ་བོ་ཅིག་བྱས་བསྡད་དེ་རེད། ད་རྒྱུན་མཐའི་གནས་སྐབས་ཀྱི་ལུས་དེ་ད་གོ་ཅིག་ཟེར་བ་རེད། ཡིད་ལུས་ནི་རེད་དགོས་ཡོད་རེད། ད་ལྟ་མདོ་རྐྱང་པའི་དབང་དུ་བྱས་ན་འདྲ་གི་འདུག་ང་གོ་སྐབས་ཅིག་གནང་རོགས་གནང་། ཡིན་མ་ཡིན་ད། གསུངས་ན་གསུངས་ན། རྒན་གསུང་རོགས་གནང་། རྒན་འཇིགས་མེད་གསུངས་དང་གསུང་གི་འདུག་ཨ་ལེ། འོ་ལགས་སོ། ད་ལྟ་གི་འདི་ད་རྒན་རྣམ་པ་གཉིས་ཀྱིས་རྒྱུན་མཐའི་བར་ཆད་མེད་རྣམ་པ་དང་ཇི་ལྟར་བྱ་བར་བྱེད་ཀྱི་ལ་ད་དྲུག་གི་འདི་ཅི་ཡོང་གི་ད་ངས་འདི་འདྲ་ཞིག་བྱས་སོང་། ད་ནི་ང་དེ་གི་ཞིབ་ལྟ་འདི་ཞིག་གསུངས་ཡོད་མ་རེད། ད་འདི་ན་དེ་གི་ཟག་བཅས་རྒྱུན་མཐའ་བས་ཀྱང་ཡིད་ཀྱི་རང་བཞིན་གྱི་ལུས་ལ་སོགས་པ་བླངས་ནས་སེམས་ཅན་ལ་ཆོས་སྟོན་པ་སོགས་བྱས་ན། ཀུན་སློང་གི་རྩོལ་བ་ཕྲ་མོ་དང་བཅས་བཞིན་དུ་ཆོས་སྟོན་པར་བྱེད་ལ་དགོས་པས། དེ་འདྲའི་ལས་དང་ལས་ཟད་པར་སྤངས་ནས་སེམས་ཅན་ལ་ཆོས་སྟོན་པ་ནི། ཡང་དག་པའི་མཐའ་མངོན་དུ་བྱ་བ་མཐར་ཐུག་པ་འབའ་ཞིག་གི་ཁྱད་ཆོས་སུ་ཤེས་པའི་ཕྱིར་དུ་དེ་ལྟར་སྨྲས་སོ་གསུངས་བཞག་ར། འདི་གི་རྒྱུན་མཐའ་བའི་རྒྱུད་ན་མ་རིག་བག་ཆགས་སྲེད་ལེན་ཡིད་ལས་ཡོད་པ་མ་རེད། ཀུན་སློང་འདི་གི་ཆོས་སྟོན་པ་ཡོད་པ་མ་རེད་དེ་ཉིད་ཞིབ་ཞིབ་དེ་གོ་ཡོད་རེད། གལ་ཏེ་འདི་གི་རྒྱུན་མཐའ་བ་དེས་ཆོས་སྟོན་ན། མ་རིག་བག་ཆགས་ཀྱི་སྲེད་ལེན་ཡིད་ལས་ལ་བརྟེན་ནས་དེ་གི་ཆོས་སྟོན་དགོས་པ་རེད། དེ་རྒྱུན་མཐའ་བ་ཡོད་པ་ཀུན་སློང་ཕྲ་མོ་ཀུན་སློང་གི་རྩོལ་བ་ཕྲ་མོ་དང་བཅས་བཞིན་དུ་ཆོས་སྟོན་པར་བྱེད་ལ་དགོས་གི་རེད་བ། དེ་ཀུན་སློང་གི་ཕྲ་མོ་གི་རྟོག་པ་དེ་དག་རྒྱུན་མཐའི་བར་ཆད་མེད་ལམ་ཞིག་ལ་དེ་ཡོད་པ་མ་རེད་བ། དོན་དག་དེ་བཤད་དགོས་རེད། དེ་འདྲའི་ལས་དང་ལས་ཟད་པར་སྤངས་ནས་སེམས་ཅན་ལ་ཆོས་སྟོན་པ་ཟེར་བ་རེད། ལས་ཀྱི་ཆ་དེ་རྒྱུན་མཐའི་བར་ཆད་ཆ་དེ་རེད། ཟད་པའི་ཡང་དག་པའི་མཐའ་མངོན་དུ་བྱ་བ་དེ་མཐར་ཐུག་གི་འབའ་ཞིག་གི་ཁྱད་ཆོས་སུ་ཤེས་པའི་ཕྱིར་དེ་ལྟར་སྨྲས་སོ། འོན་ཀྱང་དེ་དེ་ལ་རྒྱུན་མཐའ་བས་ཆོས་སྟོན་ན། འོ་ད་ག་རང་མ་རིག་བག་ཆགས་སྲེད་ལེན་ཡིད་ལས་དེ་ལ་བརྟེན་ཏེ་བཞག་ཆོས་སྟོན་དགོས་ཀྱི་རེད་དྲ། རྒྱུན་མཐའི་བར་ཆད་མེད་ལམ་པས་དེ་སྟོན་གི་མ་རེད་བ། རྒྱུན་མཐའ་བར་ཆད་མེད་ལམ་པས་སྟོན་པ་ངས་ཁས་ལེན་གི་མེད་གི། རྒྱུན་མཐའ་བས་སྟོན་གི་མ་རེད་བ། རྒྱུན་མཐའ་སྟོན་གི་རེད། སྟོན་གི་རེད། ད་ཉོ་ཉོ་བྱུང་བ་ང་ཚོ་འགྲེལ་བཤད་རྒྱག་མ་རེད། ང་ཚོ་ས་པ་ས་ལས་གི་མེད་ད། ཨ་ལས། ཨོ་ཡ་ཡ་ཡ། ལགས་སོ་ལགས་སོ། ད་ངས་གོ་བ་དེ་ལེན་དགོས། དེ་ནི་ང་ལ་འདི་གཉིས་ཀ་སོ་སོ་གོ་བ་རེད་མ་གཏོགས་ད་ནི་ད་མ་རེད་ད་བསམ་གི་ཡོད། ཨོ་ལགས་སོ། ད་ད་ཤེས་མང་པོ་འཇོག་དགོས་ར་ས་ལ་དེ་ཚོ་ག་དེ་རེད། ད་གི་ད་དེ་བཤད་བྱུང་། ད་གི་རྒན་གི་ད་ཅི་ཡི་གེ་ན་ད་གི་སངས་རྒྱས་དབང་གི་སྦྲང་རྩི་སྦྲང་མ་དེ་ཡག་གི་དེ་ད་གི་དཔེ་དོན་སྦྱར་དེ་ཁ་ཐུག་ལ། སངས་རྒྱས། དཔེ་དང་པོ་སངས་རྒྱས་ད་བ་ར། སངས་རྒྱས་རེད་དེ་སངས་རྒྱས་ཉིད་ལ་མ་སྦྱར་ར། སངས་རྒྱས་ཀྱི་སྐྱག་རྫུན་ས་ཁོད་ཀྱི་བྱམས་པ་ཆེན་པོ་དེ་འདྲའི་དེ་སྦྱར་སོང་བ། ད་དེ་པདྨའི་འོབས་ན་ཡོད་པ། པདྨ་ངན་པའི་འོབས་ན་ཡོད་པ་དེ་ཡ་དེ་སངས་རྒྱས་སྐྱག་རྫུན། ལགས་རེད་ལགས་རེད། ལ་རིན་པོ་ཆེ་གི་ལྕི་བ་དེ་50་ཁ་སོང་བ་དེ་ནས་བྱས་སོང་བ། ད་དེ་ཕ་དེར་དེ་མི་ན་འདྲ་ཟེར། དེ་དེ་སངས་རྒྱས་དངོས། པདྨ་མདོག་ངན་པ་དྲི་མི་སྡུག་པ་དེའི་ནང་ན་ཡོད་པའི་སངས་རྒྱས་ཀྱི་སྐུ་དངོས། འོ་ད་དེ་ལ་དེ་བཤད་དགོས་པ་དེ་ག་རེ་ཡོད་དེ་ང་ལ་བདེ་གཤེགས་སྙིང་པོའི་མདོ་ཁོ་རང་ནས་མདོ་ཁོ་རང་གསུངས་དུས་སྐབས་ཐུག་ག་བདེ་གཤེགས་སྙིང་པོའི་མདོ་རེ་བོ་དེ་གསུངས་དུས་སྐབས་ཐུག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་པདྨ་དཔག་ཏུ་མེད་པ་དེ་སྤྲུལ་ནས། དེ་གི་དེའི་ནང་ལ་སངས་རྒྱས་ཀྱི་སྐུ་དཔག་ཏུ་མེད་པ་རང་བཞིན་གྱི་སྐུ་ད་ག་རང་སྐུ་སངས་རྒྱས་ཀྱི་སྐུ་ད་དཔག་ཏུ་མེད་པ་ད་ག་རང་བཞུགས་ནས་པདྨ་མ་དང་ཁ་གསུམ་དེ་གི་མདོག་ངན་པ་ཆགས་དྲི་ངན་པ་དེ་འདྲའི་ཁ་ཡི་དེ་ཅི་དེ་སྐབས་ཐུག་ལ་ད་བྱང་ཆུབ་སེམས་དཔའ་བློ་གྲོས་ཅན་ཅིག་ན་ད་དེ་ཅང་པོ་གི་དེ་གི་ད་དེའི་དེ་རྒྱུ་མཚན་ག་རེ་ཅི་དེ་ང་ལ་སངས་རྒྱས་ཀྱི་མེ་ཏོག་པདྨ་དེ་ཁ་ཕྱེ་ནས་དེའི་ནང་དེའི་སྐུ་ཁ་ཚང་ཡང་བསྟན་ནས་འོ་དེ་གི་དེ་ཅི་དེ་ང་ལ་ད་དེའི་རྒྱུ་མཚན་ག་རེ་དེ་ང་ལ་ད་དེ་དྲི་བ་བཀོད་དེ་ང་ལ་ད་འོ་ཉོན་མོངས་ཀྱི་མི་གཙང་བ་དེ་ཁོ་ན། ད་དེ་གི་སངས་རྒྱས་ཡོད་པ་དེ་དཔེ་བྱས་ནས་ད་རིམ་པ་བཞིན་དུ་དཔེ་ལྷག་མ་འདྲེན་དུ་བཞག་པས་མདོ་ཁོ་རང་ན་དེ་ནས་སངས་རྒྱས་སྐུ་གི་སྤྲུལ་པ་ཁོ་ད་བསྟན་བཞག་པ་ད་ར་ཡོང་དགོས། མདོ་ཁོ་རང་ན། ཨོ། སངས་རྒྱས་ཀྱི་སྤྲུལ་པ་ཡིན་ན་རིན་པོ་ཆེ་གི་སྤྲུལ་པའི་སྐུ་བརྙན་མ་ཡིན་དགོས་མ་རེད་རྒན། མ་རེད། ལགས་སོ་ལགས་སོ། འདི་དགོས་གི་མ་རེད། ཡིན་ན་ཡང་དེ་གི་སངས་རྒྱས། ཨོ་ཡ་དེ་རེད། སངས་རྒྱས་ཀྱི་སྤྲུལ་པའི་སྐུ་བརྙན་ཅིག་རེད། སྐུ་བརྙན། མ་གཏོགས་གང་ཟག་སྲོག་དང་ལྡན་པའི་དེ་འདྲ་མ་རེད་རྒན། ལགས་སོ་ལགས་སོ། ད་དེ་འདྲ་ལབ་དེ་ཡང་ཁྱོད་འགའ་ར་བཟོས་བཞག་པ་དེ་འདྲའི་བསམ་བློ་མ་བཏང་། དེ་སྐུ་བརྙན་ཅིག་ཡིན་པ་ངས་ཁས་ལེན་གི་ཡོད་མ་གཏོགས་ཡང་སྲོག་དང་ལྡན་པ་ཡིན་པ་ཁས་ལེན་གི་མེད་གི་དེ། སྲོག་དང་ལྡན་པ་སངས་རྒྱས་སྟོན་པ་རང་རེད། སྟོན་པ་རང་ཉིད་པདྨ་དབུས་སུ་བཞུགས་ནས། མ་རེད་མ་རེད་མ་རེད། ད་ཁྱོད་མདོ་དེ་མདོ་དེ། དང་པོ་ཁྱོད་རང་གི་མདོ་བརྩི་བ་བཞག་པ་ད་གི་ད་ང་མ་ར་ཟིག་ཟེར་ཆོག་མདོའི་དེ་ནས་སངས་རྒྱས་ཀྱི་སྐུ་སྤྲུལ་བ་རེད། སྐུ་སྤྲུལ་བ་དེ་སྐུའི་བརྙན་རེད་མ་གཏོགས། མ་རེད་མ་རེད། ག་རེ་རེད་ཟེར་དུས་ག་ལ་སངས་རྒྱས་དངོས་མ་རེད། སངས་རྒྱས་ཀྱི་སྤྲུལ་བ་ཡིན་ན་སངས་རྒྱས་ཡིན་པས་མ་ཁྱབ་རེད། ད་འདི་གི་འདི་གི་ད་ཁྱོད་རང་གི་འདོད་པ་རེད། ད་ངས་ད་གི་བལྟས་ཏེ་སངས་རྒྱས་དེ་ཡ་གི་སངས་རྒྱས་དེ་ད་ག་རང་བདག་ཅག་སྟོན་པ་གི་སྤྲུལ་བ་སངས་རྒྱས་ངོ་མ་བོ་དེ་ལ་བཤད་གི་རེད་མ་གཏོགས་སངས་རྒྱས་མིན་ནས་སངས་རྒྱས་ཀྱི་གཟུགས་ཀྱི་གསེར་ལ་སོགས་པ་རིན་པོ་ཆེ་སྣ་ཚོགས་ཀྱི་གཟུགས་བཞག་ལ་སོང་བ་དེ་ནས་དེ་རྩ་ནས་མ་རེད། རིན་པོ་ཆེ་ལ་སོགས་ཀྱི་གཟུགས་བཞག་རྩ་ནས་མིན་པ་དེ། མདོ་ཁོ་རང་སངས་རྒྱས་སྤྲུལ་བ་རེད། སྤྲུལ་བ་རེད། སངས་རྒྱས་ཀྱི་སྤྲུལ་རིན་པོ་ཆེ་ལ་སོགས་པའི་སྐུ་བརྙན་རེད་རྒན། དེ་མ་རེད། ད་ཁྱོད་མདོ་དེ་མདོ་ཁོ་རང་ལ་དེ་ར། མདོ་ཁོ་རང་ན་སྤྲུལ་བ་རེད་གསུངས་ཡོད་རེད། ཡོད་རེད་ཡོད་རེད། མདོ་ཁོ་རང་ན་སྤྲུལ་བ་རེད་གསུངས་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་གང་ཟག་ཅིག་རེད་ཟེར་མཁན་ཅིག་གི་མདོ་གཅིག་ག་མི་འདུག་རྒན། ངས་དེ་རྗེས་སུ། ངས་ཚོ་ས་ཅིག་མེད་དེར། དེ་གི་ད་འདི་འགྲེལ་བ་ཁ་ཅིག་གི་ནང་ལོགས་ལ་ཨ་ནི་ད་ལྟ་སྐུའི་བརྙན་གསུངས་ཡོད་རེད། འཇམ་དབྱངས་ཀྱི་ད་གི་མ་རིག་བག་ཆགས་སད་བྱེད་པའི་ད་གི་ད་མ་རིག་བག་ཆགས་ཟག་མེད་ཀྱི་ལས་དེ་ཡ་དེ། ཟག་མེད་ཀྱི་ལས་ཟེར་ཡ་དེ་ལ་དེ་གི་ཤེས་སྒྲིབ་ཡིན་པ་དེ་དེ་གི་ག་འདྲ་ཅིག་ཤེས་སྒྲིབ་དེ་ག་འདྲ་ཅིག་ཡོང་གི་རེད་ཟེར་ཡ་དེ། ད་ས་ཁ་མི་འདུག་རུ་སོང་སོང་ར། ད་ལྟ་གི་འདི་དེ་གི་རྒྱུད་བླ་དྭ་ཕྲུག་རང་ན། ཤེས་བྱའི་སྒྲིབ་པས་བསྡུས་པ་ཟེར་ར། ཀུན་སློང་ཕྲ་མོ་དེ་ཤེས་སྒྲིབ་ཀྱིས་བསྡུས་པ་གསུངས་འདུག་ར། ད་ཀུན་སློང་ཕྲ་མོ་དེ་ཤེས་སྒྲིབ་བསྡུས་པ་རེད་རྒན། ལས་དེ་ཟེར་གོ་ཨེ། ལས་དེ་ཤེས་སྒྲིབ་ཡིན་པའི་ཁུངས་ག་རེ་ཡོད་ཟེར་གོ། ལས་ཁོ་རང་ཤེས་སྒྲིབ་དེ་ལས་དེ་ད་ག་རང་དུ། ལས་དེ་ཟེར་ཡ་མ་རེད། མ་རིག་བག་ཆགས་ཀྱི་ས་ཁོ་རང་ཤེས་སྒྲིབ་རེད་ཟེར། མ་རེད་མ་རེད་མ་རེད། ལས་ཁོ་རང་གི་ལས་དེ་ཀུན་ནས་ག་རེ་རེད་ཟེར་དུས་ག་ལ་ཤེས་སྒྲིབ་རེད་ཟེར་ཁུངས་ཁྱེར་ཤོག་ཟེར་བ་རེད་མ་གཏོགས། མ་རིག་བག་ཆགས་ཀྱི་ས་ལ་ཤེས་སྒྲིབ་ཡོད་པ་དེ། ཨོ་ལས་འདི་ཟག་མེད་ཀྱི་ལས་ཞེས་པ་ནི། ཤེས་སྒྲིབ་ཀྱིས་བསྡུས་པའི་ཡན་ལག་12་ཀྱི་ནང་ནས་དེ་གི་ད་ཆེད་དུ་དགོས་ནི་རེད། དེ་གི་ཤེས་བྱ་ཐམས་ཅད་སྒྲིབ་པ་ལ་བར་དུ་གཅོད་པའི་ཀུན་སློང་ཕྲ་མོའི་རྟོག་པ་སྟེ། ཡ། ཟག་མེད་ཀྱི་ལས་ཞེས་པ་ནི། ཟེར་ས་འདུག་ཟེར། ཀུན་སློང་གི་རྟོག་པ་དེ། རྒྱུད་བླ་དྭ་ཕྲུག་ན། རྒྱུད་བླ་དྭ་ཕྲུག་ཁོ་རང་ན། ཟག་མེད་ཀྱི་ལས་ཞེས་པ་ནི་ཤེས་སྒྲིབ་ཀྱིས་བསྡུས་པའི་ཡོད་རེད། དེ་གི་གང་ལྟར་འདི་ཀུན་སློང་གི་རྟོག་པ་ད་ཕྲ་མོ་སྟེ། ད་ཚོད་ལྟ་རེད་ད་མ་རེད་དོ། ངས་ཤི་ད་ལྟ་དྲང་ཡོད་རེད་ད། ཡོ་ཡ་དེ་འདི་རེད། འདི་ལ་འདུག་ག་རེ་རེད་ཟེར་དེ་ག་ལ་ཟག་པ་མེད་པའི་ལས་ནི་ཟེར། ཉོན་མོངས་པ་ས་བོན་གྱིས་དེ་ནི་ཟག་པ་མེད་པར་བྱེད་པའི་ཀུན་རྟོག་ཞིག་གོ་ཟེར་ས་རྒྱུད་བླ་མཐོང་གྲོལ་དེ་རེད་རྒན། དེ་ལ་ཤེས་སྒྲིབ་ཟེར་ནས་སྦྱར་ཡོད་མ་རེད། གཟབ་གཟབ་ཕར་གཟིགས་དང་། ཨོ་ཡ་དེ་ནས་ག་རེ་ཟེར་དེ་ག་ལ་ཟག་པ་མེད་པའི་ལས་དེ་ནི་ཀུན་རྟོག་ཞིག་སྟེ་གསུངས་ཡོད་རེད། ཀུན་རྟོག་ཟེར་ཤེས་སྒྲིབ་ལ་སྦྱར་གི་ཡོད་མེད་ལྟ་རྒྱུ་རེད་ཟེར་ནས། ཨོ་དེ་ངས་དེ་ལབ་ཡིན། ཨོ་དེ་མ་གཏོགས་ཤེས་བྱའི་སྒྲིབ་པའི་མཚན་ཉིད་ཅེས་སུ་རྒྱུད་བླ་མཐོང་གྲོལ་ནང་ལ་ཤེས་སྒྲིབ་ཀྱི་མཚན་ཉིད་ཨ་ནི་སུ་རུ་གསལ་བོ་རྒྱག་ཆོག་ས་ངས་མཇལ་མ་སོང་། དེ་མཇལ་ན་ཐུགས་རྗེ་ཆེ་ཡིན། ཨོ་དེ་རེད། དེ་ཀུན་རྟོག་ཟེར་ནས་ཡོད་རེད་ཟེར་ད་ཅིག་ཞུས་པ་ཡིན་ཟེར། ངས་ད་ལྟ་གི་ལུང་དྲངས་ཐོག་ན་ད་རྒྱུད་བླ་མཐོང་གྲོལ་གི་རྒྱུད་བླ་མཐོང་གྲོལ་མ་དེ་ར་རྒྱུད་བླ་ད་ཅིག་ད་ལྟ་གི་ལུང་དེ་དྲངས་ཐོག་ཤེས་སྒྲིབ་ཡིན་ནོ་ད་ག་རང་ཁ་ཚ་བོ་ཡོད་རེད། ཁྱོད་རང་བལྟས་ཟིག་ཨང་ཀི་དང་ཅོག་གོ་སོང་། ཁྱོད་རང་བལྟས་དེ་ར་དེ་ཚ་བོ་ཡོད་རེད། ཨོ་ཡ་ཡ་ཡ་ལགས་སོ་ལགས་སོ་ལགས་སོ། ཡ་ཡ་ཨོ་དེ་ཡོད་ན་ལ་ད་འགྲིག་ངས་སངས་རྒྱས་ལགས། དྲི་བ་ནང་ངས་དགེ་བཤེས་སངས་རྒྱས་ལགས་ཡིན། རྒན་འཇིགས་མེད་ཐུགས་རྗེ་ཆེ། དགེ་བཤེས་སངས་རྒྱས་ལགས། ལགས་སོ། ང་དགེ་བཤེས་སངས་ ང་དེ་རྒན་བཀའ་འདྲི་བྱེད་ཅིག་ད་གིན་རྒན་གྱི་འདིར་བ། རིགས་ལ། རིགས་ལ་ཆོས་ཉིད་ཁྱབ་རེད། ད་དེ་ལ། དེ་སོང་ར། ད་དེ་ རིགས་ལ་ཆོས་ཉིད་ཀྱིས་ཁྱབ་ཟེར་ན་ང་ཚོས་ག་རེ་རེད་ཟེར་ཏེ་རིགས་ལ་སྒྲའི་སྦྱོར་བའི་སྒོ་ནས་དབྱེ་ཟེར་གསུང་གི་ཡོད་རེད་བ། དེ་ལ་རྒྱུད་བླ་དྭགས་བྲིས་ཀྱི་ལུང་གཉིས་ཀྱི་གང་ལ་ལུང་དོན་བཞག་ནས་ང་ཚོ་གི་ནས་ཚིག་ཟིན་ ད་དེ་ནི་ངས་དེ་ཟེར་ར། རྩིས་སུམ་ཅུའི་ནང་ན་ད་ལྟ་གི་རིགས་ལ། རྒྱས་འགྱུར་གྱི་རིགས་དེ་ཕར་གྱི་རིགས་དེ་རིགས་ལ་འཇོག་དགོས་ཀྱི་འདུག་ད་ལྟ་ག་ཉན་ཐོས་རིགས་ཅན་ཞེས་པའི་རིགས་དང་། ནི་རང་རྒྱལ་རིགས་ཅན་ཞེས་པའི་རིགས་དེ་རྒྱས་འགྱུར་རིགས་ལ་ གཙོ་བོ་དེ་རྒྱས་འགྱུར་རིགས་ལ་བཞག་དགོས་འདུག་སོ་སོ། ད་དོན་བདུན་ཅུ་ནས་གསུངས་པ་དེ། ཨ་ནི་རང་བཞིན་གནས་རིགས་དག་པ་བ་ཞེས་དོན་འགྲེལ། སྒྲའི་སྦྱོར་བའི་སྒོ་ནས་བཞག་པ་དེ། དེ་ལ་ཨ་ནི་གྲྭ་ཚང་གི་ད་ནམ་རྒྱུན་ཁས་ལེན་གྱི་རྒྱུན་དེ་འདྲའི་གཉིས་ཡོད་ར་ཡོད་པ་མ་རེད་ཟེར། ད་ངས་བཀའ་འདྲི་བྱེད་དུ་བྱེད། ད་དེ་ང་དམིགས་བསལ་ཁས་ལེན་ རྒྱུན་དེ་བཞག་ན་ད་ཁྱེད་དང་རིགས་ཀྱི་མཚན་ཉིད་བཞག་ན་ག་འདྲ་བཞག་དགོས་རེད། ལའོ་ལའོ། སྤྱིར་བཏང་གི་གྲྭ་ཚང་གི་ཁས་ལེན་གྱི་རྒྱུན་འདི་འདྲ་ཟེར་ནས་ང་ཞུ་ཡ་མེད་རེད་བ། སྔོན་མ་ཐེངས་མ་གཅིག་ལ་ཨ་ནི་ངས་ཨ་ནི་བགྲོ་གླེང་གཅིག་གི་སྐབས་དུས་ལ་ཟིན་བྲིས་གཞི་བཞག་བྱས་ནས་ཏོག་ཙམ་ཤུགས་ཆེན་པོ་ཞིག་བཤད་པ་ཡིན། དེ་བཤད་དུས་སྒང་ལ་ཨ་ནི་གྲྭ་ཚང་གི་ཨ་ནི་ད་ལྟ་མཁན་ཟུར་རྣམ་པ་ཅིག་ང་ལ་བཀའ་གནང་ནས་ཨོ་ཁྱོད་ཟིན་བྲིས་ཤུགས་ཆེན་པོ་བྱེད་ཀྱི་འདུག་ཨོ་དུས་བྱེད་ཡོང་དུས་སྒང་ལ་ཨ་ནི་སྒོ་མང་གྲྭ་ཚང་གི་ཆོས་རའི་རྒྱུན་ལ་ཟིན་བྲིས་ཤུགས་ཆེན་པོ་བཟུང་ཡ་ལུགས་སྲོལ་ཡོད་མ་རེད་ད་གསུངས་ནས་ང་བཀའ་ཅིག་གནང་སོང་། ཨོ་དེ་རིགས་བྱེད་དུས་སྒང་ལ་ཅི་ཟིན་བྲིས་ན་དེ་རིགས་འདུག་དེ་ངས་སྒོ་མང་གྲྭ་ཚང་ཁས་ལེན་གྱི་རྒྱུན་རེད་ཟེར་ཏེ་ངས་ད་རེས་དེ་ཞུས་མེད། ཨོ་དུས་བྱེད་དུས་དེ་ག་འདྲ་ཡིན་ན་ཟེར་ཞུ་ཡ་དེ་མ་གཏོགས་དམིགས་བསལ་གྱི་དེ་ལས་སྤྲོས་ནས་ང་ཤུགས་ཆ་འདི་འདྲ་ཡིན་ཟེར་ཅེས་ཞུ་ཡ་མེད། ཐུགས་རྗེ་ཆེ། ལའོ། ལགས་སོ། ཨ་ནི་ཡང་རྒྱུ་དྲི་བ་གནང་མཁན་གཞན་པ་ཕྱག་བརྐྱངས་གནང་མཁན་ཡོད་པས། དེ་མེད་ན། ད་གིན་ད་ལྟ་གི་དེ་ཡི་ལ་ད་གི་ཤོག་232ནང་འདུག་ད་ལྟ་གི་ཤེས་སྒྲིབ་ཅིག་དེ་བ་ཤེས་སྒྲིབ་ཡིན་ཟེར་ཡ་དེ་232དེ་ཡི་ལ་ད་གི། ཨོ་ཐུགས་རྗེ་ཆེ་རྒན་འཇིགས་མེད། ལགས་སོ། ཨོ་རེད། ད་ངས་དེ་གསལ་བཤད་ཅིག་བྱེད། ད་ལྟ་རྒན་འཇིགས་མེད་ཀྱིས་ནི་རྒྱུད་བླ་དེ་དྲུག་གི་ནི་ལུང་གཅིག་དྲངས་པ་དེ། ཟག་མེད་ཀྱི་ལས་དེ་ཤེས་སྒྲིབ་ཀྱིས་བསྡུས་པའི་རྟེན་འབྲེལ་ཡན་ལག་12ཟེར་བ་དེ། ཟག་མེད་ཀྱི་ལས་ཁོ་རང་ནི་ཤེས་སྒྲིབ་ཡིན་ཟེར་ཕལ་ཆེར་དེ་འདྲ་ཅིག་གསུང་གི་ཡོད་ལ་བསམ་གི། དེ་ག་རེ་ཟེར་ན། 232། ད་འདི་མ་རིག་བག་ཆགས་ཀྱི། མ་རིག་བག་ཆགས་ཀྱི་ས་དང་། 232ཀྱི་འདབ་ཐོག་ཏུ། དེ་འདྲའི་གསུམ་པ་རེད། མ་རིག་བག་ཆགས་ཀྱི་ས་དང་། 232། དེ་འདྲའི་གསུམ་པ། མ་རིག་བག་ཆགས་ཀྱི་ས་དང་ཟག་མེད་ལས་ཀྱིས་བསླངས་པའི་ནི་རྟེན་འབྲེལ་ཡན་ལག་ཅིག་བཞག་གོ་རེད་བ། དེ་འདི་རྟེན་འབྲེལ་ཡན་ལག་12ཅིག་བཞག་གོ་རེད་བ། འོ་དེ་ཤེས་སྒྲིབ་ཀྱིས་བསྡུས་པ་ཟེར་བ་དེ་དེས་བསྡུས་པའི་ཤེས་སྒྲིབ་ཕྱོགས་ཀྱིས་བསྡུས་པའི་ད་རྟེན་འབྲེལ་ཡན་ལག་12འོ་དེ་བྱེད་དགོས་ཡིན་ས་རེད་ཟེར། དེ་མ་གཏོགས་ནི་མ་གཞི་ང་ཚོ་ཐོག་མའི་མ་རིག་པ་དང་ཉོན་ད་འདུ་བྱེད་ཀྱི་ལས་ཀྱི་དབང་གིས་བསླངས་པའི་ད་འདི་ལས་དང་ཉོན་མོངས་ཀྱི་དབང་གིས་བསླངས་པའི་ནི་རྟེན་འབྲེལ་ད་འདི་རྟེན་འབྲེལ་ཡན་ལག་ཅིག་བཞག་གོ་རེད་བ། འོ་དེའི་ནང་བཞིན་ད་ད་ལྟ་གི་དག་ས་བ་དང་དེ་ཚོ་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ལས་ཀྱི་དབང་གིས་ད་རྟེན་འབྲེལ་ཕྱི་མ་དེ་འདྲ་ལེན་དགོས་རེད་བ། ཡིད་ལུས་ཕྲ་མོ་ལ་སོགས་པ་དེ་འདྲ་ལེན་དགོས་རེད་བ། དེ་འདྲའི་རྟེན་འབྲེལ་ཡན་ལག་ཟེར་བ་དེ་དེ་བྱེད་དགོས་ཡིན་ས་རེད་བསམ་གི། དེ་མ་གཏོགས་ཉོན་འདུ་བྱེད་ཀྱི་མི་འདི་ཟག་མེད་ལས་ཁོ་རང་ཨ་ནི་ཤེས་སྒྲིབ་ཀྱིས་བསྡུས་པ་ད་རེད། ད་ནི་ཤེས་སྒྲིབ་ཡིན་ཟེར་དེ་ཟེར་དགོས་ཡོད་ན་མེད་ན་ཟེར་བ་ད་དེ་ངས་ཅིག་ས་ན་ཆ་ཚང་འདྲ་བོ་དེ་འདྲ་ཅིག་རེད། དེ་ཅིག་བྱས། དེ་ནས་ད་རྒན་ལགས་ནས་དྲི་བ་ཞུ་ཡ་དེ་ག་རེ་ཟེར་ན། ད་ད་ལྟ་རྒན་གྱི་ནས་ཅིག་བརྗོད་བྱ་གཉིས་པ་དེ་ཁམས་གློ་བུར་གྱི་དྲི་མས་བསྒྲིབས་པ་སྤོང་དགོས་ནས་བཤད་པ་ཟེར་བ་ད་དེ་ཆགས་འདུག་དེ་འདི་ནི་ད་བཀའ་འདི་ག་ནི་བསྒྲུབ་བྱ་དོན་དེ་ཁམས་བདེ་གཤེགས་སྙིང་པོ་ད་དེ་གཞིར་བཞག་བྱས་ནས་ད་དེ་གློ་བུར་གྱི་ནི་དྲི་མས་བསྒྲིབས་པ་དེ་གི་དཔེ་དེ་ལ་ད་འདི་སྒྲིབ་བྱེད་དཔེ་གི་དང་ནི་སྒྲིབ་བྱེད་གི་ནི་འདི་དོན་གི་དང་དེ་ནས་སྒྲིབ་བྱ་ཁོ་རང་ལ་ཡང་དཔེ་གི་བྱས་ནས་ནི་དེ་གཏན་ལ་ཕབ་ཡོང་གི་འདུག་ལ་རེད། དེ་ཅི་ད་གང་ནས་རྒན་གི་མར་འགྲེལ་བཤད་ཆ་ཚང་རྒྱག་འོང་དུས་སྒང་ལ་དཔེ་དོན་རྒྱག་འོང་དུས་སྒང་ལ་ཁམས་བདེ་གཤེགས་སྙིང་པོ་ནི་གློ་བུར་གྱི་དྲི་མས་བསྒྲིབས་པ། འོ་ད་དེ་དང་སྦྱར་ནས་ནི་གསུངས། ད་དེ་གསུང་དགོས་འདུག་ད་ཡིན་ན་ཡང་ང་ཚོ་འདི་ཕར་ཕྱིན་གྱི་ནི་མཆན་དང་། ད་ནང་བཞིན་ནི་རྒྱུད་བླ་དེབ་དྲུག་གི་ནི་སྤྱི་དོན་གྱི་སྐབས་དེ་ཚོ་བྱས་པ་ཡིན་ན། དེ་བསྒྲུབ་བྱ་དོན་དེ་ལ་ནི་ཁམས་བདེ་གཤེགས་སྙིང་པོ་ད་དགུ་བཞག་འོང་དུས་སྒང་ལ། བསྒྲུབ་བྱ་དོན་དེ་ལ་ཁམས་བདེ་གཤེགས་སྙིང་པོ་དགུ་མ་བཞག་པ་བྱས་ནས། ད་དེའི་ནང་ན་ཁམས་བདེ་གཤེགས་སྙིང་པོ་གཅིག་མ་གཏོགས་ཕལ་ཆེར་མེད་པའི་བཟོ་འདྲ་ཞིག་མཐོང་གི་འདུག་རེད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 ། གཞན་དག་ཆ་ཚང་ད་འདི་རྟོགས་པའི་བསྟན་པ་དང་། དེ་ལུང་གི་བསྟན་པ་དེ་ལ་དྲང་དོན་གྱི་གསུང་རབ་དང་། ནི་ངེས་དོན་གྱི་ནི་གསུང་རབ། དེ་ནས་རྗེས་འཇུག་གི་རིགས་ཁ་ཤས་ཅིག་འོ་དེ་འདྲ་བྱས་ནས་ནི་དེ་འདྲ་བཞག་བཞག་དེ་འདི་སྒང་ལ་འདི་ཁམས་འདི་ནི་བཀའ་འདི་གི་ནི་བསྒྲུབ་བྱ་དོན་གྱི་ཟེར་བ་དེ་ཁམས་བདེ་གཤེགས་སྙིང་པོ་ལ་འདི་ཆ་ཚང་བཞག་གི་རེད་མ་རེད་ཟེར། དེ་ཆ་ཚང་མ་བཞག་པ་ཡིན་ན་བདེ་གཤེགས་སྙིང་པོ་ནི་གློ་བུར་གྱི་དྲི་མས་བསྒྲིབས་པའི་དཔེ་དེ་ལ་ད་གང་གི་ནི་སྒྲུབ་བྱེད་ཀྱི་ནི་དཔེ་དོན་དེ་ཚོ་ནི་སྦྱར་བ་རེད་བ། དེ་དང་དཔེ་དོན་སྦྱར་བ་རེད་བ། དཔེ་དོན་ཁོ་ཚ་འདྲི་འདྲ་བོ་སྦྱར་འོང་དུས་སྒང་ལ་ནི་ལགས་ལགས། ཆ་ཚང་བདེ་གཤེགས་སྙིང་པོ་ལ་སྦྱར་འོང་དུས་ད་དེ་གི་ནི་གན་འདྲ་བོ་ག་རེ་རེད་ཟེར་བ་དེ་ཅིག་ཞུ་གི་ཡོད། དེ་རེད། རྒན་རྒྱུད་བླ་རྩ་བ་དང་སྦྱར་འོང་དུས་སྒང་ལ་ད་ག་རང་བདེ་གཤེགས་སྙིང་པོ་རང་སྦྱར་རེད་ལ། ཨ་ནི་རྒྱུད་བླ་ཐོགས་འགྲེལ་གྱི་སྐབས་སུ། ཨ་ནི་ཡི་གེ་སྤྱི་དོན་གྱི་སྐབས་སུ་བཤད་པ་དེ་ལ་ཐོགས་འགྲེལ་གྱི་ནང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ཀུན་ཉོན་ཕྱོགས་ཀྱི་དེ་ནི་དོན་དགུ་གཅིག་དང་རྣམ་བྱང་ཕྱོགས་ཀྱི་དོན་དགུ་ཟེར་ཅིག་མ་དེ་ནི་མ་འཕྲོས་ནས་བཤད་ཡོང་རེད། འོ་དུ་བཤད་འོང་དུས་སྒང་ལ་ཅི་ཙམ་རྣམ་བྱང་ཕྱོགས་ཀྱི་ཆོས་དགུ་པོ་གང་རུང་ལ་བདེ་གཤེགས་སྙིང་པོ་ཡིན་པའི་ཁྱབ་པ་ཁྱོན་ནས་ཡོད་མ་རེད། འོ་དེ་དང་མི་དགེ་བསྒྲུབ་བྱ་དོན་དགུ་གཉིས་ཀ་ཏོག་ཙམ་མ་འདྲ་བ་བྱེད་དགོས་ཀྱི་འདུག་ལའོ། ཀུན་ཉོན་ཕྱོགས་ཀྱི་ཆོས་དང་རྣམ་བྱང་ཕྱོགས་ཀྱི་དེ་ནི་དོན་དགུ་བཞག་དགོས་འདུག་དེ་མཚོན་བྱེད་ཀྱི་དཔེ་དགུ་དང་དོན་དགུ་བཞག་དགོས་འདུག་དེ་ནས་བདེ་གཤེགས་སྙིང་པོ་ཁོ་རང་ཨ་ནི་ག་རེ་ཟེར་དེ་བློ་ཡུལ་གྱི་དྲི་མའི་སྒྲིབ་སྟངས་ཀྱི་དེ་ནི་བདེ་གཤེགས་སྙིང་པོ་ཁོ་རང་རང་བློ་ཡུལ་གྱི་དྲི་མའི་སྒྲིབ་སྟངས་ཀྱི་དེ་ནི་དཔེ་དགུ་བྱས། འོ་འདུག་སེ་བྱས་ནས་མ་འགྲོ་བཞག་ན་དེ་ཏག་ཏག་འདྲ་བོ་ཅིག་ཡོང་གི་འདུག་ལ། དེ་བསྒྲུབ་བྱ་དོན་དགུ་དེ་ལ་ཨ་ནི་བདེ་གཤེགས་སྙིང་པོ། བསྒྲུབ་བྱ་དོན་དགུ་ཟེར་གི་འདི་གི་སྐབས་ཀྱི་རྒྱུད་བླ་རྩ་བ་གི་གསུངས་བསྡད་དེ་ལ་བདེ་གཤེགས་སྙིང་པོས་ཁྱབ་ཟེར། སྤྱིར་བཏང་ཡི་གེ་ག་རེ་ཟེར་དེ་ད་ཊཱིཀ་གི་སྤྱི་དོན་ལྟར་གང་ལ་གསུངས་པ་དེ་ཐོགས་འགྲེལ་ནས་དེ་ལས་འཕྲོས་ཏེ། ཀུན་ཉོན་ཕྱོགས་ཀྱི་དཔེ་དགུ་དང་རྣམ་བྱང་ཕྱོགས་ཀྱི་དཔེ་དགུ་ཞེས་པའི་རྣམ་བྱང་ཕྱོགས་ཀྱི་ཆོས་དགུ་བོ་གང་རུང་ལ་བདེ་གཤེགས་སྙིང་པོས་མ་ཁྱབ། འོ་འདུག་སེ་འགྲོ་བཞག་ན་དེ་ཏག་ཏག་རེད་འགྲོ་གི་འདུག་ད་འདི་རྩ་བ་གི་ནང་བྱས་པ་ཡིན་ན་ཡང་བསྒྲུབ་བྱ་དོན་དགུ་དེ་ནི་བདེ་གཤེགས་སྙིང་པོ་རྐྱང་རྐྱང་ལ་མ་སྦྱར་བའི་བཟོ་འདྲ་བོ་ཅིག་འདུག་ཨ་ནི་ཕ་གི་ཨ་ནི་ཨ་ལས། དཔེ་དོན་འདྲ་བོ་སྦྱར་ཡོང་དུས་སྒང་ལ། དཔེ་དོན་འདྲ་བོ་སྦྱར་ཡོང་དུས་སྒང་ལ། ཨ་ནི་ད་འདི་རྟོགས་པའི་བསྟན་པ་དང་ཨ་ནི་དྲང་དོན་གྱི་གསུང་རབ་དང་ངེས་དོན་གྱི་གསུང་རབ་དེ་ལ་ཨ་ནི་སྦྱར་ནས་ཡང་ཅིག་དཔེ་དོན་འདྲ་བོ་ཅིག་སྦྱར་ནས་ཅིག་ཡོང་གི་འདུག་ག་རྩ་བའི་སྐབས་སུ་ཡང་ཡོང་གི་འདུག་ག་འོ་དེ་རྣམ་བྱང་དོན་དགུ་དེ་རེད་ཤག་གི། ད་ཐོགས་འགྲེལ་ནི་དཔེ་བརྒྱད་པོ་འདུག་འོ་དེ་ཡོད་དུས་སྒང་ལ་དེ་རྒྱུད་བླ་མའི་འགྲེལ་བ་ཆ་ཚང་གི་སྟེང་ལ་ཡར་དྲངས་འདུག་དེ་རྩ་བ་དྲངས་ཡོད་མ་རེད། དེ་ལ་གི་ཐོགས་འགྲེལ་དང་གཙོ་བོ་ཐོགས་འགྲེལ་ནས་འཁྲུངས་པ་རེད། འོ་དུས་ཅི་ཡོད་དུས་སྒང་ལ་བྱས་ཙང་དེ་ལ་དོན་ཟེར་ཡ་དེ་ལ་སྒྲུབ་བྱེད་དོན་དགུ། བསྒྲུབ་བྱ་བདེ་གཤེགས་སྙིང་པོ། དེ་ནས་རྣམ་བྱང་ཕྱོགས་ཀྱི་དོན་དགུ། འོ་དུས་སུ་བྱས་ནས་སྦྱར་ནས་རྣམ་བྱང་ཕྱོགས་ཀྱི་དོན་དགུ་པོ་དེ་ལ་ཡང་སྦྱར་སྟངས་གཅིག་འདུག་འོ་དེ་དང་དེ་ནས་བདེ་གཤེགས་སྙིང་པོ་དཔེ་དགུའི་སྒོ་ནས་སྒྲུབ་པ་གཉིས་ཀ་ཁོ་ལོགས་སུ་བྱས་བཞག་ན་དེ་ཕལ་ཆེར་འགྲིག་ཡོད་རེད་ཟེར། རྩ་བ། ང་ཚོ་དེ་འདྲ་ཅིག་བསམ་བློ་བཏང་ཡིན་ད། ལའོ། རྩ་བ་རང་གི་ནང་ལ་ད་ལྟ་ཨ་ནི་དཔེ་དགུ། སྒྲུབ་བྱེད་དེ་གི་དཔེ་དགུ་དོན་དགུ་བྱས། བསྒྲུབ་བྱ་དེ་གི་ཨ་ནི་དོན་དགུ་དེ་བཞིན་དགུ་ཚན་གསུམ་དེ་རྩ་བའི་ནང་ལ་གསལ་བོ་བྱས་ནས་ཐོན་གྱི་འདུག་ལའོ། ད་དོན་ཨ་ནི་སྒྲུབ་བྱེད་འདི་ཐོན་གྱི་ཡོད། ད་བསྒྲུབ་བྱ་དེ་ལ་དགུ་དེ་རྩ་བ་རང་གི་ནང་སོ་སོ་ད་ཐོན་གྱི་མི་འདུག་ད་ལྟ་ང་ཚོས་ཕར་ཕྱིན་ཆད་ནང་ལ་དཔེ་དགུ་ཚན་གཉིས་རེད་བཞི་རེད། དཔེ་དགུ་ཅི་ཞིག་དཔེ་དགུ་སོགས་ཀྱི་བསྟན་པའི་དོན་དེ་འདྲ་ཞིག་དེ་དུས་ག་ཚད་ད་ད་ལྟ་བསྒྲུབ་བྱ་དོན་དགུ་དཔེ་དགུ་ཚན་གཉིས་ཀྱིས་གསུངས་རེད་ལ། དཔེ་དགུ་ཚན་གཉིས་རེད་བས། ལའོ། བྱས་ཙང་དཔེ་དགུ་ཚན་གཉིས་ཡོད་ན་དོན་དེ་ལ་དགུ་ཚན་གཉིས་ཡོད་དགོས་འདྲ་བོ་ཅིག་ཡོད་རེད་ད། འོ་དེའི་ཁ་ཐུག་སྦྱར་ཡོད་རེད་ལ། དཔེ་དགུ་ཚན་གཉིས་ཟེར་དེ་དེ་རྒྱུད་བླ་ཐོགས་འགྲེལ་ནང་ལ་འདུག་ད་ཊཱིཀ་གི་སྤྱི་དོན་ཁ་ཐུག་བཤད་བཞག་རེད། དོན་དགུ་ཚན་གཉིས། དཔེ་དགུ་ཚན་གཉིས། དཔེ་དགུ་ཚན་གཉིས་འགལ་ཏེ་དོན་དགུ་ཚན་གཉིས་འགལ་བའི་ཕྱིར། ད་དོན་དགུ་ཚན་གཉིས་བཞག་དེ་རྩ་བའི་ཁོ་རང་ཆོས་སྐུ་རིགས། འོ་དེ་བྱས། ཨ་ནི་བདེ་གཤེགས་སྙིང་པོ་ཡིན་ཟེར་གསུམ་བྱས། ད་དེ་ལ་ཕར་དབྱེ་བ་ཕྱེ་འོང་དུས་ཏག་ཏག་གི་དེ་ནས་ཆོས་སྐུ་དེ་བཤད་འོང་དུས་སྒང་ལ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཟེར་དུས་སུ་མར་སྦྱར་བཞག་རེད། ད་རྣམ་བྱང་ཕྱོགས་ཀྱི་དེ་ནས་དཔེ་དགུ་ཚན་གཉིས། དོན་དགུ་དེ་རེད། ང་ལ་གཅིག་གསུངས། ང་ལ་དྲི་བ་གཅིག་གསུངས། བཀའ་རམས་སྐྱོར་དཔོན་འདི་ཨ་ལས་གཅིག་དྲི་བ་གཅིག་གནང་ཡིན་ནས་ནི། དེ་རྗེས་ལ་དགེ་བསྟན་པ་འཕགས་མཆོག་བྱས་ནས་དེ་ནས་དྲི་བ་མདོར་བསྡུས་ཅིག་གནང་རོགས་གནང་། དུས་ཚོད་དེ་ལ་ཤེས་མི་འདུག་ལགས་སོ། རྒན་ཡེ་ཤེས་ཆོས་ནོར་ལགས་ནི་དྲི་བ་ཞིག་ཞུ་ཆོག་པ་བྱས། ཨ་ནི་ད་ངས་རྒན་འཇིགས་མེད་དང་ཨ་ནི་རྒན་གཉིས་ཀྱིས་ད་ལྟ་ཡིད་བློ་གསུམ་གྱི་ཁ་ཐུག་དེ་ལ་གསུང་ཚུལ་མི་འདྲ་བ་ཅིག་ག་རེ་ཆགས་སོང་ཟེར་ན། ཨ་ནི་རྒན་འཇིགས་མེད་ཀྱིས་བྱས་པ་ན་ཡིད་བློ་དང་པོ་གཉིས་པོ་དེ་ཨ་ནི་སྤང་བྱ་རེད། མ་རིག་བག་ཆགས་ཀྱི་སས་བསྐྱེད་པ་རེད། ཡིད་བློ་གསུམ་པ་དེ་སྤང་བྱ་མ་རེད། སངས་རྒྱས་ཀྱི་སར་འགྲོ་གི་རེད། ཨ་ནི་ཡེ་ཤེས་དང་ངོ་བོ་གཅིག་པ་རེད། ད་རྒན་གྱིས་ད་ལྟ་དགེ་འདུན་གྱི་གསུང་མཚམས་བྱས་པ་ཡིན་ན་ཡིད་བློ་གསུམ་ཀ་ད་ག་རང་ཨ་ནི་སྤང་བྱ་ཡིན་པ་འདྲ་བོ་ཅིག་ཕལ་ཆེར་གསུངས་སོང་། ཨ་ནི། སྤང་བྱ་ཡིན་ཚུལ་དེ་ཞུས་མེད་ད། སྤང་བྱ་ཡིན་ཚུལ་ཞུས་མེད། ལགས་སོ་ལགས། ད་དེས་ན་ཨ་ནི་ཡིད་བློ་གསུམ་པ་དེ་ཨ་ནི་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱིས་བསླད་པའི་ཡིད་བློ་རེད་དམ་མ་རེད། ཡིད་ལུས་ག་གེ། གསུམ་པ་དེ། ཨ་ལས་གསུམ་པ་ཟེར་དུས་སྒང་ལ་བར་དོ་དེ་བར་དོའི་ལུས་དེ་རེད་བ། ལགས་སོ། ལགས་སོ་ལགས་སོ། ད་དེ་མ་ཡིན་པ་ཡིན་ན་ངས་ད་ལྟ་ད་འདི་ལུང་གཅིག་མར་དྲངས་བཞག་ད་དེ་རེད་ཅེ་རེད་བ། ང་རང་ཚོ་ཡིག་ཆ་ནང་ད་ལྟ་མྱང་འདས་སྐབས་སུ་གཅིག་དང་ཨ་ནི་ད་ལྟ་བདེན་བཞིའི་སྐབས་སུ་གཅིག་ལུང་ཁག་གཉིས་ཡོང་གི་འདུག་མྱང་འདས་སྐབས་སུ་དེ་ལ་ཨ་ནི་ག་རེ་གསུང་གི་འདུག་ཟེར་ན། དཔལ་ཕྲེང་སེང་གེ་གི་མདོ་དྲངས་ནས། བཅོམ་ལྡན་འདས་མ་རིག་པའི་བག་ཆགས་ཀྱི་རྐྱེན་གྱིས་ཟག་པ་མེད་པའི་མ་མཆིས་པའི་ལས་ཀྱི་རྒྱུ་ལས་བྱུང་བའི་དགྲ་བཅོམ་པ་རྣམས་དང་རང་སངས་རྒྱས་རྣམས་དང་བྱང་ཆུབ་སེམས་དཔའ་དབང་ཐོབ་པ་རྣམས་ཀྱི་ཡིད་ཀྱི་ལུས་གསུམ་འབྱུང་སྟེ། ཡིད་ལུས་གསུམ་པོ་དེ་ད་ག་རང་མ་རིག་བག་ཆགས་ཀྱི་སས་བསྐྱེད་པའི་ཟག་མེད་ལས་རེད་ཟེར་འདུག་གསུང་གི་འདུག་རེད་རེད་རེད། ད་དེ་ནས་རྒན་ལགས་ངས་ད་ལྟ་དྲི་བ་ཞུ་ཡས་དེ་ད་ལྟ་ཨ་ནི། ས་བརྒྱད་པའི་སྐབས་སུ་དེ་ལ་ད་ལྟ་མ་རིག་བག་ཆགས་ཀྱི་སས་བསྐྱེད་པའི་ཟག་མེད་ཀྱི་ལས་ཀྱི་ཡིད་ལུས་ཤིག་བཞག་དགོས་རེད་བ་ལ། ལགས་རེད་ལགས་རེད། ད་དེ་འདྲའི་ཡིད་ལུས་དེ་དང་རྡོ་རྗེའི་ལུས་གཉིས་ཀ་གཅིག་པ་རེད་མ་རེད། ད་རྒན་གྱིས་གསུང་ཚུལ་བྱས་པ་ན། དེ་ཡག་པོ་འདུག་ཡག་པོ་འདུག་ལའོ། ཡ་ཡ་ལགས་སོ། དེ་གཅིག་པ་མ་རེད་བ། ཡ། ག་རེ་ས། དེ་ལན་སྐྱོན་རོགས་གནང་། དེ་ལན་སྐྱོན་ན་ད་པ་ཅིག་འགྲིག་གི་འདུག་ཡ། ལའོ། ས་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་བརྒྱད་པའི་སྐབས་སུ་རྡོ་རྗེའི་ལུས་ཟེར་དེ་དང་། ཨ་ནི་ག་རེ་ཟེར་དུས་སྒང་ལ་ཡིད་ལུས་ཟེར་གཉིས་གཅིག་པ་གཅིག་རྐྱང་རེད་པས་གསུང་གི་ཡོད་རེད་བ་ལ། ལའོ། ལའོ། ཨོ་ལགས་སོ་ལགས་སོ། ཡ་ཡ། ད་སྤྱིར་བཏང་གི་ད་ངས་དེར་འཕྲོས་ད་ཡ་ད་བསྡུས་བསྡུས་བྱ། དེ་ནས་ས་བརྒྱད་པ་བའི་རྒྱུད་ཀྱི་དེ་ནས་མདོ་ལུགས་གཞིར་བཞག་བྱས་འོང་ན་མ་རིག་བག་ཆགས་ཀྱི་ས་བསྐྱེད་པའི་དེ་ནས་ས་བརྒྱད་པ་བའི་རྡོ་རྗེའི་ལུས་ཟེར་དེ་ད་ག་རང་ཡིད་ལུས་རེད། དེ་ཡིད་ལུས་རེད། དེ་སྔགས་ལུགས་བྱས་བཞག་པ་ཡིན་ན་དེ་ཤེས་སྒྲིབ་ཕྱོགས་ཀྱིས་བསྡུས་པ་ཡིན་པས་སྤང་བར་བཤད་པ་ཡིན་པས་སངས་རྒྱས་དང་དེ་ནས་ཐུག་ཐུབ་ཀྱི་མ་རེད་ཟེར་སྐྱོན་བརྗོད་དགོས་རེད། དེ་ཡིན་སོང་ཙང་གཟུགས་སྐུ་དང་རྣམ་མཐུན་གྱི་དེ་ནས་ལམ་མ་བསྒོམས་ཀྱི་བར་དུ་སངས་རྒྱས་ཀྱི་ཨ་ནི་རྒྱུ་ཚོགས་མི་འདུག་གསུང་གི་ཡོད་རེད། འོ་དེ་ཅི་སྟེ་ཨ་ནི་ཐལ་འགྱུར་བའི་ཞལ་ཚིག་སེམས་ཙམ་པས་བཟློག་པ་ལྟར་ཟེར་བྱས། འོ་དེ་ཅི་སྟེ་སྔགས་ཀྱི་སྒྱུ་ལུས་ཐུན་མོང་མ་ཡིན་པ་སྒྲུབ་བྱེད་མེད་ན། འོ་དེ་ཡིད་ལུས་དེ་ཐུག་ཐུབ་ཀྱི་མ་རེད་ཟེར་བ་དེ་ད་ག་རང་ཕར་ཕྱིན་ཐེག་པའི་ལུགས་ལ་དེ་རྡོ་རྗེ་སྐུ་རེད། འོ་དེ་ས་བརྒྱད་པ་ཐོབ་ནས་སྐྱེ་འཆི་ཤེས་པ་ཡོད་མ་རེད། ལགས་སོ། ད་རང་ད་ངས་རྒན་འཇིགས་མེད་ཀྱི་བྱ་བ་ཡིན་ན་ད་ལྟ། ཡིན་ད་དེ་ནི་མ་ཅིག་འགྲོ་ཨ། སྐྱེ་འཆི་ཤེས་པ་མེད་གསུངས་དུས་ད་སྐྱེ་བ་གཅིག་གིས་ཐོགས་པའི་གཤིན་སོགས་ཤེས་པ་འདུག་དེ་ག་རེ་རེད་ཟེར་ན་གཞན་དབང་ཚུར་བསྟན་ཙམ་རེད། ཡེ་ཤེས་བསྟན་པ་འཕགས་མཆོག་ལ། ལའོ། ལགས་སོ། དགེ་བའི་བཤེས་གཉེན་ཆེན་པོ་རྒན་འཇིགས་མེད་མཆོག་ལ་དྲི་བ་ཐུང་ཐུང་ཞུ་ཆོག་པ་བྱས། ད་ལྟ་རྒན་གྱིས་ག་རེ་གསུངས་སོང་ལབ་ཡིན་ན། སྒྲིབ་བྱེད་དོན་དགུ་པོ་དེ་རྩ་བའི་སྐབས་སུ་རྩ་ནས་བསྟན་ཡོད་མ་རེད་གསུངས་སོང་ཨ། ད་དེ་རྩ་བའི་སྐབས་སུ་བསྟན་པ་ཧ་ཅང་གི་གསལ་པོ་རེད། རྩ་བ་དེ་ག་རེ་རེད་ཟེར་ན། རང་བཞིན་གསུམ་གྱིས་འདུས་བྱས་ཀྱང་། སངས་རྒྱས་སོགས་དང་ཆོས་གསུངས་སོ། དེའི་རང་བཞིན་ཆོས་སྐུ་དང་དེ་བཞིན་ཉིད་ཀྱང་རིགས་ཀྱི་དེ་ཟེར་གྱི་འདུག་ཨ། དེའི་རང་བཞིན་ཆོས་སྐུ་དང་དེ་བཞིན་ཉིད་ཀྱང་རིགས་དང་ཟེར་ཙམ་པ་ལ། དེའི་སྐབས་སུ་གཙོ་བོ་གསུམ་རེད་ད། ཆོས་སྐུ་བྱས་དེ་བཞིན་ཉིད་རིགས་གསུམ་བྱས་དེ་རེད། ད་ཆོས་སྐུ་དེ་ལ་ཕར་ནང་གསེས་ཕར་གཉིས་བྱས། ཨ་ནི་དོན་དམ་པའི་བདེན་པ་སྟོན་པའི་གསུང་རབ་གཅིག་དང་ཀུན་རྫོབ་པའི་བདེན་པ་སྟོན་པའི་གསུང་རབ་གཅིག་གཉིས་བྱས། ཆོས་སྐུ་དེ་ལ་གཉིས་བྱས། ཨ་ནི་དེ་བཞིན་ཉིད་དེ་ལ་དབྱེ་བ་མེད་པ་བྱས། རིགས་དེ་ལ་ཨ་ནི་རང་བཞིན་གནས་རིགས་དང་རྒྱས་འགྱུར་རིགས་གཉིས་བྱས། རང་བཞིན་གནས་རིགས་ཀྱི་ངོ་བོ་ཉིད། འགྱུར་རུང་གི་ངོ་བོ་ཉིད་སྐུ་དང་རྒྱས་འགྱུར་རིགས་འགྱུར་རུང་གི་ཨ་ནི་ལོངས་སྐུ་དང་སྤྲུལ་སྐུ་གསུམ་པོ་དེ་བྱས། མདོར་བསྡུ་ན། རིགས་དེ་ལ་ལྔ་བྱས་ཡ་རེད། དེ་བཞིན་ཉིད་དེ་ལ་ཁོ་རང་རང་བཞག་ཡ་རེད། དྲུག་རེད། དེའི་སྒང་ལ་ཨ་ནི་གང་གི་དེ་ཨ་ནི་ཆོས་སྐུ་དེ་ལ་བརྒྱབ་དུས་ཙམ་པ་ལ་དོན་དགུ་པོ་དེ་དེ་འདྲ་བྱས་འགྲོ་གི་རེད། དེ་འདྲ་དུས་ཙམ་པ་ལ་ད་ལྟ་དོན་དགུ་བསྟན་པའི་ཨ་ནི་རྒྱུད་བླ་མ་གི་རྩ་བ་ཟིན་ཡོད་མ་རེད་ཟེར་ན་དེ་རྩ་བ་ཡིན་དུ་མ་རེད། དེ་རྩ་བ་གསལ་ཐག་ཆོད་ཡོད་རེད། དེ་གཅིག་བྱས། གསལ་བཤད་བྱེད་ཆོག་ཨ། དེ་ང་གསལ་བཤད་བྱེད་ཆོག་ཨ། དང་པོ་ངས་ཞུས་དང་པོ་དེ་ང་དེ་གསལ་བཤད་བྱེད་ཆོག་གི། གཉིས་པ་དེ་ངས་ག་རེ་གསུང་གི་ཡོད་ཟེར། ག་རེ་ཞུ་གི་ཡོད་ཟེར་དེ་ག་ལ་རྒྱུད་བླ་མའི་ཚིག་ཟིན་ལ་ཚིག་ཟིན་ཡིན་ད། ཨ་ནི་དཔེ་དགུ་བོ་རེ་རེ་ནས་དོན་དགུ་བོ་རེ་རེ་རྣམ་གཞག་ཤོག་གི་དོན་དགུ་བོ་རེ་རེ་གསལ་བོ་ཁྱོན་ནས་ཡོད་མ་རེད་ཟེར། རིགས་དང་ཁམས་དང་འོ་འདི་གསལ་བཤད་ཡོད་མ་རེད། ངས་ཞུ་གི་མེད་ད། དེ་ལས་མར་འཕྲོས་ནས་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཟེར་ཡ་དང་ནུས་པའི་དེ་ནི་ངོ་བོར་གྱུར་པའི་རང་བཞིན་གནས་རིགས་ཟེར། འོ་དེ་རྩ་བའི་ཚིག་ཟིན་ལ་གཏན་རྩ་བ་ཉིད་ནས་ཡོད་མ་རེད་རྒན། རང་བཞིན་ཞེས་པ་དང་ཁམས་ཞེས་པ་དང་འོ་འདི་ཚོ་གི་ཚིག་ཟིན་ད་ག་རང་ཡོད་རེད། ད་དེ་ལས་ཕར་རྩ་བ་དེ་ལས་ཕར་འཕྲོས་ནས་རྒྱུད་བླ་ད་ཁྲིད་ག་རེ་ཟེར་ཐོགས་འགྲེལ་སྐབས་སུ་རྒྱས་པོ་གསུངས་པ་རེད། འོ་དེ་ཡོད་རེད་མ་གཏོགས་རྩ་བའི་དོན་ལ་ཡོད་རེད་ད། དེ་འགྲེལ་པའི་བསྟན་ཚན་གྱི་རྩ་བའི་དོན་ལ་མ་བཤད་མཁན་ཡོད་མ་རེད། ཡོད་ན། འོ་དེ་རེད། དེ་བྱས་ཏེ་རྩ་བའི་དོན་ལ་ཡོད་རེད། རྩ་བའི་ཚིག་ཟིན་ལ་རྣམ་གཞག་ཤོག་གི་དཔེ་དགུ་བོ་རྩ་བའི་ཚིག་ཟིན་ལ་གཏན་རྩ་བ་ཉིད་ནས་ཡོད་མ་རེད་རྒན། ཨ་ལས་བྱས་ན་ཨ་ནི་སྒྲིབ་བྱེད་ཀྱི་དོན་དགུ་པོ་དེ་རྒྱུད་བླ་མའི་རྩ་བའི་སྐབས་སུ་རྩ་ནས་བསྟན་ཡོད་མ་རེད་པ། འོ་བསྟན་ཡོད་རེད། བསྟན་ཡོད་རེད། བསྟན་ཡོད་རེད། བསྟན་ཡོད་དེ་རྒྱུད་བླ་ཐོགས་འགྲེལ་ནས་བསྟན་པའི་ཞེས་ཟེར་ནས་ཁྱབ་ཏག་ཏག་ཡོད་རེད། རྒྱུད་བླ་མའི་རྩ་བའི་སྐབས་སུ་ཞིག་ཡོད། རྒྱུད་བླ་མའི་རྩ་བའི་སྐབས་སུ་མ་བསྟན་ན་རྒྱུད་བླ་ཐོགས་འགྲེལ་སྐབས་སུ་རྩ་བའི་དོན་ག་འདྲ་ཞིག་བསྟན་དགོས་རེད། ཡ་ཙ་རྒྱུད་བླ་ཐོགས་འགྲེལ་སྐབས་བསྟན་ན་རྩ་བའི་སྐབས་སུ་བསྟན་པས་ཁྱབ་རེད་ཟེར། རྩ་བའི་སྐབས་སུ་ཚིག་ཟིན་ལ་ཡོད་མ་རེད་ཟེར་མཁན་ངས་དེ་འདྲའི་འདྲ་ཞུས་རེད། ད་དེ་ཡང་དེ་ཞུ་སྟངས་འགྲིག་མེད་ན་དགོངས་དག་ཨོ་ད་བྱས་ཙང་འདི་གཅིག་བྱས། དེ་ནས་ད་གིན་ཡང་དོན་དགུ་པོ་དེ་དེ་བཞིན་གཤེགས་པའི་སྙིང་པོ་གཅིག་པོ་ལ་མར་ཕྱེ་གི་རེད་དེ་གསུངས་སོང་ཨ། དུས་སྦྱར་སྟངས་ཡོད་རེད་ལགས། དེ་ཕྱེ་སྟངས་རྩ་བ་ཉིད་ནས་ཡོད་མ་རེད། ལགས་སོ་ལགས་སོ་ལགས་སོ། དེ་ག་འདྲ་ཕྱེ་ག་དོན་དགུ་པོ་དེ་དེ་བཞིན་སྙིང་པོའི་སྙིང་པོ་ལ་ཕྱེ་སོང་ན། དེ་བཞིན་གཤེགས་པའི་སྙིང་པོ་ཁོ་རང་ལ་དོན་དགུ་ཕྱེ་གི་ཡོད་རེད། ད་ལྟ་དཔེ་དགུ་དོན་དགུ་ཞེས་པའི་སྐབས་ཀྱི་དོན་དགུ་དེ་དེ་བཞིན་གཤེགས་པའི་སྙིང་པོ་ཁོ་རང་ལ་ཕྱེ་གི་ཡོད་རེད་པས། དེ་རྩ་བ་ཉིད་ནས་མ་རེད། རྒན། དོན་དགུ་ཟེར་དུས་སྒང་ལ་འདུག་ཟེར་བ། དང་པོ་སངས་རྒྱས་ཀྱི་ཨ་ནི་སྐུ་བརྙན་དེ་དེ་བཞིན་གཤེགས་པ་ལ་སྦྱར་དགོས། དེ་ནས་མར་ཡོང་དུས་སྦྲང་རྩི་དེ་དེ་བཞིན་གཤེགས་པ་ལ་བདེ་གཤེགས་སྙིང་པོ་ལ་སྦྱར་དགོས། ད་དེ་གང་ག་སྦྲང་རྩི་དེ་གང་ག་ལ་སྦྱར་ཡ་དེ་བདེ་གཤེགས་སྙིང་པོ་རང་ལ་སྦྱར་འགྲོ། དེ་འདྲ་དེ་རྩ་བ་ཉིད་ནས་མ་རེད། ལགས་སོ། ད་ལྟ་དོན་དགུ་པོ་གང་ག་ལོ་དེ་བཞིན་གཤེགས་པའི་སྙིང་པོ་ལ་སྦྱར་བ་ཡིན་ན། ད་རྒན་གྱིས་སྦྲང་རྩི་ག་ལ་སྦྱར་གི་རེད་ཨ་ན་རྒན། ལའོ། ད་དཔེ་དགུ་དང་པོ་དེ་སངས་རྒྱས་སྐུ་བརྙན་ཡིན་ན་དེ་ད་རྒན་འཇིགས་མེད་ཀྱིས་སངས་རྒྱས་དངོས་རེད་ཟེར་གི་འདུག་དེ་ད་ཨ་ནི་སྦྲང་རྩི་དང་དེ་ནས་རིན་ཆེན་གྱི་གཏེར་དང་དེ་ཚོ་གང་ག་ལོ་རྒན་གྱིས་ཨ་ནི་དེ་གི་མཚོན་པ་དེ་རིན་ཆེན་གྱི་གཏེར་ཁོ་རང་ནས་བཞག་བཞག་གི་མ་རེད་པ། ད་ག་རེ་སྦྱར་གི་རེད་རྒན་གྱིས། ལགས་སོ། ད་ད་ག་དྲི་བ་བྱས། ནས་ད་དུས་ཚོད་ནས་ཡོལ་འགྲོ་གི་འདུག་བྱས་ཙང་དགེ་བཤེས་ཡེ་ཤེས་འབྱུང་གནས་ལགས་ནས་འགྲེལ་བཤད་གནང་བ་དང་ཨ་ནི་རྣམ་པ་ཚོས་དྲི་བ་གནང་བ་ཆ་ཚང་ལ་ཨ་ནི་ལན་སྐྱོན་ཡ་དང་ཨ་ནི་དོགས་གཅོད་གནང་ཡ་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ཚང་མ་ཐུགས་རྗེ་ཆེ་ཞུ་ཡ་བྱས།